འགྲིག་གི་རེད། ཡོང་རོགས་བྱེད། མཉམ་ཞུགས་བྱས་ན་འགྲིག་གི་རེད། དཔེ་ག་རེ་ཟེར་གནང་བ་ཐོབ་དེ་དཔེ་མི་སྲིད་དགའ་པོ་བྱུང་། དུས་ཚོད་ད་ཡོད་མ་རེད། དེ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། མེད་ཟེར་ཁྱོན་ནས་ཞུ་མ་ཐུབ་ཅིང་ང་ཡོང་འདོད་ཡོད་ནས་ཨ་ནི། དེ་འགྲིག་གི་འདུག་བས། སྐད་དེ། ད། ཨོ་སི། ཨོ་སི་རེད་ཤག་དེ་ནས་དགོངས་དག་ཟེར་ཞུ་ཡ་འདི་ད་ལྟ་ཚོགས་གཙོས་གསུངས་སོང་། དཔེར་ན་བལྟས་ད་མཚན་བརྗོད་ཁོ་རང་ལ་ནོར་འདུག་ཨ། རྫོགས་པ་ཆེན་པོ་དེ་ངས་གཅིག་cut and paste བྱས་བཞག་རེད་ད། ཕར་གཅིག་གཏུབ་བྱས་ཕར་དེ་ནས་དེ་འདྲའི་འདྲ་པོ་ཅིག་ཟ་ར་ཟོ་རུ། དུས་ཚོད་ཞེ་དྲག་མེད་པ་མགྱོགས་པོ་མགྱོགས་པོ་ཞིག་བྲིས་པའི་སྐད་ཆ་རེད། ཨ་ནི་ཐེངས་དེ་འདྲའི་བོད་སྐད་དང་བོད་ཡིག་ཐོག་ལ་འབྲི་ཡ་ཐེངས་དང་པོ་ཡིན། དེ་འདྲའི་འདྲ་པོ་ཅིག་བྱས་ཙང་དགོངས་དག་ཞེས་ཞུ་ཡ་ཡིན། ཉེས་པ་ཉོ་བའི་ཨ་ནི་གཙོ་བོ་ངོ་ཚ་དགོས་ཡ་གཅིག་ནི་ང་སློབ་སྟོན་པ་ཡིན་པའི་ཁུལ་རོ། ཨ་ནི་ངས་མིག་ལྟོས་བཟང་པོ་བཞག་ཡ་ཕར་ཞོག་ད་ཅིག་མིག་ལྟོས་ངན་པ་ཅིག་བཞག་ས་རེད་ཟེར་པས་ང་སྐྲག་ནས། བྱས་ཙང་འདིའི་ནོར་འཁྲུལ་འདི་ལ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ནོར་འཁྲུལ་ཡོད་རེད། ཨ་ནི་ང་ཚོ་ད་ལྟ་ཞིབ་འཇུག་པ་དེ་ཚོས་ཟེར་གྱི་འདུག་ང་ཚོ་ལ་བལྟས་ན་བལྟས་བསམ་འཆར་བསྟན་ཡ་ཡོད་རེད། ངས་བསྟན་ཡོད་མ་རེད། བྱས་ཙང་ད་ནོར་འཁྲུལ་མང་པོ་ཡོད་རེད་ཟེར་ཞུ་འདོད་བྱུང་རེད་བ། དེ་ནས་འདི་མ་གཞི་ཡི་གེ་འབྲི་ཡ་དེ་ཕར་ཚིག་ཉུང་འདྲ་པོ་ཅིག་བཤད་ན་ཨ་ནི་ང་བཤད་གྲྭ་གི་ད་ལྟ་ག་རེ་ཟེར་དགོས་རེད། བཀའ་སློབ་གནང་བ་ལྟར་དུ་རེད། ཀུན་མཁྱེན་རོང་ཟོམ་ཆེན་པོ་མ་བྱོན་པའི་སྔོན་ལ་ཟེར་དབུ་མ་ཐལ་འགྱུར་བའི་གཞུང་བོད་ལ་བསྒྱུར་མེད་ནས་ཟླ་བ་གྲགས་པ་དང་དགོངས་པ་དང་དབྱངས་གཅིག་ཏུ་བཀའ་དང་གཏན་ལ་འབེབས་པར་བཞེད་ཅིང་དཔལ་ཚབ་ལོ་ཙཱ་བ་མ་བྱོན་པའི་སྔོན་དུ་དབུ་མ་ཐལ་འགྱུར་བའི་གཞུང་བོད་ལ་བསྒྱུར་མེད་སྐད་དེ་བདེན་ན་ཟེར་གྱི་འདུག་འདི་ལས་འཕྲོས་ནས་ཨ་ནི་ངས་སྐད་ཆ་དེ་བཤད་པའི་ཁུལ་རེད། འདི་ཨ་ནི་སྤྱིར་བཏང་དེ་ངས་ཨིན་ཇིའི་ཡི་གེ་ཁ་ཤས་བྲིས་འདུག་ཨ། དེ་Magna Carta ཟེར་མཁན་དང་Manifesto ཟེར་མཁན་དེ་གཅིག་ཞུ་འདོད་བྱུང་། ག་རེ་ཟེར་ན་ད་ལྟ་བཤད་གྲྭ་གི་གཏན་ལ་ཕབ་པའི་སྐབས་སུ་དང་བརྗོད་གཞི་གཏན་ལ་ཕབ་པའི་སྐབས་སུ་ཨ་ནི་ང་ཚོ་ཆོས་རྒྱལ་དགྱེས་པའི་ཞལ་ལུང་གཞིར་བཞག་གནང་བ་རེད། དེ་ངས་དེ་ང་རང་རང་གི་བསམ་འཆར་ཡིན། དེ་ཕྱིར་ད་ལྟ་སྔ་འགྱུར་བསྟན་པ་རྒྱས་པའི་སྨོན་ལམ་དེ་འདི་ནང་བཞིན་རེད་འདུག་རྙིང་མ་པའི་གི་བཅའ་ཡིག་ནང་བཞིན་རེད་འདུག་ཟེར་ངས་དེ་ག་ཟེར་ལབ་པ་བྱེད་ཀྱི་ཡོད་རེད། དེ་ང་རང་རང་གི་ཐ་སྙད་ཡིན། བཅའ་ཡིག་དེ་ད་ལྟ་ཨ་མེ་རི་ཀ་ལ་བསམ་བློ་བཏང་ན་ཁོང་ཚོ་Magna Carta ཟེར་གྱི་འདུག་ཨ། དེ་རྩ་ཁྲིམས་འདྲ་པོ་ཅིག་ཕར་དཔེ་མི་སྲིད་ཡི་གེ་རྩ་ཆེན་པོ། འོ་དེ་སྔ་འགྱུར་བསྟན་པ་རྒྱས་པའི་སྨོན་ལམ་དེ་འདི་ནང་བཞིན་ཆགས་བསྡད་ཀྱི་འདུག་དེ་ནས་མི་དེ་ཚོ་གིས་དཔེར་ན་ང་རང་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་གཞན་དག་དེ་ཚོས་དཔེ་ཁོང་ཚོ་འབོར་ཤ་ཚ་པོ་ཞིག་བཤད་ཀྱི་འདུག་ད་ཟེར་དགོངས་སྲིད་ཀྱི་རེད་བ། ག་རེ་ཟེར་ན་སྨོན་ལམ་དེ་ལ་ལྟ་ཡོང་དུས། ད་ང་ཚོ་རྙིང་མ་པ་དེ་ཚོ་དེ་འདྲ་རང་ཡིན་ཟེར་ཟེར་གྱི་ཡོད་མ་རེད་ཟེར། དེ་འདྲ་ཡིན་ངེས་པར་དུ་ཡིན་དགོས་ཀྱི་རེད་ཟེར། ང་རང་ཚོ་དམིགས་གཏད་བཞག་ས་དམིགས་ཡུལ་དེ་དེ་འདྲ་འདྲ་པོ་ཅིག་དགོས་ཀྱི་རེད་ཟེར། ང་ཚོ་ཐོག་མཐའ་བར་གསུམ་དང་དྲག་ཞན་ཆེ་ཆུང་ཚང་མས་ད་ང་ཚོ་བསྟན་པ་དེ་ཡིན་ན་དེ་འདྲ་འདྲ་པོ་ཞིག་དགོས་ཀྱི་འདུག་ཟེར་དགོངས་པའི་བཟོ་འདྲ་པོ་ཞིག་འདུག་ཟེར་ངས་དེ་འདྲ་ཞུ་ག་བྱེད་ཀྱི་ཡོད་རེད། དེ་ནི་ཁ་ཐུག་འགྲོ་བཞག་མཁན་དང་ད་ལྟ་དེ་དབུ་མ་ཐལ་འགྱུར་པ་ཞེས་པའི་ཐ་སྙད་ཀྱི་སྐོར། ད་མཁྱེན་གསལ་ལྟར་དུ་རེད། དབུ་མ་ཐལ་འགྱུར་པ་ཟེར་བའི་ཐ་སྙད་དེ་རྒྱ་གར་དང་བོད་སྔ་མའི་སྐབས་སུ་ཡོད་མ་རེད། དབུ་མ་ཐལ་འགྱུར་པ་ཟེར་བ། ཡིན་ནའང་འདི་གི་ལྡོག་ཕྱོགས་སུ་གྱུར་པའི་དབུ་མ་རང་རྒྱུད་པ་ཟེར་མཁན་འདི་ད་ལྟ་འཇམ་དབྱངས་ཨ་ནནྡ་གི་དབུ་མ་འཇུག་པའི་གི་འགྲེལ་པ་ནང་ལ་འབྱུང་གི་ཡོད་རེད་ཟེར། ད་དེ་ངས་གསར་པ་རྙེད་པ་མ་རེད། ད་སྔ་མ་ནས་གསུངས་ཚར་རེད། དེ་ནས་དབུ་མ་ཐལ་འགྱུར་པ་ཟེར་བའི་ད་ལྟ་ཐལ་རང་གཉིས་ཀྱི་རྣམ་གཞག་འདི་ག་རེ་ཟེར་དགོས་རེད། བོད་ཀྱི་ད་མི་དབང་རིན་པོ་ཆེ་བོད་ཀྱི་རྟོག་བཟོ་རེད་ཟེར། བུ་སྟོན་རིན་པོ་ཆེ་བོད་ཀྱི་རྟོག་བཟོ་རེད་རང་ད་གསུངས་ཡོད་མ་རེད་རོ། ཁུངས་དེ་ནི་ཡག་པོ་ཡོད་མ་རེད་འདྲ་པོ་ཅིག་གསུངས་ཡོད་རེད། ཁུངས་ཡོད་མ་རེད་ཟེར། ད་བུ་སྟོན་དཔེ་མཁས་པ་རེད། བྱས་ཙང་བུ་སྟོན་གྱིས་གཅིག་གསུངས་ཡོད་མ་རེད་ལབ་ན་ང་ཚོ་གསུངས་ཡོད་པ་སྒྲུབ་དགོས་ཀྱི་རེད། དེ་ནས་སྐབས་ཆེན་གནང་བ་ཙམ་གྱིས་ཕན་གྱི་མ་རེད། ཨ་ནི་དགག་པ་དེ་འདྲས་བྱས་པ་ཙམ་གྱིས་ཕན་གྱི་མ་རེད། ཨ་ནི་ད་ཁོང་གིས་ཡོད་མ་རེད་གསུང་གི་འདུག་བ། འདུག་བ་ཟེར་བསྟན་ཡ་ཡིན་ན་དཔེ་དེ་རང་ང་ཚོ་བློ་རང་བཞིན་ཚང་མ་ལ་བློ་སྐྱེད་རག་གི་རེད། ཁོང་གིས་ཁུངས་ཡག་པོ་ཞེ་དྲག་རག་གི་མི་འདུག་ཟེར་གསུང་གི་ཡོད་རེད་བ། དེ་ནས་འདི་དེ་ང་ཙམ་མ་རེད། ཨ་ནི་བུ་སྟོན་གྱི་གསུང་འདི་ད་ལྟ་མཁན་པོ་ནོར་བུ་ཆོས་འཕེལ་ཁོ་རང་ཚོས་ད་ལྟ་ཨོ་རི་ས་གི་ད་ལྟ་བཤད་གྲྭའི་སྐད་བརྡ་གི་ཞིབ་དཔྱད་ཞུ་དག་གསར་པ་འདྲ་པོ་བྱས་འདུག་ཞིབ་དཔྱད་ཞུ་དག་གནང་འདུག་བ། དེ་ལ་ངོས་འཛིན་གནང་ཡོད་རེད། ང་ཚོ་སྔ་མ་ནས་ངོས་འཛིན་བྱས་ཚར་རེད། ད་ལྟ་ཞབས་མཆན་གསུམ་པ་དེ་ལ་ངས་ངོས་འཛིན་བྱེད་ག་བྱས་རེད། བུ་སྟོན་ཁོ་རང་གི་གསུང་། དེ་འཇམ་དབྱངས་ཨ་ནནྡ་གི་གསུང་ཡང་སྤྲད་ག་བྱས་ཡིན། བྱས་ཙང་ཡིན་ནའི་ཟེར་གྱི་ཡོད་ད། བོད་གངས་ཅན་ལྗོངས་ལ་སངས་རྒྱས་བསྐྱངས་དང་ལེགས་ལྡན་ག་ས་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་དང་ཁ་ཅིག་གིས་དེ་མཁན་ཆེན་ཞི་བ་ལྷ་ཡིན་ནའི་འདྲ། བློ་གྲོས་མི་བཟོད་པ་ཟེར་ནའི་འདྲ། ད་ཁོང་གི་མཚན་དེ་མི་དེ་གང་ཟག་དེ་གཅིག་ཡིན་མིན་དེ་རྩོད་པ་འདུག་ ཁོང་ཚོ་དབུ་མ་ཐལ་འགྱུར་བ་ཡིན་པ་གཞིར་བཞག་བྱེད་ཀྱི་ཡོད་རེད་བ། ང་ཚོ་མིང་གཉིས་ཡོད་མ་རེད་བ། རྒྱ་གར་ཁོ་རང་ལ་ཡོད་མ་རེད་བ། བོད་སྔ་དར་ལ་ཡོད་མ་རེད་བ། ད་ཁོ་རང་ཚོས་དབུ་མ་ཐལ་འགྱུར་བ་ཟེར་ལབ་མ་རུང་ན། ད་ང་ཚོ་དེ་བསམ་བློ་གཞན་དག་གསར་པ་བཏང་ཡོད། ད་ཁོ་རང་ཚོ་ཐལ་འགྱུར་བ་ཡིན་ཟེར་ན་བོད་སྔ་དར་གྱི་སྐབས་སུ་ཐལ་འགྱུར་བ་ཡོད་རེད་ཟེར་ངས་དམ་བཅའ་ཡིན། ཡིན་ནའི་ཐལ་འགྱུར་པ་ཟེར་བཏགས་ཡས་ཀྱི་འཇོག་བྱེད་རྣམ་པ་གཉིས་འདུག་ཟེར་དེ་རྡོག་རྡོག་དེ་ཞུ་གི་ཡོད། གཅིག་དེ་ང་ཚོ་མི་དབང་རིན་པོ་ཆེ་དབུ་མ་རྒྱན་འགྲེལ་གྱི་སྤྱི་དོན་ནང་ལ། དབུ་མ་རྒྱན་འགྲེལ་ལ་རྒྱས་ཤིང་རྒྱས་པ་བྱས་ནས་གསུངས་པ་ནང་བཞིན། དོན་དམ་པ་གཏན་ལ་འབེབས་ཚུལ་གྱི་སྒོ་ནས་ནི་དབུ་མ་སོ་སོ་གི་དམ་བཅའ་མ་བྱས་བྱས་ཕ་རོལ་པོའི་གི་དམ་བཅའ་དེ་སོ་སོ་ཕ་གི་འདོད་པའི་གི་རྟགས་དེ་བཀོད་ནས་མི་འདོད་པ་ཐལ་བ་འཕེན་ནས་པད་ལན་གྱིས་ལྡོག་ཏུ་མི་ནུས་པའི་གི་དེ་འདྲའི་གཏན་ཚིགས་དེ་བེད་སྤྱོད་བཏང་ནས་ཨ་ནི། མཐར་ཐུག་གི་གནས་ལུགས་གཏན་ལ་འབེབས་ཚུལ་དེ་ལ་བསམ་བློ་བཏང་ནས་ཨ་ནི་དབུ་མ་ཐལ་འགྱུར་པ་ཟེར། མདོར་ན། ད་ལྟ་ངས་ད་ལྟ་རོ་མན་གྱི་ཡི་གེ་ཐོག་ལ་ད་ལྟ་པྲ་སང་གི་ཀ་བྱ་ཁྱ་ཟེར་གྱི་འདུག་བ། དེ་པྲ་སང་ག་བྱ་ཁྱ་ཟེར་བ་དང་འདི་གཉིས་བེད་སྤྱོད་བཏང་ནས་ཨ་ནི་གཏན་ལ་འབེབས་མི་འབེབས་ལ་བརྟེན་ནས་དབུ་མ་རང་རྒྱུད་པ་དང་ཐལ་འགྱུར་པ་ཟེར་དོན་དག་ལ་དེ་ཏག་ཏག་འཁེལ་བསྡད་ཀྱི་ཡོད་རེད་ཟེར་ཞུ་གི་ཡོད། ཡིན་ནའི་འཇོག་བྱེད་རྣམ་པ་གཉིས་པོ་དེ་གཉིས་པ་དེ་ཡིན་གཅིག་མིན་གཅིག་ང་ཚོ་ཚོར་རྟོགས་ག་རེ་ཟེར་མཁྱེན་རྟོགས་གནང་དགོས་ཀྱི་འདུག་བསམ་པ་རེད། འཇོག་བྱེད་རྣམ་པ་ག་ཟེར་ན་ང་ཚོ་དགེ་འདུན་པའི་གི་དཔེ་འདྲ་པོ་བཞག་པ་ཡིན་ན། དགེ་འདུན་པའི་ལུགས་གཞིར་བཞག་བྱས་པ་ཡིན་ན། འཕགས་པ་ཐོགས་མེད་དེ་ཐལ་འགྱུར་པ་རེད། དེ་ག་ནང་བཞིན་དགེ་འདུན་པའི་མཁས་པ་དང་ང་ཚོ་རང་གཞན་གཉིས་ཀའི་མཁས་པ་དེ་ཚོས་དཔེར་ན་གུ་རུ་རིན་པོ་ཆེ་ཐལ་འགྱུར་པ་རེད་ཟེར་ང་ཚོ་ར་དང་། རོང་ཟོམ་པ་དེ་ཐལ་འགྱུར་པ་ཡིན་ཟེར་སྒྲུབ་གནང་གི་ཡོད་ར། དེའི་སྒྲུབ་ཚུལ་དེ་གུ་རུ་རིན་པོ་ཆེ་ཐལ་འགྱུར་པ་ཡིན་ཟེར་ན་གུ་རུ་རིན་པོ་ཆེ་དང་ཟླ་བ་གྲགས་པ་གཏན་ཚིགས་སྐྱེ་ཚུལ་དེ་གཅིག་པ་རེད་ཟེར་དེའི་དགོངས་པའི་བཟོ་འདྲ་མི་འདུག་ཨ། དཔེར་ན། དགེ་འདུན་པའི་ལུགས་གཞིར་བཞག་བྱས་པ་ཡིན་ན། ག་རེ་ཟེར་དགོས་རེད། དབུ་མའི་ལྟ་བ་ཡང་དག་པ་དང་ཐར་པ་ཐོབ་བྱེད་ཀྱི་ལྟ་བ་ཡིན་ན། ཐལ་འགྱུར་པའི་ལྟ་བ་ཡིན་དགོས་ཀྱི་རེད་ཟེར་དགོངས་པའི་བཟོ་འདྲ་ཞིག་འདུག་ཨ། དེ་ནས་འཕགས་པ་ཡིན་ན་ཐལ་འགྱུར་པ་ཡིན་པའི་ཁྱབ་པ་ཡོད་རེད་ཁོང་ཚོའི་ལུགས་ལ། བྱས་ཙང་འདི་གཞིར་བཞག་བྱས་པ་ཡིན་ན། འཕགས་པ་ཐོགས་མེད་དེ་ཐལ་འགྱུར་པ་ཡིན་ཟེར་བ། འཕགས་པ་ཐོགས་མེད་ཆོས་ཅན་ཐལ་འགྱུར་པ་ཡིན་ཏེ་འཕགས་པ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་ཡོད་རེད་ཁོང་ཚོའི་ལུགས་ལ། མཁྱེན་སོང་། འོ་དེ་འདྲ་བྱས་པ་ཡིན་ན་ང་ཚོ་གཏན་ལ་ག་ས་རྣམ་པར་འཇོག་བྱེད་གཉིས་པ་ཅིག་འདུག་ཨ། བྱས་ཙང་ང་ཚོ་སྔ་འགྱུར་གྱི་སྐབས་སུ་ཐལ་འགྱུར་པ་འདུག་མི་འདུག་ཟེར་བསམ་ཡ་དེ་འཇོག་བྱེད་ག་གི་གཞིར་བཞག་བྱས་ནས་ཐལ་འགྱུར་པ་རེད་འདུག་མི་འདུག་ཟེར་དགོངས་པ་བཞེས་ན་ཕན་ཐོགས་ས་རེད་བསམ་པ་རེད་ངས། འོ་དེ་གཉིས་ཙམ་ཞུ་འདོད་བྱུང་རོགས། འདི་ལས་གཞན་པ་གཞན་དག་ཡོང་སྲིད་ཀྱི་རེད། ཡིན་ནའི་རེ་ཞིག་དེ་ག་ཟིན། འཇོག་བྱེད་རྣམ་པ་འདི་ཚར་རེད། ད་གཉིས་པ་ཟ་བྱས། འདི་ནས་རོང་ཟོམ་པ་སྔོན་དུ་ཐལ་འགྱུར་པ་ཞེས་པའི་གཞུང་ལྟ་གྲུབ་བྱུང་ཡོད་མེད་སྐོར་ད་ང་ཚོ་དུས་ཚོད་མེད་ཙང་བྱུང་ཡོད་རེད་ཟེར་ལབ་ཤག་ཁ་ཐུག་ཡོད་པའི་རྒྱུ་མཚན་ག་རེ། དེ་ག་སི་ངས་འདི་གལ་ཆེན་པོ་རེད། ཐལ་འགྱུར་པ་ཟེར་མཁན་ནི་མཚན་ཉིད་ཐེག་པའི་གི་གྲུབ་མཐའི་རྩེ་མོ་ཡིན་པ་དང་། གཟི་བརྗིད་ཡོད་པ་དང་། སྐད་གྲགས་ཡོད་ཙང་ཨ་ནི་ང་ཚོ་རྙིང་མ་པ་དེ་ཚོ་ཡང་ཐལ་འགྱུར་པ་ཡིན་དགོས་ཀྱི་འདུག་ཟེར་ཨུ་ཚུགས་བརྒྱབ་པ་རེད་པས་ཟེར་ན་འདི་མ་རེད། དོན་ཐོག་ཁོ་རང་ལ་ཐལ་འགྱུར་པའི་གཞུང་དེ་ཚོ་དར་བ་ཡིན་པ་དེ་མཐོང་ནས་ཨ་ནི་ཐལ་འགྱུར་པ་དར་འདུག་ཟེར་ཟེར་གྱི་ཡོད་རེད། དེ་དཔེར་ན་དཔེ་དེ་ག་རེ་བཞག་གི་ཡོད་རེད་ཟེར་ན། ང་ཚོ་དཔེ་ཉུང་ཉུང་ཙམ་བཞག་ན། སངས་རྒྱས་བསྐྱངས་ཀྱི་གཞུང་སྔ་འགྱུར་ཡོད་རེད་པས་ཟེར་ན་ཡོད་རེད་བ། དེ་དེ་ག་རེ་ཟེར་ན་འཕང་ཐང་མ་ལྡན་དཀར་མ་གཉིས་ཀ་ལ་ཡོད་རེད། སངས་རྒྱས་བསྐྱངས་ཀྱི་གཞུང་ཡོད་པ་དེ། དེ་ནས་དཔེར་ན་ཟླ་བ་གྲགས་པའི་གི་གཞུང་མང་པོ་ཡོད་པའི་ནང་ནས་ཟླ་བ་གྲགས་པའི་གི་རིགས་པ་60་པའི་གི་འགྲེལ་པ་ཡོད་རེད་བ། རིགས་པ་60་པའི་འགྲེལ་པ་དེ་ཡང་སྔ་འགྱུར་སྐབས་སུ་ཡོད་པ་དང་ང་ཚོ་ཚང་མ་མཁྱེན་རྟོགས་བྱུང་ཚར་རེད། དེ་འཕང་ཐང་མ་དང་ལྡན་དཀར་མ་ནང་བཀོད་ཡོད་རེད་ད། དེ་ནས་སྟོང་ཉིད་70་པའི་འགྲེལ་པ་དེ་ད་ལྟ་ཐལ་འགྱུར་པའི་གི་ཟླ་བ་གྲགས་པའི་གི་འགྲེལ་པ་རེད་ཟེར་དེ་ནོར་རྒྱུ་ཡོད་མ་རེད། དེ་མ་རེད། སྟོང་ཉིད་བདུན་འཕང་ཐང་མ་དང་ལྡན་དཀར་མ་ནང་ལོགས་ལ་སྟོང་ཉིད་70་པའི་འགྲེལ་པ་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ནའི་འདི་ཟླ་བ་གྲགས་པའི་གཞུང་རེད་པས་ཟེར་ན་དེ་མ་རེད་ཤག་ཀླུ་སྒྲུབ་ཀྱི་རང་འགྲེལ་རེད་ཟེར། གཞུང་གི་ཚད་དེ་ལ་ལྟ་ན་ཧ་གོ་རེད། འདི་ངའི་རྒན་ལགས་ཀྱིས་ད་སྔ་མ་སྔ་མ་ནས་མཁྱེན་ཚར་འདུག་དེ་ཁོང་གིས་གསུངས་ད་དེ་ཟླ་བ་གྲགས་པའི་མ་རེད་འདུག་ད་ཟེར་གསལ་བཤད་དེ་འདྲ་གནང་ཚར་ཤག་དེ་ནས་འདི་སྐར་མ་5་འདུག་ཚར་གི་རེད། འདི་ག་ན་ད་དུང་འདི་སུ་ཡོད་ན་ངས་ཐེབས་ལ་ཆུང་ཆུང་ཞིག་ཞུ་འདོད་ཡོད། དབུ་མ་ཐལ་འགྱུར་བ་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་འདི་དཔེ་གལ་ཆེན་པོ་རབ་ཅིག་མཐོང་གི་འདུག་ག་རེ་ཟེར་ན། ཆོས་ཐམས་ཅད་རབ་ཏུ་མི་གནས་པ་ལྟ་བུ་དང་སྒྱུ་མ་ལྟ་བུ་གཉིས་སུ་མེད་པར་སྨྲ་བ་འདི་ཐལ་འགྱུར་པ་དང་རང་རྒྱུད་པ་གི་རྣམ་གཞག་གནས་ལྔ་བྱེད་ཀྱི་རེད། རྒྱ་གཞུང་ཡོད་རེད། རྔོག་བློ་ལྡན་ཤེས་རབ་ཀྱིས་དགག་ཡོད་རེད། རྔོག་བློ་ལྡན་ཤེས་རབ་ཀྱིས་དགག་པ་དེ་ངས་བྱས་ན་ང་རང་གི་འདོད་པ་ཡིན་ད། རྔོག་བློ་ལྡན་ཤེས་རབ་ཀྱིས་དགག་པ་དེ་རྒྱ་གར་དགག་ཡོད་རེད་མ་གཏོགས་བོད་དགག་ཡོད་མ་རེད་བསམ་གྱི་ཡོད་རེད། ག་རེ་ཟེར་ན་སྟག་ཚང་ལོ་ཙཱ་བས་ག་རེ་གསུངས་ཟེར་ན་དེ། བླུན་པོ་དགུ་བཞི་རེད་ཟེར་གསུང་རྒྱུ་ཡོད་མ་རེད། རྒྱ་གར་གྱི་ཡིག་ཆ་ཡོད་རེད་ཟེར་གསུངས་འདུག་ཨ། སྟག་ཚང་ལོ་ཙཱ་བས། ད་ཁོང་གིས་སྟག་ཚང་རྒྱ་གར་གྱི་ཁུངས་མི་འདུག་ཟེར་དགག་པ་རེད་ཟེར་དགོངས་བསྡད་རེད་བ། སྟག་ཚང་ལོ་ཙཱ་བ། ཡིན་ནའི་ངས་བྱས་ན་རྒྱ་གར་ཡིན་པ་མཁྱེན་གྱི་ཡོད་རེད། རྔོག་བློ་ལྡན་ཤེས་རབ་ཀྱིས་དེ་ཁོ་རང་གི་དུས་མཉམ་ཡིན་པའི་ཡིན་ས་རེད་བ། ཨ་དྭ་ཡ་བཛྲ་དེ་ཚོ་ཡིན་ས་རེད་ད། གཉིས་མེད་རྡོ་རྗེ་ཟེར་མཁན་དང་ཡང་ན་མൈ་ཏྲི་པ་དེ་ཚོ་ཡིན་ས་རེད་བ། ཁོང་སྔགས་སྨྲ་བ་རེད་ད། ཨ་དྭ་ཡ་བཛྲ་ཟེར། རྔོག་བློ་ལྡན་ཤེས་རབ་དེ་སྔགས་ཀྱི་མཁས་པ་རེད་ཟེར་གྱི་མ་ཡིན་པ་སྤྱིར་བཏང་ཚད་མ་དང་དབུ་མ་དེ་ཚོ་མཁས་པ་རེད་མ་གཏོགས་རེད་བ། སྣང་བ་འགྲོ་ཡོད་ས་མ་རེད། བྱས་ཙང་ཁ་ཐུག་གི་དེ་ནི་ བླུན་པོ་དེ་ཚོ་སྒུག་ཀྱི་རེད་ཟེར་གསུངས་པའི་བཟོ་འདྲ་ཞིག་འདུག་རྔོག་བློ་ལྡན་ཤེས་རབ་ཀྱིས་རེད་བ། ཡིན་ནའི་རོང་ཟོམ་ཆེན་པོ་དང་དེ་ནས་འགོ་བཟུང་ནས་པད་སྐད་གྲགས་རེད་བ། དེ་ནས་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་ཟེར། བཀའ་བརྒྱུད་པ་ནང་ནས་སྒམ་པོ་པ་ཡང་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་རེད་ཟེར་གྱི་ཡོད་རེད། ཨ་ཏི་ཤ་ཡང་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་རེད་ཟེར། རོང་ཟོམ་པ་ནང་ཆོས་ཐམས་ཅད་རབ་ཏུ་མི་ཡིན་པ་དེ་ཐེ་ཚོམ་མི་འདུག་ད། ཡིན་ནའི་རབ་ཏུ་མི་གནས་པར་སྨྲ་བ་ནང་ནས་ཀྱང་མ་འདྲ་མ་འདྲ་ཡོད་རེད། རོང་ཟོམ་པ་ཏོག་ཙམ་མ་འདྲ་བ་དེ་རྫོགས་ཆེན་ཁས་ལེན་གྱི་ཡོད་རེད་བ། ཕར་ཕྱོགས་ཀྱི་རབ་ཏུ་མི་གནས་པར་སྨྲ་བ་ཡིན་ན་རྫོགས་ཆེན་ཁས་ལེན་དགོས་ངེས་པ་ཡོད་མ་རེད་བ། ཡིན་ཡང་རྫོགས་ཆེན་ཁས་ལེན་མཁན་རབ་ཏུ་མི་གནས་པར་སྨྲ་བ་ཡོད་རེད། དཔེར་ན་རོང་ཟོམ་པ་ནང་བཞིན་རེད་བ། བྱས་ཙང་ཐལ་འགྱུར་པ་དང་འདི་གི་ཁྱད་པར་ག་རེ་ཡོད་རེད་ཟེར་ན། འདི་ཚིག་ཉུང་ཉུང་ཅིག་ཞུས་པ་ཡིན་ན། ད་ངས་མཁན་པོ་བཀྲ་རྡོ་ཁོང་ཚོ་ཡི་ག་དུས་ནས་ཁོང་གསུང་གི་ཡོད་རེད། ང་ཚོ་ཡང་ཅིག་ཕན་ཚུན་བགྲོ་གླེང་བྱེད་བསྡད་ཀྱི་ཡོད་རེད། ཀུན་མཁྱེན་ཆེན་པོའི་གི་མདོ་མཚན་ཉིད་ཐེག་པའི་གྲུབ་མཐའ་ཡིན་པ་གང་ཞིག་ཐལ་འགྱུར་པ་ཡིན་པ་དེ་རྩེ་མོར་སླེབས་ཚར་དུས་རོང་ཟོམ་ཆེན་པོའི་གི་རབ་ཏུ་མི་གནས་པ་འགོ་བཙུགས་ཀྱི་ཡོད་རེད་ལབ་ཀྱི་རེད། རོང་ཟོམ་པའི་འགོ་བཙུགས་པ་དང་ཀུན་མཁྱེན་ཆེན་པོའི་གི་མཚན་ཉིད་ཐེག་པ་གཞིར་བཞག་བྱས་པའི་ཐལ་འགྱུར་པ་དེ་ཕར་མཐར་ཕྱིན་པ་གཉིས་པོ་ཡིག་ཕྲེང་གྲལ་གཅིག་པ་ལ་སླེབས། གོང་འོག་གཅིག་པ་ལ་སླེབས་འགྲོ་གི་ཡོད་རེད། ཐིག་འདྲ་པོ་བརྒྱབ་ན་གཅིག་པ་ལ་སླེབས་འགྲོ་གི་ཡོད་རེད། དེ་ནས་རོང་ཟོམ་ཆེན་པོ་ད་ལྟ་འདི་ནས་འགོ་བཙུགས་ནས་ཡར་རྫོགས་པ་ཆེན་པོ་བར་དུ་སླེབས་ཀྱི་ཡོད་རེད། བྱས་ཙང་ང་ཚོ་རྙིང་མའི་ལུགས་གཞིར་བཞག་བྱས་ནས་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་དེ་ཐིག་ཙམ་མ་རེད་ད། རྒྱ་སྲིན་ནང་བཞིན་དཔེ་རིམ་པ་མང་པོ་ཡོད་རེད། ངས་ཀྱང་རིམ་པ་བདུན་ཡོད་ཟེར་ལབ་ན་འགྲིག་ས་རེད་བསམ་སོང་བ། རྒྱུད་སྡེ་དྲུག་དེ་ནས་ང་མདོ་མཚན་ཉིད་ཐེག་པའི་ཁོངས་སུ་གཏོགས་པའི་རབ་ཏུ་མི་གནས་པར་སྨྲ་བ་ཐལ་འགྱུར་པ་དང་གཅིག་པ་དེ། མི་ཕམ་རིན་པོ་ཆེའི་བཀའ་བརྒྱད་རྣམ་བཤད་ནང་ལོགས་ལ། དེང་དུས་ཐལ་འགྱུར་དུ་གྲགས་པ་རེད་ཟེར་མཁན་དེ་ད་ལྟ་མཚན་ཉིད་ཐེག་པ་ཡིན་པ་གང་ཞིག་དེ་ནས་ད་ལྟ་དེའི་ཐལ་འགྱུར་པ་དེ་རབ་ཏུ་མི་གནས་པ་གི་མ་མཐའི་ས་མཚམས་དང་ཐལ་འགྱུར་པ་ཏག་ཏག་གུང་སྒྲིག་ཐུབ་ཀྱི་ཡོད་རེད་ཟེར། ངའི་དམ་བཅའ་དེ་ཡིན། ཨོ་ཁེ། དེ་ནས། ད་འདི་ལྔ་པ་དེ་ཞེ་དྲག་བཤད་དགོས་པ་མི་འདུག་ང་ཚོ་རོང་ཀློང་རྒྱུད་གསུམ་ད་ཐ་སྙད་གསར་པ་ཁ་སང་དུ་ང་ཚོ་ཀུན་མཁྱེན་རྣམ་བཞི་ཟེར་གྱི་འདུག་བ། ད་ཀུན་མཁྱེན་ཆེན་པོ་གི་དགོངས་པ་དེ་སྒྲུབ་ཐུབ་པ་ཡིན་ན་འཇིགས་མེད་གླིང་པའི་དགོངས་པ་དེ་ཡང་སྒྲུབ་ངམ་ངམ་ཤུགས་ཀྱིས་ཐུབ་ས་རེད་ཟེར་ཡང་དཔེ་གསལ་པོ་འདྲ་པོ་ཞིག་བྱུང་ཟེར་བ། བྱས་ཙང་ཀུན་མཁྱེན་རྣམ་བཞིའི་དགོངས་པ་ལྟར་དུ་བྱས་པ་ཡིན་ནའི་ཕལ་ཆེར་ཐལ་འགྱུར་པའི་གི་གྲུབ་མཐའ་དེ་མཚན་ཉིད་ཐེག་པའི་གི་གྲུབ་མཐའ་གི་ཡང་རྩེ་ཡིན་ཟེར་ཁས་ལེན་བྱས་ན་ཕལ་ཆེར། ཀུན་མཁྱེན་རྣམ་བཞི་པོ་དང་ཕར་ཚུར་གུང་སྒྲིག་ཐུབ་ས་རེད་བསམ་བསམ་འདི་དྲན་གྱི་འདུག་ཡིན་ནའི་ཐལ་འགྱུར་ད་ལྟ་རྫོགས་པ་ཆེན་པོ་དང་འདི་ཐལ་འགྱུར་པ་སྤྲེལ་སྤྲེལ་བཏང་ཆོག་ཆོག་ཁྱོན་ནས་མི་འདུག་ཨ། ད་ག་ས་རྫོགས་པ་ཆེན་པོ་འདི་ཐེག་པ་ཐམས་ཅད་ཀྱི་ཡང་རྩེ་རེད་བ། དེ་ནས་དབུ་མ་ཐལ་འགྱུར་པ་གི་ཐལ་འགྱུར་པའི་ཚུལ་ནས་རྫོགས་པ་ཆེན་པོའི་ཚུལ་གྱི་བར་དུ་མཐུན་ཚུལ་དང་ཁྱད་པར། དཔེར་ན་ང་ཚོ་བཤད་གྲྭའི་གི་བརྗོད་གཞི་གནང་པ་དེ་དེ་ག་རང་རེད་བ། ག་རེ་ཟེར། གཅིག་བལྟས་ན་བཀའ་དང་བརྡར་ཤ་གཅོད་པ་ལ་ཟེར་བའི་ཐལ་འགྱུར་འདི་སྔོན་འགྲོ་ནང་བཞིན་རྫོགས་པ་ཆེན་གྱི་སྔོན་འགྲོ་ནང་བཞིན་སྐབས་སྐབས་གཅིག་པ་ནང་བཞིན་གསུང་གི་འདུག་དེ་དཀའ་ངལ་རབ་ཞིག་ག་འདྲ་ཡིན་ན་ཟེར་དོགས་པ་དེ་དོགས་སློང་འདི་ཡི་འཕྲོས་པས་ཨ་ནི་ང་ཚོ་དེ་གཏམ་དེ་བཤད་ཀྱི་ཡོད་རེད་བ། བྱས་ཙང་འདི་ང་རང་ཚོ་རྙིང་མའི་པའི་གི་ལུགས་ལ་འདི་ཅི་ཐུགས་ལ་བཞག་ན། ཐུགས་ལ་བཞག་ནས་ཏོག་ཙམ་ཞིབ་ཆ་ཚ་པོ་བྱས་ནས་མཁྱེན་ན་ཕན་ཐོགས་ས་རེད་བསམ། ཀུན་དང་མཐུན་པ་ཀུན་ལས་འཕགས་པ་ཟེར་མཁན་གྱི་རྣམ་གཞག་དེ། དེ་ང་ཚོ་སྔ་མ་ཉོ་ཤོ་མཁན་རིན་པོ་ཆེ་ཚོས་ཡང་ཡང་གསུང་གི་འདུག་ཀུན་དང་མཐུན་པ་ཀུན་ལས་འཕགས་པ་ཟེར། རོང་ཟོམ་ཆེན་པོའི་གི་ད་ལྟ་ཆོས་ཐམས་ཅད་རོ་གཅིག་པ་དང་ཚུལ་གཅིག་པ་ལ་གཏན་ལ་ཕབ་སྟངས་དེ་ལ་གཟིགས་དང་། མ་གི་དམའ་འབེབས་ཁྱོན་ནས་གནང་གི་མི་འདུག་ཨ། ཡིན་ན་ཡང་མ་གི་དང་མཐུན་པ་ཡིན་ནའི་གྲུབ་མཐའ་གོང་མ་གོང་མ་དེ་འོག་མ་འོག་མ་དང་མཐུན་པ་ཡིན་ནའི་གོང་མ་གོང་མ་ལ་ཁྱད་པར་འཕགས་པའི་ཆ་ཡོད་རེད་པས་ཟེར་ཡོད་རེད། འོ་དེ་འདྲའི་འདྲ་བའི་ཤེས་པ་ཡིན་ན་ང་ཚོ་མ་འདྲ་འདྲ་ཞིག་ཕ། སངས་རྒྱས་པའི་གྲུབ་མཐའ་ག་རེ་ཡིན་ནའི་དེ་འདྲའི་འདྲ་བོ་ཅིག་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། མི་དེ་ཚང་མ་ཡིད་འཕྲོག་ས་རེད་བསམ་ཞིག་བསྟན་གྱི་འདུག་དངོས་གནས་ཁོང་ཚོ་དམའ་འབེབས་དེ་བཏང་ཆོག་ཆོག་མི་འདུག་ཨ། བཏང་གི་མི་འདུག་ཨ། ཡིན་ནའི་ཁོ་རང་ཚོ་ཁྱད་ཆོས་དེ་བསྟན་ཐུབ་ཀྱི་འདུག་ཨ་བསམ་པ་ཡིན་ན། ཧ་ལས་དེ་མཐོང་གི་འདུག་བྱས་ཙང་ངས་ད་ལྟ་དབུ་མ་པའི་ཚུལ་ནས་རྫོགས་པ་ཆེན་པོའི་ཚུལ་དུ་དེ་ཀུན་དང་མཐུན་པ་ཀུན་ལས་འཕགས་པ་ཟེར་གྱི་རྣམ་གཞག་དེ་གི་གསལ་བཤད་རྒྱབ་ཐུབ་ཀྱི་རེད་ཟེར་དེ་འདྲའི་བསམ་གྱི་འདུག་ཨོ་དེ་ཙམ་ཡིན། ད་ངས་ངོ་སྤྲོད་ཏག་ཏག་ཚར། ཐུགས་རྗེ་གནང་། ལགས་སོ། དེ་ནས་རྣམ་གྲོལ་གླིང་གི་དབུ་འཛིན་མཁན་སྤྲུལ་རྒྱང་ཁང་རིན་པོ་ཆེ་གཙོས་པའི་གི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་སྐབས་སུ་བབ་པར་ཆེད་དུ་ཕེབས་པའི་ཨ་ནི་ཕྱོགས་མཐའ་ཁག་གི་མཁས་དབང་རྣམ་པ། དེ་བཞིན་དུ་འདིར་གཉུག་མར་བཞུགས་པའི་གི་དགེ་འདུན་དང་བཙུན་མ་ཡོངས་ལ་ཞོགས་པ་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ད་ལྟ་མཁས་དབང་མཆོག་གི་རྩོམ་ཤོག་དེ་གཞི་བཞག་བྱས་ནས་ངས་འདི་ནས་ཡ། ད་མཁས་དབང་མཆོག་གི་རྩོམ་ཤོག་དེ་ས་བཅད་རྣམ་པ་དྲུག་གི་སྒོ་ནས་དེ་འདྲ་བརྩམས་གནང་བ་རེད་ཤག་འོ་དེ་ནང་བཞིན་དུ་བྱས་ནས་ས་བཅད་རེ་རེ་ལ་ངས་ད་དུས་ཚོད་འདང་གི་ཡོད་ན་མེད་ན་དྲི་བ་རེ་རེ་ཅིག་དེ་འདྲའི་ཕུལ་ཡ་འཆར་གཞི་ཡོད་ལ། ད་དེ་གི་ནང་ལོགས་ནས་དང་པོ་ཤོག་ངོས་གསུམ་པའི་ངོས་ལ་དབུ་མ་ཐལ་འགྱུར་བ་ཞེས་པའི་གི་ཐ་སྙད་ཀྱི་སྐོར་དེ་ལ་ཅིག་ཕུལ་ན་དྲན། བཀའ་འདྲི་ཅིག་ སྤྱིར་བཏང་ད་མཁས་དབང་མཆོག་གིས་གསུངས་པ་ནང་བཞིན་རེད། ང་རང་ཚོ་གི་རྒྱ་དཔེ་རྙིང་པ་ཡིན་ན་ཡང་རེད། བསྟན་པ་སྔ་དར་གྱི་དུས་སུ་དབུ་མ་ཐལ་འགྱུར་བ་ཞེས་པའི་ཐ་སྙད་དེ་ད་མི་འདུག་ཟེར་ན་ཡོངས་གྲགས་རེད། རེད་དེ། ད་ཡིན་ན་ཡང་ད་འདི་ཚོ་ང་ཚོ་ད་ལྟ་དཔལ་མཚམས་ཉི་མ་གྲགས་པའི་དུས་སྐབས་དེ་བ་ནས་ད་དབུ་མ་ཐལ་འགྱུར་པ་ཞེས་པའི་ཐ་སྙད་དེ་ཏོག་ཙམ་ཡོངས་གྲགས་འདྲ་བོ་ཆགས་ཀྱི་ཡོད་རེད་ཤག་བོད་ལ། ད་ངས་ཞུ་ཡ་ངོ་མ་དེ་ག་རེ་ཡིན་ཟེར་ན། དེང་སང་གི་དུས་ཚོད་ལ་ད་ང་རང་ཚོ་དཔེར་ན་ལེགས་སྦྱར་གྱི་ཐ་སྙད་ཅིག་བེད་སྤྱོད་བཏང་གི་འདུག་བ་ལ། པ་ར་སཾ་གྷི་ཀ་མ་དྷྱ་མ་ཀ་ཟེར་འདྲ་བོ་ཅིག་ཐ་སྙད་ཅིག་ད་འདི་ལ་ང་ཚོ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་སྐབས་སུ་ཐལ་འགྱུར་པ་ཟེར་ལབ་ཀྱི་འདུག་བ་ལ། དེ་འདྲའི་གི་ད་པ་ར་སཾ་གྷི་ཀ་མ་དྷྱ་མ་ཀ་ད་འདི་ཐལ་འགྱུར་པ་ཞེས་པའི་གི་ཐ་སྙད་དེ། ད་ཏོག་ཙམ་ཕྱིས་སུ་བྱུང་རྒྱུ་འདྲ་བོ་ཅིག་རེད་ཤག་ད་དེང་སང་ང་ཚོ་དཔེར་ན་གསུང་རབ་བསྒྱུར་ཡོང་དུས་སྐབས་སུ་ཡང་དབུ་མ་ཐལ་འགྱུར་བའི་ཐ་སྙད་དེ་ལ་དེ་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་ད་ལྟ་བོད་ཡིག་ཐོག་ལ་ཡོད་པའི་གསུང་རབ་མང་པོ་ཅིག་ཚུར་ལེགས་སྦྱར་ལ་བསྐྱར་གསོ་བྱེད་ཡོང་དུས་སྐབས་སུ་ཐ་སྙད་དེ་བེད་སྤྱོད་བཏང་གི་འདུག་དེ་ག་ནང་བཞིན་གྱི་ང་ཚོ་སྐད་གཉིས་ཤན་སྦྱར་གྱི་ཚིག་མཛོད་གྲགས་ཆེ་བ་ནང་ལ་ཡང་འདི་ད་ལྟ་ཐ་སྙད་དེ་བེད་སྤྱོད་བཏང་གི་འདུག་ད་མདོར་བསྡུས་ན་དེ་འདྲ་གི་ད་ལྟ་པ་ར་སཾ་གྷི་ཀ་མ་དྷྱ་མ་ཀ་ཟེར་གྱི་ཐ་སྙད་དེ་ཕྱིས་སུ་བྱུང་རྒྱུ་ཡིན་ས་རེད། ད་དེ་དུས་རབས་ག་འདྲ་ལ་བྱུང་རེད། སུས་བཟོས་རྒྱུ་རེད། ཨ་ནི་ག་འདྲ་བྱས་ནས་བྱུང་རེད་ཟེར་གཅིག་དང་། དེ་དང་འབྲེལ་བ་ཡོད་རྒྱུ་ཅིག་ད་ལྟ་ད། རྩོམ་ཤོག་ནང་ལ་གསུངས་པ་ནང་བཞིན་ད་ག་རང་རེད། ད་ལྟ་རབ་ཏུ་མི་གནས་པར་སྨྲ་བའི་དབུ་མ་ཟེར་དེ་ད་ལྟ་རོང་ཟོམ་ཆེན་པོ་གི་ཡན་ཆོད་ལ་ད་དཔེར་ན་སྐ་ཅོག་ཞང་གསུམ་རེད། ཁོང་ཚོ་གི་དཔེ་ཆ་ནང་ཚོ་དེ་འདྲའི་ཕལ་ཆེར་མེད་པའི་བཟོ་འདྲ་ཅིག་མེད་འགྲོ་དྲན་གྱི་འདུག་གང་ལྟར་ཡང་ད་ཀུན་མཁྱེན་རོང་ཟོམ་ཆེན་པོ་དེའི་དུས་སྐབས་དེ་བ་ནས་རབ་ཏུ་མི་གནས་པར་སྨྲ་བའི་དབུ་མ་ཟེར་བྱུང་ཡོད་རེད། དེ་འདྲའི་གི་ཐ་སྙད་དེ་ཀུན་མཁྱེན་རོང་ཟོམ་ཆེན་པོ་ཁོང་རང་གིས་སྲོལ་གཏོད་གནང་རྒྱུ་རེད་པས། ཡང་ན་མི་གཞན་དག་དེ་སྔོན་ལ་སྲོལ་གཏོད་རྒྱུ་འདྲ་བོ་ཞིག་རེད། ད་དེ་འདྲའི་གི་ཐ་སྙད་ཀྱི་གྲུབ་སྟངས་དེ་ག་འདྲ་ཞིག་གྲུབ་རེད། དཔེར་ན་གཏན་ཚིགས་འགོད་ཚུལ་སྒོ་ནས་གྲུབ་རེད་པས། གཏན་ལ་དབབ་བྱ་གི་དོན་གྱི་སྟེང་ནས་མིང་བཏགས་རྒྱུ་བཞག་རྒྱུ་རེད་པས། ད་དེ་སྐོར་ལ་ག་འདྲ་ཞིག་ཡིན་ན་ད་ལྟ་དེ་ས་བཅད་དང་པོ་སྐབས་སུ་དེ་འདྲ་ཅིག་ཞུ་ཡ་ཡིན་ལ། ལགས་སོ། ཐུགས་རྗེ་གནང་། ད་ང་ཡང་ཀོ་བིད་ན་ཚ་བའི་མཇུག་གུ་ལ་དྲན་པ་དཔེ་གསལ་པོ་མེད་པ་ཆགས་ཤག་བྱས་ཙང་དྲི་བ་དེ་ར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 ེ་སྤུ་གུ་ཆུང་ཆུང་ཁ་ལག་ཆུང་ཆུང་སྤྲད་པ་ནང་བཞིན་གནང་རོགས་གནང་། ཐོག་མ་དེ་ཐལ་འགྱུར་པ་ཞེས་པ་འདི་ག་འདྲའི་ཐོག་མ་ག་དུས་ཆགས་རེད་ཟེར་བ། པྲ་སང་གི་ཀ་ཟེར་མཁན་འདི་ག་དུས་ཆགས་རེད་ཟེར་བ། པྲ་སང་གི་ཀ་ཟེར་ནས་ངས་ལབ་ཡ་རྡོག་རྡོག་དེ་ཐ་སྙད་དེ་རྒྱ་གཞུང་ནང་ལ་ཡོད་མ་རེད། ད་ལྟ་ང་ཚོ་ལེགས་སྦྱར་སྐད་ཡིག་སྦྱར་གྱི་ཡིག་ཆ་ཡོད་པའི་གི་ནང་ལོགས་ལ་ད་ལྟ་རག་གི་ཡོད་མ་རེད། བྱས་ཙང་ངས་ལེ་ཊིན་གྱི་ཡི་གེ་ལ་བྲིས་ཡོད་འདི་སྐར་མ་ཆུང་ཆུང་བྲིས་བཞག་ཡ་དེ་བསྐྱར་གསོ་བྱེད་རྒྱུ་རེད་ཟེར་ད་རེད། བོད་ཀྱི་དར་ཡོད་ཐ་སྙད་ཆགས་ཡོད་རེད་ཟེར་ངས་སྐད་ཆ་ཁོ་རང་བཤད་མེད། ང་བཤད་འདོད་མེད་དེ། དེ་ཡིན་ན་ཡང་ཟུར་ཙམ་ཞུས་ན་དུས་རབས་12པ་ཙམ་ལ་དེ་ནས་དཔག་བསམ་ཉི་མ་གྲགས་པ་དང་ཁོ་རང་གི་རྨ་བྱ་ལ་སོགས་པ་ད་གང་ལྟར་དཔག་བསམ་དང་དཔག་བསམ་གྱི་ཁོར་ཡུག་དང་དུས་ཚོད་དེ་ལ་ཆོག་ཆོག་འདྲ་བོ་ཅིག་ཕལ་ཆེར་དེ་དུས་དར་ཡིན་ས་རེད། ད་དེ་ངས་རྩོད་ལེན་བྱས་མེད། ང་སྔ་འགྱུར་གྱི་སྐབས་སུ་དང་རྒྱ་གར་གྱི་ཐལ་འགྱུར་པའི་རྣམ་གཞག་འདུག་མི་འདུག་འདི་བལྟས་པའི་ཁུལ་ཡིན། གཅིག་དེ་བྱས། གཉིས་དེ་ཆོས་ཐམས་ཅད་རབ་ཏུ་མི་གནས་པར་རོ་ལ། རེད་ལགས། ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་ཟེར་མཁན་དེ་ཐ་སྙད་དེ་རོང་ཟོམ་པས་བཟོ་བཞག་ཡོད་མ་རེད། དེ་ཁ་སང་ད་གིན་ངས་ཟུར་ཙམ་ཞུས་པ་ནང་བཞིན་ཨ་དྭ་ཡ་བཛྲ། གཉིས་མེད་རྡོ་རྗེ་ཡང་ན་མൈ་ཏྲི་པ་ཟེར་མཚན་མང་པོ་ཡོད་རེད། ཁོང་ད་ལྟ་ལེགས་སྦྱར་གྱི་སྐད་དུ་བཞུགས་པའི་དེ་འདྲའི་ཕ་མཚན་དོན་ཁོ་རང་ལ་འདི་ཡོད་པའི་དེ་འདྲའི་གཞུང་ཁ་ཤས་ཅིག་ཡོད་རེད། ལེགས་སྦྱར་ལ་བཞུགས་ཡོད་རེད། ཞིབ་བཤེར་དང་བཅས་པ་ཡོད་རེད། བོད་འགྱུར་ཡོད་རེད། འདི་ནང་ལོགས་ལ་གསལ་པོ་གསལ་རྐྱང་བྱས་ནས་བཀོད་ཡོད་རེད། འདི་ཡང་ཡིག་ཆ་མང་པོ་ཡོད་རེད། གཅིག་འཚོལ་གྱི་མ་རེད། ཨ་ནི་དེང་དུས་ཀྱི་ཟེར་ན་ད་ལྟ་རྒན་ཨོ་ན་ལགས་ཀྱི་དཔྱད་རྩོམ་ད་ལྟ་རྒྱས་ཤིང་རྒྱས་པ་ཕལ་ཆེར་ཤོག་ལྷེ་70་དེ་ག་ཟིག་དཔེ་ཁུངས་ཡོད་རེད་ཟེར་ཕར་སྤུངས་ནས་ཕར་བྲིས་བཞག་ཅིག་ཡོད་རེད། ད་ལྟ་དེང་སང་Google Claude Sonnet ཟེར་ཡ་ཞིག་འདུག་ཨ། དབྱིན་ཇིའི་ཐོག་ལ་བྲིས་པ་ཡིན་ནའི་ཏོག་ཙམ་ཕར་གཏུབ་བྱས་ཕར་བྱས་བོད་སྐད་ལ་རང་གང་ལ་གང་འཚམ་ཅིག་ཐོན་འགྲོ་གི་རེད། ཨོ་ཁུངས་འདི་བེད་སྤྱོད་བཏང་འདུག་ཨ་ཟེར་འདི་ཏོག་ཙམ་ཕན་ཐོགས་ས་རེད་བསམས། དེ་ནས་གཞན་འདྲ་ཞིག་དེ་ངས་བརྗེད་མ་སོང་ཡང་དྲི་བ་དེ། དྲི་བ་གཅིག་ལྷག་མ་སོང་། ལགས་སོ། ཨ་ནི་ད་ས་བཅད་གཉིས་པ་གི་ཐོག་ལ་ད་ལྟ་དབུ་མ་ཐལ་འགྱུར་བ་ཞེས་པའི་འཇོག་བྱེད་རྣམ་པ་གཉིས་ཅིག་གསུངས་འདུག་སོང་སོང་སོང་། འཇོག་བྱེད་ད་ལྟ་དབུ་མ་ཐལ་འགྱུར་བ་མ་ཡ་ཆོས་ཐམས་ཅད་རབ་ཏུ་མི་གནས་པའི་འཇོག་བྱེད་གསུངས་ཡོད་རེད་བ། འདི་རེད་ལ། ངས་གོང་དུ་ད་ལྟ་རབ་ཏུ་མི་གནས་པར་སྨྲ་བའི་དབུ་མ་དེ་འདི་གི་དྲིས་ལན་བྱུང་སོང་ལ། ངས་དྲི་བ་གཉིས་པ་ཅིག་གསར་དུ་དྲིས་ཡོད། ལགས་སོ། དྲི་བ་གཉིས་པ་དེ་ག་རེ་ཡིན་ན། ས་བཅད་གཉིས་པའི་སྟེང་ལ་དབུ་མ་ཐལ་འགྱུར་བ་ཞེས་པའི་འཇོག་བྱེད་རྣམ་པ་གཉིས། ད་མདོར་བསྡུས་ན་རྩོམ་ཤོག་ནང་གསུངས་པ་རེད། འོན་ཀྱང་འཕགས་པའི་ཡུལ་གྱི་དཔལ་ལྡན་ཟླ་གྲགས་དང་བོད་ཀྱི་རོང་ཟོམ་ཆོས་བཟང་ནས་གང་ཞིག་གཏན་ལ་དབབ་པར་བྱ་བ་དང་གང་གིས་གཏན་ལ་འབེབས་བྱེད་གཉིས་ཀྱི་སྒོ་ནས་དབུ་མ་ཐལ་འགྱུར་བ་ཞེས་པའི་མིང་བཏགས་དགོས་ཀྱི་རེད། ད་ཁྱོད་མདོར་བསྡུས་ན་ཀུན་མཁྱེན་རོང་ཟོམ་ཆེན་པོ་དང་ཟླ་བ་གྲགས་པ་གཉིས་པོ་ལ་དབུ་མ་ཐལ་འགྱུར་བ་ཞེས་པའི་མཚན་གསོལ་ཡས་དེ་གཏན་ལ་དབབ་བྱ་དང་འབེབས་བྱེད་རིགས་པ་གཉིས་ཀྱི་སྒོ་ནས་མཚན་གསོལ་རུང་གི་རེད། དེ་འདྲས་གསུངས་སོང་བ་ཡིན་ན། དཔེར་ན་དཔལ་ལྡན་ཟླ་བ་གྲགས་པ་ཁོང་རྣམ་པས་ཀྱིས་ད་ལྟ་བ་གཏན་ལ་ཕབ་ཡོང་དུས་སྐབས་སུ་འབེབས་བྱེད་ཀྱི་རིགས་པ་དེ་ལ་དབུ་མའི་གཏན་ཚིགས་ཆེན་པོ་ལྔ་ཟེར་ད་དེ་འདྲས་ཅིག་ཁས་བླངས་ཀུན་གྲགས་ཀྱི་སྒོ་ནས་མར་གཏན་ལ་ཕབ་ཀྱི་ཡོད་རེད། ད་དེ་འདྲ་བྱས་ན་ཐལ་འགྱུར་བ་ཞེས་པའི་ཕལ་ཆེར་མཚན་གསོལ་བ་ཡིན་པ་འདྲ། ཡིན་ན་ད་ཀུན་མཁྱེན་རོང་ཟོམ་ཆེན་པོ་ལ་གཏན་ལ་འབེབས་བྱེད་རིགས་པའི་སྒོ་ནས་ད་ལྟ་མཚན་གསོལ་ཟེར་གྱི་གཏན་ལ་འབེབས་བྱེད་རིགས་པ་དེ་ ད་ལྟ་ང་རང་ཚོ་དབུ་མའི་གི་ཐལ་འགྱུར་བའི་གཞུང་ནས་བཤད་པའི་གི་ད་གཏན་ཚིགས་ཆེན་པོ་ལྔ་དེ་ཚོ་ལ་གོ་དགོས་རེད་པས། ཡང་ན་ཀུན་མཁྱེན་རོང་ཟོམ་ཆེན་པོ་ལ་དབུ་མ་ཐལ་འགྱུར་བ་ཞེས་པའི་མཚན་གསོལ་བྱེད་ཀྱི་རིགས་པ་དེ་ཁ་ཁ་འདྲ་ཅིག་ཡོད་རེད་པས། གཅིག་ཞིག་དེ་ཞུ་ཡིན། ད་ལྟ་ང་ཚོ་རིགས་པ་རིགས་པ་ཟེར་བཏང་ཡོང་དུས་ད་ལྟ་ངས་ད་ལྟ་གཞིར་བཞག་བྱས་པ་དེ་གཏན་ཚིགས་ཆེན་པོ་བཞིའམ་ལྔ་དེ་གཞིར་བཞག་བྱེད་ཀྱི་མེད། གཏན་ཚིགས་བཀོད་སྟངས། ད་དེ་གཏན་ཚིགས་ཕར་འདོད་པ་རྟགས་སུ་བཀོད་ནས་མི་འདོད་པ་ཐལ་བ་འཕེན་སྟངས། ཡང་ན་ཕར་གཞན་ལ་གྲགས་པའི་རྗེས་དཔག་ལ་སོགས་པ་དང་། ཡང་ན་ག་རེ་ཟེར་ཕར་ཕྱོགས་ཀྱི་འདོད་པ་དེ་རྟགས་སུ་བཀོད་ནས་ཕར་ཐལ་བ་འཕེན་བསྡད་པའི་གི་དེ་གི་རིགས་པ་བཏང་སྲོལ་ཞུ་བ། དེ་རོང་ཟོམ་པའི་གསུང་ཡོད་ར། ད་ནི་པོ་ཏི་གཉིས་གསུམ། ཞིབ་ཆ་བྱས་ནས་སོ་སོས་གཟིགས་གནང་ན་ཕལ་ཆེར་ཡིད་པས། ངས་ད་ལྟ་ཨུ་ཚུགས་རྒྱབ་ཀྱི་མེད། ངས་དེ་ཁོ་རང་གི་རིགས་པ་བཏང་སྟངས་དེ་ཚང་མ་ཅིག་མཁྱེན་པ་གནང་ནས། ཨ་ནི་དེ་དངོས་གནས་དེ་ཐལ་འགྱུར་འདྲ་སྐྱེས་པ་ནང་བཞིན་འདུག་དམ། དངོས་གནས་ཕར་ཕྱོགས་དེ་ག་འདྲས་རེད། རང་རྒྱུད་འདྲ་བོ་སྐྱེས་པ་འདུག་ན་ཁྱེད་གཟིགས་དང་། དེ་ངས་བྱས་ན་ངའི་ཚོར་སྣང་ལ་དངོས་གནས་དྲང་གནས་ག་དུས་ནས་ག་རེ་ཟེར་དགོས་རེད། དེ་ག་ས་དེ་གཅིག་པུ་གཏན་ལ་ཕབ་པའི་སྐབས་མ་རེད། གནས་ལུགས་ཐམས་གཅིག་པུ་གཏན་ལ་ཕབ་པའི་སྐབས་མ་རེད། དཔེར་ན་སངས་རྒྱས་ཀྱི་བཀའ་སྒྲུབ་བསྡད་པའི་སྐབས་ཡིན་ནའི་འདྲ། ག་དུས་ཡིན་ནའི་དཔེར་ན་ཕྱག་རྒྱ་འདྲ་བོ་སྒྲུབ་བསྡད་པའི་སྐབས་ཡིན་ན། སྔགས་ཡིན་ན་སྒྲུབ་བསྡད་པའི་སྐབས་ཡིན་ན། དཔེར་ན་སྔགས་ཆོས་ཅན་ཁས་ལེན་དགོས་པར་ཐལ། ཁྱེད་རང་གི་གཞུང་ནང་ལས་འབྱུང་བའི་ཕྱིར་རེད་པ་ཟེར་རེད་དོ། དེ་ཐལ་འགྱུར་ནང་བཞིན་ཆགས་བསྡད་ཀྱི་འདུག་ཨ། འོ་དེ་འདྲའི་གི་རིགས་པ་བསམ་ཚུལ་ཅིག་ཡོད་ར། དགོངས་པ་བཞེས་ཚུལ་ཅིག་ཡོད་ར། དེ་རོང་ཟོམ་པས་དེ་ག་རང་བེད་སྤྱོད་བཏང་བའི་བཟོ་འདྲ་ཞིག་འདུག་ཟེར། དེ་བྱས་ནས། གཏན་ལ་དབབ་བྱ་ད་གཅིག་པ། གཏན་ལ་དབབ་བྱ་ཐེ་ཚོམ་མི་འདུག་ཡིན་ན་གཏན་ལ་འབེབས་བྱེད་ཀྱི་སྒོ་ནས་ཀྱང་རོང་ཟོམ་པ་ཐལ་འགྱུར་པ་ནང་བཞིན་མ་རེད་འདུག་ཨེ་ཟེར། དེ་བྱས་ནས་ངས་ཞུས་བཞག་རེད། ལགས་སོ། འོ་ལགས་སོ། དེ་ནས་ད་དྲི་བ་བཀོད་མཁན་དང་པོ་དགེ་རྒན་རྣམ་པ་ནང་ནས་མཁན་པོ་བཀྲ་ཤིས་རྡོ་རྗེ་རེད། རྒན་ལགས་མཆོག་ལ་ཞུ་ཡ་དེ། ཡ་གི་དཔྱད་རྩོམ་གྱི་ཞར་བྱུང་དང་མཐུན་པ་ཚུལ་གསུམ་གྱི་འབྲེལ་ལམ་གང་དག་ཐལ་འགྱུར་བའི་ཚུལ་ནས་ཡ་གི་རྫོགས་པ་ཆེན་པོའི་ཚུལ་ལ་ཐུག་གི་བར་དུ་བྱས་ནས། ཨེ་ནས་གནས་ལུགས་རིགས་པ་གཏན་འབེབས་བྱེད་པ་ལ། རང་ལུགས་འཇུག་གསུམ་པོ་དེ། ལུང་དང་རིགས་པ་དང་བརྡ་ཆད་ལམ་སྲོལ་མཐུན་པའི་ཆ་ག་འདྲ་ག་འདྲ་ཡོད་རེད། དེ་ཙམ་དུ་མ་ཟད་དེ་ནི་ཀླུ་སྒྲུབ་ཀྱི་དགོངས་པ་ལ་ཐུག་སྟངས། ཐུག་ལུགས་ཐུག་སྟངས། གནས་ལུགས་རིགས་པ་དེའི་མཐུན་པའི་ཆ་དེ་འདྲ་ཡོད་པ་ན་ནི་ཁོང་རྣམ་པ་གསུམ་དེ་རྣམ་གྲོལ་རིག་པའི་རྣམ་གཞག་གི་ཐོག་ལ་ཁྱད་པར་ཡོང་གི་རེད་དམ་མ་རེད། བཀའ་འདྲི་ཞུ་ཡ་ཡིན། ལགས། སྤྱིར་བཏང་ང་རང་ཚོ་རྙིང་མའི་མཁས་པ་མཁས་གྲུབ་སྐར་མ་ནང་བཞིན་ཉི་ཟླ་སྐར་གསུམ་ནང་བཞིན་ཡོད་པའི་ནང་ནས་མ་གཞི་ཐུགས་ཁག་ཡོད་མ་རེད། ང་རང་ཚོ་ཆོས་ཐམས་ཅད་འགལ་བ་མེད་པར་སྒྲུབ་པ་དེ་རོང་ཟོམ་ཁོ་རང་གི་གཤིས་ཀ་རེད་ཤག་དེ་དངོས་གནས་ཁོ་རང་ཡང་སྒྲུབ་ཡ་འབད་བརྩོན་གནང་གི་འདུག་དབུས་པ་ཡིས་དེ་འདྲས་གསུང་གི་རེད། ག་རེ་ཟེར་དགོས་རེད། ཁམས་ཀྱི་ལུགས་ལ་དེ་འདྲས་བཤད་ཀྱི་རེད། དེ་ཡིན་ནའི་སྐབས་སྐབས་འགལ་བ་ཡོད་མ་རེད་འདྲ་པོ་ཅིག་ངའི་བླ་མས་དེ་འགལ་བ་མེད་པར་གསུང་གི་ཡོད་རེད་འདྲ་པོ་ཅིག་ད་ཁོང་གིས་ག་དུས་ནས་འགལ་བ་མེད་པར་སྒྲུབ་ཀྱི་འདུག་ཨ། ངས་བྱས་ན། གནད་འགག་ཆེ་ས་ལ་འགལ་བ་མེད་ན་འགལ་བ་མེད། ཨ་ནི་ཅིག་ན་བློ་བདེ་པོ་ཡོང་ས་རེད་བསམ། ཡིན་ནའི་རྣམ་པ་ཀུན་ཏུ་ཕྲ་ཞིང་ཕྲ་བ་ཚང་མ་གཅིག་པ་ཡོང་དགོས་རེད་པས་ཟེར་ན། དུས་དང་ཕྱོགས་དང་གང་ཟག་དང་རྒྱབ་ལྗོངས་ཆ་ཚང་གི་ངོས་ནས་ཕལ་ཆེར་ཆ་ཚང་གུང་འགྲིག་ཐུབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད་བསམ། ཡིན་ནའི་སྟབས་ལེགས་པ་གཅིག་ནི། དངོས་གནས་དྲང་གནས་གནས་ལུགས་རིག་པ། གནས་ལུགས་མཐར་ཐུག་པའི་དབང་དུ་བཏང་ན། རྦད་དགོངས་པ་གཅིག་ཆགས་འགྲོ་གི་འདུག་བསམ་གྱི་ཡོད་ངས། དཔེར་ན། ད་ལྟ་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་ཡིན་ནའི་འདྲ། ཐལ་འགྱུར་པ་ཡིན་ན་གནས་ལུགས་དཔེར་རྫོགས་པ་ཆེན་པོ་ཡིན་ནའི་འདྲ། གནས་ལུགས་རིག་པ་ག་འདྲ་འདྲ་བའི་ཐ་མ་ཐ་མ་བྱས་ཏེ་གཞི་མེད་རྩ་བྲལ་ཆགས་བསྡད་ཀྱི་འདུག་ཀ་དག་ཆེན་པོ་ཟེར་ནའི་འགྲིག་གི་ཡོད་རེད། གཞི་མེད་རྩ་བྲལ་ཟེར་ནའི་འགྲིག་གི་ཡོད་རེད། བདེན་པ་གཉིས་དབྱེར་མེད་པ་ཟེར་ནའི་འགྲིག་གི་ཡོད་རེད། དབྱེར་མེད་པ་རྫོགས་ཆེན་སྐབས་སུ་དང་གཞན་དག་གི་དབྱེར་མེད་པ་ཁ་ཁ་ཡོད་རེད་ཟེར་ཁ་སང་གསུངས་ཚར་སོང་། དེ་ག་རང་རེད། ཡིན་ནའི་སྐབས་ཐོག་སྐབས་ལ་རྫོགས་པ་ཆེན་པོའི་དབྱེར་མེད་པ་དེ་ག་འདྲ་རེད་འདུག་ཟེར། དེ་ནས་བསམ་བློ་བཏང་པ་ཡིན་ན་གཞི་མེད་རྩ་བྲལ་ལ་ཏག་ཏག་འཁེལ་འགྲོ་གི་ཡོད་རེད་ཟེར། གཞི་མེད་རྩ་བྲལ་ང་ཚོ་རྫོགས་ཆེན་གྱི་ཐ་སྙད་རེད་བ། དོན་ཐོག་ཏུ་ཟླ་བ་གྲགས་པ་དང་ཀླུ་སྒྲུབ་དེ་ཡང་གཞི་མེད་རྩ་བྲལ་ཁས་ལེན་བསྡད་པ་ཡོད་རེད། དེ་མ་ཟད་བི་མ་ལ་མི་ཏྲ་དང་། ང་ཚོ་འཇམ་དཔལ་བཤེས་གཉེན་ནས་ཚོ་ཁོང་ཚོ་ཚང་མ་གཞི་མེད་རྩ་བྲལ་ཁས་ལེན། དཔེར་ན་ཨ་རོ་ཡེ་ཤེས་འབྱུང་གནས་དེ་ཚོ་ཡང་གཞི་མེད་རྩ་བྲལ་ཁས་ལེན་གྱི་འདུག་ཟེར་བསམ་གྱི་ཡོད་རེད། དེ་མ་ཟད་རྒྱ་གཞུང་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གཞུང་དེ་ཚོ་མང་ཆེ་བ་རྩ་བ་དཔེར་ན་རིགས་པ་60་པ་ནང་ནས་གཞི་མེད་རྩ་བྲལ་དེ་དངོས་སུ་ཅན་བསྟན་འདུག་བ། རིགས་པ་60་པ་ནི་ལེགས་སྦྱར་ཡོད་རེད་དེ། དེ་ནང་ལ་གཞི་མེད་རྩ་བྲལ་བསྟན་གྱི་ཡོད་རེད། དཔེར་ན་ད་ལྟ་རོང་ཟོམ་པའི་གཞི་མེད་རྩ་བྲལ་ཁས་ལེན་པ་དང་དོགས་པ་ཁོ་རང་མི་འདུག་ཀུན་མཁྱེན་ཆེན་པོས་ག་རེ་གསུངས་ན། ཆོས་ཐམས་ཅད་མེད་པ་གསལ་སྣང་ཙམ་རེད་ཟེར་གསུངས་འདུག་བ། དཔེར་ན་ང་ཚོ་བསྡུས་གྲྭ་སྦྱངས་བསྡད་མཁན་དེ་ཚོ་ད་ཕལ་ཆེར་སྙིང་གས་ནས་ཤི་ས་རེད་བསམ་གྱི་འདུག་བ། ག་རེ་ཟེར། ཆོས་ཐམས་ཅད་མེད་པ་གསལ་སྣང་ཙམ་རེད་ཟེར་ན། དཀོན་མཆོག་མཁྱེན། ད་དེ་ག་རེ་ཡིན་ན་ཟེར་བསམ་སོང་ར། ཡིན་ནའི་གསུངས་ཡོད་རེད་ཁོ་རང་གིས། འདི་དེ་གཞི་མེད་རྩ་བྲལ་རེད་ཟེར་བ་ད། ཡིན་ནའང་སྣང་སྟོང་ཟུང་འཇུག་ཟེར་བ་འདི་ག་རང་ཆགས་བསྡད་ཀྱི་རེད། སྣང་བ་སྣང་ཡོད་དེ་གཞི་ཁོ་རང་ཡོད་མ་རེད། རྟེན་ཡོད་མ་རེད། གནས་ཡོད་མ་རེད། ཐ་སྙད་མང་པོ་ཅིག་གནས་ཡོད་མ་རེད། སྣང་བ་རྟེན་ཡོད་མ་རེད། རྩ་བ་ཡོད་མ་རེད། གཞི་ཡོད་མ་རེད། དེ་འདྲའི་ག་འདྲའི་རྒྱས་ཤིང་རྒྱས་པ་བྱས་ནས་གསུངས་འདུག་ང་རང་ཚོའི་གི་གཞི་མེད་རྫོགས་པ་ཆེན་པོའི་གི་ལྟ་བ་གི་རྨང་གཞི་འདྲ་བོ་དེ་གཞི་མེད་རྩ་བྲལ་ལ་ཐུག་བསྡད་ཀྱི་ཡོད་རེད་ཟེར་ཞུ་འདོད་བྱུང་རོ། འདི་ནི་ཀུན་མཁྱེན་ཆེན་པོ་དང་བདེན་པ་གཉིས་དབྱེར་མེད་པ་ཟེར་ནའི་འདྲ། རོང་ཟོམ་ཆེན་པོ་འདི་ཚོ་གཅིག་པ་གཅིག་རྐྱང་བབས་འགྲོ་གི་རེད། མེས་རིན་པོ་ཆེ་གི་སྣང་སྟོང་ཟུང་འཇུག་དཔེ་མི་སྲིད་ཀྱི་རྩོད་ལེན་གནང་ཡ་དེ་ཡང་གཞི་མེད་རྩ་བྲལ་ལ་ཐུག་བསྡད་ཀྱི་ཡོད་རེད། ཁ་སང་དབྱེར་མེད་སྐོར་ནས་གསུངས་སོང་ཨ། བདེན་པ་གཉིས་དབྱེར་མེད་པའི་སྐབས། བདེན་པ་གཉིས་དབྱེར་མེད་པ་ཟེར་ཚིག་དངོས་སུ་བྱུང་བ་དང་དོན་ཐོག་ཏུ་བྱུང་བ་གཉིས་འདུག་རྒྱ་གར་ལ། ཚིག་དངོས་སུ་བྱུང་བ་དེ་དཔེར་ན་ཆོས་ཀྱི་བཤེས་གཉེན་གྱི་ད་ལྟ་དབུ་མ་ཤེར་ཕྱིན་ཚིག་གསལ་ནང་ལོགས་ལ་ག་རེ་ཟེར་དགོས་རེད། རྒྱལ་བའི་ཡུམ་ལུང་དྲངས་ནས། ཆོས་ཐམས་ཅད་བདེན་པ་གཉིས་དབྱེར་མེད་པ་ཡིན་པ་རྟོགས་འདུག་ཟེར། མཚན་ཉིད་ཐེག་པའི་གི་གཞུང་བྱས་ན་ཤེར་ཕྱིན་གྱི། ད་ཆོས་ཀྱི་བཤེས་གཉེན་རེ་ཞིག་ཁས་ལེན་བཞག་ན་ཁོ་རང་འདི་རྒྱ་གཞུང་ནང་ལ་ཏག་ཏག་ཞིག་བདེན་པ་གཉིས་དབྱེར་མེད་པ་མཚན་ཉིད་ཐེག་པའི་ནང་ལ་སྟོན་པ་ཡིན་པ་འདི་ད་ལྟ་ཆོས་ཀྱི་བཤེས་གཉེན་ངས་རེ་ཞིག་དྲངས་བཞག་གི་ཡོད། དེ་མ་ཡིན་པའི་གི་ད་ལྟ་ཀླུ་སྒྲུབ་དང་མདོ་ཐེག་པ་ཆེན་པོའི་མདོ་འདི་ཚོའི་ནང་ལ་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་གྱི་ཡོད་པ། གང་ཞིག་རྐྱེན་ལས་སྐྱེས་པ་ལྟར་དུ་སྣང་བ་དང་དོན་ལ་སྐྱེ་བ་མེད་པ་གཉིས་རྣམ་པ་ཀུན་ཏུ་དབྱེར་མེད་པ་རེད་ཟེར་བ་དེ་བདེན་གཉིས་དབྱེར་མེད་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་ཡོད་རེད། དེ་ཚིག་མི་འདུག་ཨ། བདེན་གཉིས་དབྱེར་མེད་ཚིག་མེད་དོན་དག་ཏག་ཏག་ཆགས་སོང་ཨ། རེད་བ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་མཁན་དེ་ཀླུ་སྒྲུབ་ཀྱི་ཚིག་རང་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་མདོ་ཐེག་པ་ཆེན་པོའི་མདོ་དེ་ཚོ་ནང་ལ་མང་པོ་འབྱུང་གི་ཡོད་རེད། དེ་ནས་ང་དེ་ག་རང་རྩོད་ལེན་གནང་གི་ཡོད་ར་མེས་དབོན་རིན་པོ་ཆེ་རེད་བ། སྣང་སྟོང་དབྱེར་མེད་ཟེར་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བྱས་ཙང་གནས་ལུགས་མཐར་ཐུག་གི་དབང་དུ་བཏང་ན་དེ་ཀུན་མཁྱེན་རྣམ་བཞི་རྦད་དགོངས་པ་རྦད་མཐུན་འགྲོ་གི་རེད་ཟེར་བསམ་གྱི་འདུག་ཟེར་ཞུ་རྒྱུ་བྱུང་། མཁན་པོ་དགའ་དབང་། རྒན་ལགས་དྲི་བ་དེ་གཅིག་དེ་ཐལ་རང་གི་ཐ་སྙད་སྐོར་དེ་ཡིན། ད་ལྟ་བི་མ་མི་ཏྲ་གིས་མཛད་པའི་སྒྲ་ཐམས་ཅད་རྩ་བའི་རྒྱུད་ཀྱི་འགྲེལ་པ་སྒྲོན་མ་སྣང་བཞི་ཞེས་བྱ་བ། དེའི་ནང་ལོགས་ལ་དབུ་མ་དེ་ལ་ཐལ་འགྱུར་དུ་འདོད་པ་དང་རང་རྒྱུད་དུ་འདོད་པ་གཉིས་ཡོང་གི་འདུག་དེ་ཐ་སྙད་དེ་ཕལ་ཆེར་དུས་རབས་8པའི་སྐབས་སུ་ཡོད་མི་འགྲོ་བསམ་བསམ་འདྲ་བོ་ཅིག་རེད། དེ་གཅིག་བྱས། དེ་གཞན་པ་དེ་ད་ལྟ་མཁན་ད་ལྟ་ག་རེ་རོ། ཞི་བ་ལྷ་དེ། ཞི་བ་ལྷ་དེ་ཞི་བ་ལྷ་དེ་བྱས། དེ་ནས་སྤྱོད་འཇུག་དེ་གཙོ་བོ་དབུ་མ་ཐལ་འགྱུར་བའི་གཞུང་དང་རང་རྒྱུད་པའི་གཞུང་གཉིས་ཀྱི་ནང་ནས་ཕལ་ཆེར་རང་རྒྱུད་པའི་གཞུང་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ག་རེ་རེད་ཟེར་ན། སྤྱོད་འཇུག་གི་ད་རྒྱ་འགྲེལ་ད་ངའི་བསམ་དུས་རྙིང་ཤོས་འདྲ་བོ་རེད་དྲན་གྱི་ཡོད་རེད། ག་རེ་ཟེར་ན། ཀ་བ་དཔལ་བརྩེགས་ཀྱིས་བསྒྱུར་བཞག་རྒྱུ་གི་རྩ་བ་དེ་གཞི་བཞག་བྱས་བཞག་པའི་རྒྱ་འགྲེལ་ཅིག་ད་ལྟ་འདི་ནང་འདུག་ཨ། བསྟན་འགྱུར་ནང་ལོགས་ལ། དེའི་ནང་ལོགས་ལ་དེ་ནས་མཁན་ཆེན་ཞི་བ་འཚོ་དང་མཁན་ཆེན་ཞི་བ་འཚོ་གི་ལུང་དྲངས་ནས་ཕལ་ཆེར་རང་རྒྱུད་པ་ལྟར་དུ་བཀྲལ་བཞག་ཡ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་གཅིག་བྱས། དེ་ནས་གཞན་པ་དེ་སྤྱོད་འཇུག་ཁོ་རང་གི་རྩ་བ་ནང་ལོགས་ལ་བཏང་འོང་དུས་ཡང་། མཐའ་བཞི་སྐྱེ་མེད་དེ། དེ་ནས་ག་རེ་ཟེར། སྟོང་ཉིད་བག་ཆགས་གོམས་པས་ནི། དངོས་པོའི་བག་ཆགས་སྤོང་འགྱུར་ཞིང་ཟེར་ནས་མཐའ་བཞི་རིམ་ཅན་དུ་མར་བཀག་འོང་གི་འདུག་འོ་དེ་དེ་ཚོ་བྱས། ཨ་ནི་ག་རེ། དངོས་པོ་སྨྲ་བ་དེ་ཚོ་བཀག་འོང་དུས་ཡང་། སེམས་ཙམ་པ་བཀག་འོང་གི་འདུག་མ་གཏོགས་དབུ་མ་ནང་ནས་དབུ་མ་རང་རྒྱུད་པ་ཟེར་དེ་རྩ་ནས་བཀག་གི་མི་འདུག་དེ་བྱས་ནས་ངས་བསམ་ན། སྤྱོད་འཇུག་དེ་ད་བློ་གྲོས་མི་ཟད་པ་དང་ཞི་བ་ལྷ་དེ་ད་གཅིག་པ་རེད་རེད་དོ། སྤྱོད་འཇུག་གི་རྩ་བ་བརྩམས་མཁན་དེ་གཅིག་པ་རེད་ཤག་ཨ་ནི་དེའི་སྔོན་གྱི་དུས་སུ་ད་དུས་རབས་8པའི་སྐབས་སུ་རེད་བ། དུས་རབས་8པའི་སྐབས་སུ་མཁན་ཆེན་ཞི་བ་འཚོ་དང་ཕལ་ཆེར་དུས་མཉམ་འདྲ་བོ་ཆགས་འོང་གི་འདུག་འོ་དེའི་སྐབས་སུ་ཕལ་ཆེར་རང་རྒྱུད་པའི་གཞུང་ཡིན་པ་ལ་ཕྱིས་སུ། དུས་རབས་11ས་གི་རྗེས་ལ་ཕལ་ཆེར་ད་ང་ཚོ་ཐལ་འགྱུར་བའི་ཕྱོགས་ལ་མར་བཀྲལ་འགྲོ་མི་འགྲོ་འདྲ་དྲན་འདུག་དེའི་ཐོག་ལ་ཨ་ནི་དགོངས་ཚུལ་ཅིག་གསུང་རོགས་གནང་། ལགས་སོ། དེ་གལ་སྲིད་ངས་བརྗེད་སོང་ན་དྲན་གསོ་གནང་རོགས་གནང་། བི་མ་ལ་མི་ཏྲ་གི་ད་ལྟ་གཞུང་བི་མ་ལ་མི་ཏྲ་གིས་མཛད་ཅེས་པའི་གསུང་དེ། ད་ལྟ་ངས་ཞུ་ཐུབ་ཡ་མི་འདུག་ངས་ཐོག་མ་ལན་འདི་རྒྱབ་ཐུབ་ཀྱི་མ་རེད། ཐུབ་ས་མ་རེད། ཡིན་ནའི་ང་དོགས་པ་ག་རེ་ཟ་གི་འདུག་ཟེར་ན། བི་མ་མི་ཏྲ་གི་དེའི་གཞུང་འདི་བི་མ་མི་ཏྲ་གིས་མཛད་པ་ཡིན་པའི་སྒྲུབ་བྱེད་སྔ་ཤོས་ག་དུས་རག་གི་འདུག་ཟེར་སྔོན་ལ་འདི་བསམ་བློ་བཏང་འོང་ད་ལྟ། ག་རེ་ཟེར་ན་འདི་དུས་རབས་8པ་ལམ་སང་ཕར་བསྐྱོད་ཆོག་ཆོག་ཕལ་ཆེར་དཀའ་ལས་ཁག་པོ་ཡིན་ས་རེད། ད་དཔེར་ན་འཕང་ཐང་པ་དང་ང་རང་ཚོ་འཕང་ཐང་པ་དང་ལྡན་དཀར་མ་དེ་ཚད་མ་ལོག་གི་ལས་ག་ས་དངོས་གནས་ཆོས་གོས་དེ་ཚོ་གི་སློབ་ཁྲིད་པའི་ད་ཆོས་གོས་དེ་ཚོ་དང་དངོས་གནས་སྒྲིག་གཞི་དམ་པོའི་སྒོ་ནས་བསྒྲིགས་པ་དེ་ཕ་གི་ཡོད་ན་ངས་ཕལ་ཆེར་ཁས་ལེན་ཐུབ་ཀྱི་རེད་བསམ་བསམ་ཞིག་འདུག་ཡིན་ན་འདི་ལ་མེད་པ་ཨ་ནི། དཔེར་ན་དུས་རབས་14པ་འདྲ་པོ་ཅིག་ལ་མིས་ལབ་བསྡད་པ་བི་མ་མི་ཏྲ་རེད་ལབ་བསྡད་ན་དགོངས་དག་ད་ཕྱག་གསུམ་འདྲ་པོ་འཚལ་ནས་ད་ཞི་གནས་ལྟ་རྒྱུ་ཡིན་ཟེར་ལབ་ས་རེད་ངས་དེ། འོ་འདི་བྱས། དེ་ནས་ཞི་བ་ལྷ་ཡི་སྐོར་ནས། ཞི་བ་ལྷ་གི་སྤྱོད་འཇུག་དེ་རང་རྒྱུད་པ་ཡིན་ཟེར་སྤྱིར་བཏང་མ་གཞི་རོ། ཉེན་ཁ་ག་དུས་ནས་འདི་བྱེད་འདུག་ག་རེ་ཟེར་ན་གཞུང་གང་རུང་ཅིག་དང་མཁས་པ་གང་རུང་ཅིག་གྲུབ་མཐའི་གི་སྒྲོམ་གཞིའི་ནང་ལ་བཙུགས་ཡོང་དུས། ཏག་ཏག་བྱས་ནས་ཕར་བསྒྲིལ་ནས་གཏུབ་ནས་ཕར་བཅུག་ཆོག་ཆོག་འདྲ་པོ་ཅིག་ཡོད་རེད་པས་ཟེར་ན་ངས་བྱས་ན་དཔེ་དཀའ་ལས་ཁག་པོ་ཆགས་ཀྱི་བསམ་གྱི་འདུག་རོ། ནི་མཁན་པོ་ཐུགས་ཁག་ཡོད་མ་རེད་ག་རེ་ཟེར་ན། ཞི་བ་ལྷ་དེ་ཐལ་འགྱུར་པ་རེད་ལབ་མཁན་ཐོག་མ་ཡིག་ཆ་རྙིང་ཤོས་དེ་ག་གི་རག་གི་འདུག་ངས་བཙལ་བཙལ་ཡིན། ཕལ་ཆེར། དཔེར་ན་བཅོམ་ལྡན་རིག་པའི་རལ་གྲི་ནས་འགོ་བཟུང་ནས་ཨ་ནི་ཐལ་འགྱུར་པ་ཡིན་ཟེར་བ་བང་བསྒྲིགས་ཐལ་འགྱུར་པའི་གི་གྲལ་ལ་བང་བསྒྲིགས་པའི་བཟོ་འདྲ་འདུག་མ་གཏོགས་རོ། ཐལ་འགྱུར་པ་ཡིན་ཟེར་ངས་དྲན་གྱི་མིན། ཐལ་འགྱུར་པ་ཡིན་ཟེར་ན་ལབ་གི་ཨ་ཡིན་ན་ཟེར། རོ་བ། དེ་ནས་རྗེས་མ་ཀོང་སྤྲུལ་རིན་པོ་ཆེ་ཁོ་རང་ཚོའི་སྐབས་སུ་ད་ཐལ་འགྱུར་པ་ཡིན་པ་ཞེ་དྲག་ཅན་བརྩི་གནང་གི་ཡོད་རེད། དེ་ལྟར་ན་ཡང་ཟེར། ད་འདི་དེ་ཐལ་འགྱུར་པ་དེ་ད་ལྟ་སྟོང་ཉིད་གཏན་ལ་ཕབ་པའི་གཅིག་པུ་མ་ཡིན་པར་རིགས་པ་བཏང་སྟངས་ད་དུང་། དཔེར་ན་རོ་བ། མི་གཞན་དག་གི་སྡུག་བསྔལ་དེ་སེལ་དགོས་རེད། མི་གཞན་དག་གི་སྡུག་བསྔལ་ཆོས་ཅན་བསལ་བྱ་ཡིན་ཏེ་ཟེར་སྡུག་བསྔལ་ཡིན་པའི་ཕྱིར་ཟེར་གྱི་མི་འདུག་ཨེ། འདི་ནང་བཞིན་གྱི་དེ། ད་ཁྱེད་རང་དཔེ་ཆ་དེ་འདྲའི་གཏན་ཚིགས་དེ་འདྲའི་འདྲ་རྒྱུ་མཚན་མང་པོ་འདྲ་བོ་ཅིག་དེ་འདྲའི་སྐྱེས་ནས་འགྲོ་འོང་དེ། ཐལ་འགྱུར་པ་ཡིན་ས་རེད་བསམ་བསམ་དྲན་ནས་དྲན་གྱི་འདུག་ཨ། ཨ་ནི་འདི་དེ་ད་དུང་གལ་ཆེན་པོ་དེ་ག་ས་མ་རེད། གལ་ཆེ་ཤོས་དེ་གང་ལ་གཏན་ལ་དབབ་པར་བྱ་བའི་གི་གནས་ལུགས་མཐར་ཐུག་པ་དེ་ག་རེ། ཐལ་འགྱུར་པའི་གི་གཏན་ལ་ཕབ་པ་ནང་བཞིན་སླེབས་འགྲོ་གི་འདུག་མི་འདུག་ཟེར་དེ་དེ་ཕལ་ཆེར་གལ་ཆེན་པོ་མིན། ད་དུང་གཏན་ཚིགས་སྐྱེ་ཚུལ་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། སྤྱོད་འཇུག་ཁོ་རང་གི་དགོས་པ་རྒྱུ་མཚན་ཏོག་ཙམ་མཁྱེན་དགོས་རེད་བ། ད་དུང་སྤྱོད་འཇུག་ཁོ་རང་དེ་ག་རེ་ཟེར་དགོས་རེད། གནས་དཔེར་ན་རྩ་བ་ཤེས་རབ་ནང་བཞིན་རེད་པས་ཟེར་མ་རེད་བ། དངོས་གནས་ད་ནི་ཉམས་ཕར་ཕྱིན་ཚང་མ་ཉམས་སུ་ལེན་བསྡད་པའི་སྐྱེས་བུ་གསུམ་ཀའི་ཕལ་ཆེར་ཉམས་སུ་ལེན་ཐུབ་པའི་གི་བསྟན་བཅོས་འདྲ་པོ་སོང་ཙང་དགོས་པ་རྒྱུ་མཚན་མང་པོ་ཡོད་པའི་བཟོ་འདྲ་པོ་ཅིག་ཡིན་ནའི་གནས་ལུགས་མཐར་ཐུག་པ་དེ་ཕལ་ཆེར་ངས་ཐལ་ཡིན་ནའི་ངས་དེ་ཨུ་ཚུགས་རྒྱབ་ཐུབ་ས་མ་རེད་རེད་བ། དེ་ཐལ་འགྱུར་པའི་སྒོ་ནས། ལགས་སོ། ཨོ་རྒྱན་རིག་འཛིན། ཨོ་རྒྱན་རིག་འཛིན། རྒན་ལགས་བཀྲ་ཤིས་བདེ་ལེགས། དེ་རྣལ་འབྱོར་ཆེན་པོའི་ཚུལ་བཤད་པའི་སྐབས་སུ། ཨ་ནི་རྒན་ལགས་ཀྱིས་གསང་བ་སྙིང་དང་འབྲེལ་ཞེས་བྱ་དེ་ནས་མ་གསུངས་ན་འདུག་དེ་ནས་མར་འཕྲོས་བྱས་ན་ཀ་ངས་གསང་བ་སྙིང་པོ་ལས་འཕྲོས་ནས་ཟུར་དུ་བཀའ་འདྲི་ཅིག་ཞུ་ཆོག་ཅིག་དེ་གསང་བ་སྙིང་པོ་དང་གསང་བ་འདུས་པ་གཉིས། ཨ་ནི་ཁ་ཤས་ཀྱིས་ལབ་ན་འཁྲུལ་པ་དང་རྩ་བ་དང་འཁྲུལ་པ་ལྟ་བུའི་འབྲེལ་བ་ཡོད་རེད་ཡོད་མ་རེད་ཟེར་དེ་འདྲའི་བཤད་སྲོལ་ཅིག་འདུག་དེའི་སྐོར་ལ་རྒན་ལགས་ཀྱིས་དགོངས་ཚུལ་ཅིག་གསུང་རོགས་གནང་། འདི་ཚིག་ཕྱི་མ་དེ་ཧ་ཟེར་ག་རེ་འགྲེལ་བ་བཤད་པའི་བཟོ་འདྲ་ཞིག་འདུག་ས་རྩ་བ། གསང་བ་སྙིང་པོ་དང་གསང་བ་འདུས་པ། དེ། དེ་གཉིས་ཕན་ཚུན་ཕར་ཚུར་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་རྩ་བ་དང་ཨ་ནི་འཁྲུལ་པ། ད་ང་ཚོ་སྲོལ་འཛིན་ཞེ་ཆ་བྱས་པ་ཡིན་ན་རྒྱུད་སྡེ་ཚང་མ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། བདུད་རྩི་མཉམ་དུ་བྱུང་བ་རེད་ཟེར་ཅིག་ཡོད་རེད་བ། ད་དེ་ལྟར་དེང་སང་གི་ད་ཚན་རིག་པ་ཟེར་མཁན་ཚོས་ཏོག་ཙམ་ཁས་ལེན་ཁག་པོ་ཆགས་བསྡད་ཡོད་རེད། ཁོང་ཚོ་ངས་ག་དུས་ནས་ཞུ་གི་ཡོད། འདུས་བྱས་ཀྱི་ཆོས་ཡིན་ན་ལོ་རྒྱུས་ཡོད་པས་ཁྱབ། གང་ཟག་དང་འབྲེལ་བ་ཡོད་པས་ཁྱབ། དེ་ནས་དུས་ཚོད་དང་ཡུལ་དང་ཕྱོགས་དང་དུས་གང་རུང་གཅིག་ནས་འབྱུང་དགོས་ཀྱི་ཡོད་རེད་ཟེར་བྱས། ཙང་དུས་ཚོད་དབང་དུ་བསམ་བློ་བཏང་ན་ཨ་ནི་དེང་སང་དེ་དཔེ་འདི་འདི་རེད་ཤག་གཞིར་བཞག་རེད་འདུག་ང་རང་གཞན་དེང་དུས་ག་རེ་ཟ་ཚང་མས་ག་རེ་ཟ་ང་ཚོ་མདོ་མང་པོ་དང་རྒྱུད་མང་པོ་ཡོད་པ་དེ་ཚོ་སྔ་ཕྱི་འདྲ་པོ་གོ་རིམ་འདྲ་པོ་ཞིག་བསྒྲིགས། དེ་གོ་རིམ་བསྒྲིགས་པའི་དབང་དུ་བཏང་ན་ཕལ་ཆེར་གསང་བ་འདུས་པ་དེ་ཏོག་ཙམ་སྔ་བའི་བཟོ་འདྲ་ཞིག་ཨ་ནི་གསང་བ་སྙིང་པོ་དེ་ཕྱིས་སུ་བྱུང་བའི་རེད། འདི་ཡང་ག་འདྲས་ཧ་གོ་རེད་ཟེར་ན། དཔེར་ན་གསང་བ་དཔེར་ན་རྒྱུད་གཅིག་ནང་ལ་འབྱུང་བའི་གི་དཀྱིལ་འཁོར་དང་སྔགས་དང་ལྷ་དེ་ཚོ་ཡོད་རེད་བ། དེའི་རྣམ་གཞག་དེ་གཞན་དག་ལ་ཡང་ཡོད་ཡོང་གི་ཡོད་རེད། དེ་ནས་འགྱུར་བ་ག་རེ་ཁྱད་པར་ག་རེ་འདུག་དཀྱིལ་འཁོར་གྱི་ལྷ་དེ་ཚོ་མང་ཉུང་ག་རེ་འདུག་ཟེར་དེ་ཚོ་བལྟ་འོང་དུས་ནས་ཐ་སྙད་དེ་ཚོ། དུས་རབས་འདི་དུས་དང་ཐ་སྙད་འདི་དེ་ཆགས་ཡོད་མ་རེད། ཡིན་ནའི་ཕ་གི་དེ་བེད་སྤྱོད་བཏང་འདུག་ཨ་འདྲ་པོ་བྱས་དེ་འདྲའི་བསམ་བློ་བཏང་ཡོང་དུས་ལྟོས་འཇོག་གི་གོ་རིམ་ཟེར་ཅིག་ཆགས་བསྡད་པའི་བཟོ་འདྲ་པོ་ཞིག་ལྟོས་འཇོག་གི་གོ་རིམ་ངེས་པའི་བརྒྱུད་རིམ་ཟེར་གྱི་ཡོད་མ་རེད་ད། ངེས་པའི་བརྒྱུད་རིམ་ལབ་ཐུབ་ཀྱི་མི་འདུག་ལྟོས་འཇོག་གོ་རིམ་ལྟར་བྱས་པ་ཡིན་ན་གསང་བ་འདུས་པ་དེ་ཏོག་ཙམ་སྔ་པོ་མེད་འགྲོ། གསང་བ་སྙིང་པོ་དེ་ཏོག་ཙམ་ཕྱི་པོ་བྱུང་བ་མེད་འགྲོ། དེ་ནི་བསམ་གྱི་འདུག་ལགས་སོ། འཆི་མེད་རིག་འཛིན། མཁས་དབང་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་མཁས་དབང་མཆོག་གི་དེ་རྩོམ་ཤོག་གི་ཚིག་གི་དེ་ལ་ཚུགས་གསུམ་ཟེར་ཡ་དེ། ཨ་ནི་གྲུབ་མཐའ་ལ་སྦྱར་ནས་གྲུབ་མཐའ་རྣམ་པ་གསུམ་ལ་སྦྱར་ནས་ཨ་ནི་ཁོ་ཚུགས་གསུམ་དེ་གི་ཐ་སྙད་དེ་དེ་ལ་སྦྱར་འདུག་ལ། ཚོགས་གསུམ། ཚུགས་གསུམ་ཟེར། ཚུལ་གསུམ། ཚུལ་གསུམ། ཨོ་ཨོ་ཨོ། ཚུགས་གསུམ་དེ་ད་ལྟ་རང་བཟོ་ཆེན་པོ་གི་ད་ལྟ་ང་ཚོ་མཇལ་དུ་ཡོད་པའི་གི་གསུང་འབུམ་གི་ནང་ལ་ཚུགས་གསུམ་གི་ཐ་སྙད་དེ་དེ་འགའ་ཞིག་གིས་སླེབས་ཀྱི་འདུག་དཔེར་ན་དཀོན་མཆོག་གསུམ་ལ་ཚུགས་གསུམ་ཟེར་ཡ་འདྲ་བོ་དང་། རྣལ་འབྱོར་གསུམ་ལ་ཚུགས་གསུམ་ཟེར་ཡ་འདྲ་བོ་དང་། རིག་པ་གསུམ་ལ་ཚུགས་གསུམ་ཟེར་ཡ་འདྲ་བོ་དང་། བསྐྱེད་རྫོགས་གསུམ་ལ་ཚུགས་གསུམ་ཟེར་ཡ་འདྲ་བོ་དང་། དཀྱིལ་འཁོར་གསུམ་ལ་ཚུགས་གསུམ་ཟེར་ན་དེ་ནང་གི་ད་ལྟ་ཨ་ནི་མཁས་དབང་མཆོག་གིས་ཨ་ནི་ཚུགས་གསུམ་པོ་དེ་རྣལ་འབྱོར་གསུམ་གྱི་ཚུགས་གསུམ་དེ་རེད་འདུག་ལ། ང་རོང་ཟོམ་པའི་ཤན་ཞུགས་ཡིན་ན་འདི་ང་རང་རང་གི་ཐ་སྙད་ཡིན། ད་འདི་རོང་ཟོམ་པའི་གི་གང་ཡང་རོང་ཟོམ་པའི་གི་ཚུལ་གསུམ་གང་རུང་དང་ཡང་ཅིག་དགོངས་པ་བསམ་བློ་བཏང་མེད། ཨོ་ལགས་སོ་ལགས་སོ། ད་ལྟ་དེ་མཁས་དབང་མཆོག་གི་འདི་ནང་མ་བཤད་རྒྱུ་དེ་ཁོ་རང་ཕ་གི་རོང་ཟོམ་ཆེན་པོ་གི་རྣལ་འབྱོར་གསུམ་གྱི་ཚུགས་གསུམ་གྱི་ནང་ལ་ཨ་ནི་གྲུབ་མཐའ་ད་ལྟ་དགེ་ལགས་ཀྱི་མ་དེ་གཉིས་ཀྱི་བཤད་རྒྱུ་གི་ཨ་ནི་ཚུགས་གསུམ་དེ་དེ་ག་རང་མ་ཡོང་གི་འདུག་བ། འདི་ངས་ཕལ་ཆེར་ཡིན་སྲིད་ཀྱི་རེད་བ། ལགས་སོ་ལགས་སོ། ཡིན་སྲིད་ཀྱི་རེད། ལགས་སོ། འདི་རེད། དེ་ནི་མ་གི་དེ་རབ་ཏུ་མི་གནས་པའི་དབུ་མ་དང་དབུ་མ་ཐལ་འགྱུར་བའི་གི་སྐོར་དེ་ལ་དེ་གཉིས་ཀྱི་དེ་ཚེ་ཨ་ནི་དྲི་བ་ཅིག་ཕྱི་དོན་དེ་གཉིས་ཀྱི་ད་ལྟ་རོང་ཟོམ་ཆེན་པོ་གི་གསུང་གི་ནང་ལ་བྱུང་བའི་གི་རབ་ཏུ་མི་གནས་པའི་དབུ་མ་དེ་དང་ཨ་ནི་ཐལ་འགྱུར་བ་གཉིས་ཀྱི་ད་དགོངས་པ་གཅིག་པ་འདྲ་བོ་ཅིག་རེད་ཟེར་ན་དེ་གསུང་གི་འདུག་དེ་གི་དེ་གཉིས་ཀྱི་རབ་ཏུ་མི་གནས་པའི་དེ་ད་ལྟ་རོང་ཟོམ་ཆེན་པོ་གི་ཨ་ནི་གསུངས་བཞག་རྒྱུ་གི་ཨ་ནི་རབ་ཏུ་མི་གནས་པ་དེ་དང་། ཨ་ནི་པཎྜི་ཏ་ཤེས་རབ་ཐར་པ་དང་། ཨ་ནི་པཎྜི་ཏ་ཕྱག་ན་རྡོ་རྗེ་གཉིས་མེད་རྡོ་རྗེ་ཁོང་རྣམ་པ་གི་ཨ་ནི་རབ་ཏུ་མི་གནས་པའི་ཐ་སྙད་སྦྱར་བའི་སྒོ་ནས་ཨ་ནི་ད་ལྟ་དབུ་མ་གི་ལྟ་བ་ཅིག་གཏན་ལ་ཕབ་གི་འདུག་དེ་གཉིས་བར་ལ་དེ་གཉིས་ཀྱི་ནི་གཏན་ལ་ཕབ་ཚུལ་ལ་ཁྱད་པར་འདྲ་བོ་ཅིག་ཡོད་རེད་དམ་མ་རེད། ཨ་ནི་ཡང་དེ་གཉིས་ཀྱི་རོང་ཟོམ་ཆེན་པོ་གི་གསུང་གི་ནང་ལ་རབ་ཏུ་མི་གནས་པ་དེ་ལ་རབ་ཏུ་ཤིན་ཏུ་མི་གནས་པ་ཟེར་ཡ་ཅིག་དང་རབ་ཏུ་མི་གནས་པ་ཟེར་ཡ་ཐ་སྙད་མི་འདྲ་བ་གཉིས་ཅིག་ཡོང་གི་འདུག་དེ་ནང་ལ་དེ་གཉིས་ཀྱི་ད་མི་ཕམ་རིན་པོ་ཆེ་གི་འདི་ནང་ལ་ཕྱི་དོན་རབ་ཏུ་མི་གནས་པ་དེ་ལ་རྣམ་པ་བཞི་ཡོད་པའི་ནང་གི་རབ་ཏུ་མི་གནས་པ་ཟེར་ཡ་དེ་ཕྱི་དོན་དབུ་མ་སྤྱིའི་གི་དེ་གཉིས་ཀྱི་མིང་འདྲ་བོ་ཅིག་དང་། ཨ་ནི་ད་ཟུང་འཇུག་རབ་ཏུ་མི་གནས་པ་ཟེར་ཡ་དེ་དབུ་མ་ཐལ་འགྱུར་བ་གི་དེ་ནི་ཨ་ནི་ལྟ་བ་ཡིན་པ་འདྲ་བོ་ཅིག་མ་གི་བཀའ་རྒྱ་ནུབ་ཕྱི་ནང་དེ་འདྲ་ཅིག་གསུང་གི་འདུག་བ། ད་ལྟ་དེ་རོང་ཟོམ་ཆེན་པོ་གིས་ཨ་ནི་རབ་ཏུ་མི་གནས་པ་ཟེར་ཡ་དེ་ཨ་ནི་རབ་ཏུ་ཤིན་ཏུ་མི་གནས་པ་ཟེར་ཡ་དེ་དེ་གཉིས་ཀྱི་ཟུང་འཇུག་རབ་ཏུ་མི་གནས་པ་དང་གཅིག་པ་རེད་མ་རེད་ཟེར་ཡ་ཅིག་དང་པོ་དེ་ཚུལ་གསུམ་གྱི་སྐོར་ནས་ཏོག་ཙམ་ད་དུང་ཅིག་ཞུས་ན། ཚུལ་གསུམ་དེ་དངོས་གནས་རོང་ཟོམ་ངས་གཅིག་ཚུལ་ཟེར་རྫོགས་པ་ཆེན་པོའི་ཐེག་པ་ཟེར་བཏགས་སྙིང་བྲོ་གི་མི་འདུག་དགོངས་དག་རྫོགས་པ་ཆེན་པོའི་ཐེག་པ་ཟེར་ག་ནས་ཀྲི་ཡ་ཡི་ཐེག་པ་ཟེར་བཏགས་སྙིང་བྲོ་གི་མི་འདུག་རོང་ཟོམ་པས་བེད་སྤྱོད་བཏང་བཏང་གི་མི་འདུག་བྱས་ཙང་ང་རོང་ཟོམ་པའི་གི་ཤན་ཞུགས་རེད། ཕ་རོལ་ཏུ་ཕྱིན་པའི་ཚུལ། རྡོ་རྗེ་ཐེག་པའི་ཚུལ། དེ་ནས་ལབ་ན་སྙིང་རྗེ་པོ་དེ་རྫོགས་པ་ཆེན་པོའི་ཚུལ་ཟེར་ན་སྙིང་རྗེ་པོ་ཞིག་མཐོང་གི་འདུག་ཐ་སྙད་ཡོད་རེད་ཡོད་མེད་རྩོད་པ་རྒྱབ་དགོས་མ་རེད། རྫོགས་པ་ཆེན་པོའི་ཚུལ་ཟེར། ད་རྫོགས་པ་ཆེན་པོའི་ཐེག་པ་ཟེར་ཐ་སྙད་ཡོད་རེད་པས་ཟེར་ད་དཔེ་སྐད་ཆ་རྩོད་པ་བྱེད་འདུག་གོ་ད་ཅི་ཆོ་མེད་ཅིག་རྩོད་པ་ང་ཐང་ཆད་ཀྱི་འདུག་བྱས་ཙང་ངས་དེ་བེད་སྤྱོད་བཏང་གི་མེད། བྱས་ཙང་ད་ནི་ཚུལ་ཟེར་ག་སྟབས་ལེགས་སྟེས་དབང་གིས་ཕལ་ཆེར་རོང་ཟོམ་པ་དང་དགོངས་པ་མཐུན་ན་ང་ནི་དཔེ་དགའ་ས་རེད། ཡིན་ནའི་ངས་བསམ་བློ་འདི་བཏང་མེད། ཡིན་ནའི་ད་ནི་གཉིས་པ་དེ། ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་དང་ཐལ་འགྱུར་པ་དེ་གུང་སྒྲིག་ཆོག་ཆོག་མེད་པ་ཡིན་པ་ཕལ་ཆེར་ངའི་རྩོམ་ཡིག་ནང་ལ་གསལ་པོ་ཆགས་ཡོད་རེད་བསམ། རོང་ཟོམ་པ་ལྟར་དུ་བྱས་ན། ངས་ཞུས་ཡིན་པ། མཚན་ཉིད་ཐེག་པའི་གི་ཡང་རྩེར་གྱུར་པའི་གྲུབ་མཐའ་ཐལ་འགྱུར་པ་ཞེས་པ་འདི་དང་། རོང་ཟོམ་འདི་དང་རོང་ཟོམ་པའི་རབ་ཏུ་མི་གནས་པའི་ཚུལ་འགོ་བཙུགས་ས་དང་མཇུག་བསྡུ་ས་གཉིས་ཏག་ཏག་མཐུད་སྡོད་ཀྱི་རེད་ཟེར། ཐལ་འགྱུར་པ་མ་ཡིན་པའི་གི་རབ་ཏུ་མི་གནས་པ་མང་པོ་ཡོད་རེད་ད། རོང་ཟོམ་པ་ལ། ཀྲི་ཡ་གི་རབ་ཏུ་མི་གནས་པའི་སྨྲ་བ། ཡོ་ག་ཡི་དང་། དེ་ག་ནང་བཞིན་མ་ཧཱ་ཡི་དང་ཨ་ནུ་གི་དང་ཨ་ཏི་རབ་ཏུ་མི་གནས་པ་མང་པོ་ཡོད་རེད། དེ་ནས་གཅིག་ད་ལྟ་རྒྱུན་ཆད་རབ་ཏུ་མི་གནས་པར་ཟེར་མཁན་དང་། དེ་འདྲའི་གི་རབ་ཏུ་དེའི་རབ་དབྱེ་བ་རྣམ་བཤད་ཞིག་འདུག་བ། ད་རོང་ཟོམ་པའི་གི་དུས་ཚོད་དང་དེའི་སྔོན་དུ་དེའི་རྣམ་བཤད་དེ་རག་སོང་ན་ངས་ད་དུང་བསམ་བློ་གསར་པ་བཏང་གི་ཡིན། བྱས་ཙང་ངས་ད་ལྟ་དབྱེ་བ་རྣམ་པ་བཞི་བྱེ་བྲག་འདྲ་པོ་ཆ་ཚང་བྱས་ནས་རོང་ཟོམ་པ་ལ་སྦྱར་འདོད་མེད། སྦྱར་སྙིང་བྲོ་གི་མི་འདུག་དེ་ག་རེ་ཟེར་ན། རོང་ཟོམ་པའི་གི་སྐབས་སུ་དུས་དང་རྣམ་གཞག་ཨུ་ཚུགས་བྱས་ནས་ཕར་སྦྱར་བསྡད་པ་རེད་མ་གཏོགས་འདི་ཡི་འབྲེལ་བ་ཆགས་བསྡད་ཡོད་མ་རེད། བྱས་ཙང་ངས་རྣམ་གཞག་ཚང་མ་རོང་ཟོམ་པའི་ཕྱིས་སུ་བྱུང་བ་རེད་བསམ་བསྡད་ཡོད་རེད། ད་ལྟ་འདི་དབྱེ་བ་དེ་ཚོ། ག་ས་འདི་ཡང་དཀའ་ལས་འདྲ་ཚོར་ནས། སངས་རྒྱས་ལ་ཡེ་ཤེས་མེད་ཟེར་གྱི་འདུག་འདི་ད་ག་འདྲ་ཡིན་ན་འདི་ད་མ་ར་ར་ཅིག་ག་ས་ཡིན་ན་ཨ་ནི་རབ་ཏུ་ཕྱེ་བསྡད་མཁན་ཅིག་ཡིན་ས་རེད་ད་ཟེར་མིང་ཅིག་གསར་པ་ཞིག་བཏགས་ནས། ད་འདི་ཡང་དགོངས་པ་བཞེས་བསྡད་མཁན་ཅིག་རེད། ང་ཚོ་ཕར་དམའ་འབེབས་བཏང་ཡ་ཡོད་མ་རེད། ཁོ་རང་དངོས་གནས་དཀའ་ངལ་རབ་ཅིག་འཕྲད་ནས་མཁས་པ་འདི། ད་འདི་དེ་རྣམ་གཞག་བྱེད་དགོས་དེ་མ་གཏོགས་རྣམ་གཞག་མ་བྱས་པའི་དེ་ག་རབ་ཏུ་མི་གནས་པ་ཟེར་ལབ་ན་འགྲིག་གི་མི་འདུག་ད་བྱེ་བྲག་ཕྱེ་དགོས་ཀྱི་རེད་ཟེར་དགོངས་ཀྱི་ཡོད་རེད། བྱས་ཙང་བྱེ་བྲག་ཕྱེ་ནས་བཟོ་བཞག་འདུག་ཨ། ཡིན་ནའི་མི་དབང་རིན་པོ་ཆེའི་སྐབས་སུ་ག་རེ་ད་དུས་རབས་20་དང་19་དེ་ག་ཟེར་ལ། ཨོ་ད་དེ་བབ་དེ་ཐལ་འགྱུར་བ་བབ་ན་ནི་དེ་ཟུང་འཇུག་རབ་ཏུ་མི་གནས་པ་ཟེར་ཡིན་དགོས་ཀྱི་འདུག་ཨ་ཟེར་དགོངས་འགྲིག་རེད་མ་གཏོགས་རེད་བ། ཉང་རལ་སྐབས་སུ་ཡོད་རེད་ད། ཉང་རལ་སྐབས་སུ་དེའི་གདན་སུ་ཡོད་རེད། ཕལ་ཆེར་འདི་མཁས་པ་ལྡེའུ་དེ་ཚོའི་སྐབས་སུ་བྱེ་བྲག་ཕྱེ་གནང་གི་ས་རེད་རོ། ཡིན་ནའི་ཁུངས་འདི་རྙིང་པ་དེ་ཞེ་དྲག་ཡོད་མ་རེད་བསམས། ད་འདྲེས། ད་འདྲེས། པདྨ་རྡོ་རྗེ་སློབ་དཔོན། ལགས་སོ། དེ་ནས་བཀུར་བར་འོས་པའི་མཁས་དབང་འཚམས་འདྲི་ཞུ་ཡ་དང་། དེ་ངའི་དྲི་བ་དེ། དྲི་བ་དེ་ག་ནས་སླེབས། འདི། ལགས་སོ། ཨོ་ལགས་སོ་ལགས་སོ། འདི་རྒྱབ་ལོགས་དེ་ཡོད། ལགས་སོ། དེ་ནས་ངའི་དྲི་བ་དེ་འདི་ཞུ་ཡ་ཡིན། ག་ཟེར། ད་ལྟ་མི་ཕམ་རིན་པོ་ཆེ་གི་ཨ་ནི་ལྟ་གྲུབ་ཀྱི་རེད་བ། ད་ལྟ་ཨ་ནི་ད་སྤྱིར་བཏང་བསྟན་པ་ཕྱི་དར་འགོ་ཚུགས་པ་ནས་བཟུང་སྟེ་ཨ་ནི་བོད་ནང་ལོགས་ལ་ཡ་ད་ཨ་ནི་གཞུང་རྩ་དོན་བྱེད་སྟངས་རེད། ཨ་ནི་ལྟ་གྲུབ་རྩ་དོན་བྱེད་སྟངས་མ་འདྲ་མ་འདྲ་ཡོང་གི་འདུག་རོ། དེ་ནང་ལོགས་ནས་དེ་ནས་ད་ཕྱྭ་པ་ཆོས་ཀྱི་སེང་གེ་དང་ཨ་ནི་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེ་རྣམ་པ་གཉིས་དེ་ད་རང་རྒྱུད་པའི་གཞུང་དང་ལྟ་གྲུབ་གཙོ་བོ་རྩ་དོན་བྱེད་མཁན་འདྲ་བོ་ཅིག་རེད་ཤག་དེ་ཡིན་ཙང་ད་མི་ཕམ་རིན་པོ་ཆེ་གིས་ཨ་ནི་རང་རྒྱུད་པའི་གི་ལྟ་གྲུབ་གཞུང་དང་ལྟ་གྲུབ་གཙོ་བོ་རྩ་དོན་བྱེད་སྟངས་དེ་ཕལ་ཆེར་ད་ཀྱི་མཁས་དབང་མཆོག་གི་གསུང་བཤད་སྐབས་སུ། དེ་ནས་ད་ཀུན་མཁྱེན་ཆེན་པོའི་གི་ད་ཐལ་འགྱུར་བའི་གི་ཨ་ནི་མཐར་ཕྱིན་པ་དང་རོང་ཚོམ་ཆེན་པོའི་གི་ཐལ་འགྱུར་དབུ་བཙུགས་པ་རེད་ཟེར། དེ་ནང་བཞིན་གྱི་ད་ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེ་གི་རང་རྒྱུད་ཀྱི་ལྟ་གྲུབ་དེ་མཐར་སོན་པ་དང་ཨ་ནི་མི་ཕམ་རིན་པོ་ཆེ་གི་ད་རང་རྒྱུད་ཀྱི་ལྟ་གྲུབ་དེ་དབུ་བཙུགས་པ་འདྲ་བོ་ཅིག་ཕལ་ཆེར་དེ་འདྲ་བོ་འདྲ་བོ་ཅིག་ཡིན་ས་རེད་བསམ་བསམ་ཞིག་འདུག་ཡིན་ན་ཡང་ད་དེ་འདྲ་བོ་དེ་ག་རང་རེད་བས་ཀྱི་ཨ་ནི་དེ་ལ་མ་འདྲ་བའི་ཡང་ཨ་ནི་ཁྱད་པར་ག་འདྲས་ཡོད་རེད། ད་མི་ཕམ་རིན་པོ་ཆེ་གི་ད་ལྟ་གྲུབ་མཐར་ཐུག་དེ་གཞུང་དང་ལྟ་བ་མཐར་ཐུག་དེ་རང་རྒྱུད་པ་དང་། ཨ་ནི་རང་རྒྱུད་པ་དེ་ཡང་ཕྱྭ་པ་ཆོས་ཀྱི་སེང་གེ་གི་བཤད་སྟངས་དང་དེ་རིང་ཁ་སང་གི་སྒྲ་ཐད་སྒྱུར་གྱི་ཨ་ནི་རང་རྒྱུད་པ་དང་ཨ་ནི་མ་འདྲ་བ་ཅིག་རེད་འདུག་དེ་རེད་བས་ག་འདྲ་ཅིག་རེད། དེའི་ཐོག་ལ་དགོངས་ཚུལ་ཅིག་གསུང་རོགས་གནང་། དེ་རང་རྒྱུད་པའི་སྐད་ཆ་བཤད་པའི་སྐབས་སུ་ཕྱྭ་པ་ཆོས་ཀྱི་སེང་གེ་ག་རེ་བྱས་ནས་འཁྱེར་ཡོང་དགོས་ཡོད་རེད་བསམ་སྲིད་ད། མཁན་ཆེན་ཞི་འཚོ་འདྲ་བོ་འཁྱེར་ཡོང་ན་ག་འདྲས་འདུག་རང་རྒྱུད་པ་བཤད་པའི་སྐབས་སུ་རེད་བ། མཁན་ཆེན་ཞི་འཚོ་ཡབ་སྲས་གཉིས་རེད་བ། དེ་དེ་མཛད་ཆེ་གི་རེད་བ། ཡང་ན་ག་རེ་ཟེར་ཤར་གསུམ་མཁན་པོ་འཁྱེར་ཡོང་ན་ཡག་ཡོད་མ་རེད་པས། མི་དབང་རིན་པོ་ཆེ་དེ་ཞེ་དྲག་ཐུགས་མཉེས་ཀྱི་མི་འདུག་ཨ། དེ་ཕྱྭ་པ་ཆོས་ཀྱི་སེང་གེ་དེ། དེ་གསུངས་སོང་། དེ་ཚིགས་བཅད་ཁྱེད་ཚོ་མཁྱེན་གྱི། ང་སྐྱོར་གྱི་མེད་ད། དེ་ཚིགས་བཅད་དེ། མ་གཞི་ཁོང་བཀའ་དྲིན་ཆེན་པོ་རེད། ད་ཚང་མ་བཀའ་དྲིན་ཆེན་པོ་ཡིན་པ་དེ་ཤེས་བྱ་རེད། ཡིན་ན་ཡང་མི་དབང་རིན་པོ་ཆེ་གི་རང་རྒྱུད་པ་གཏན་ལ་ཕབ་ཡ་གི་དགོས་པ་རྒྱུ་མཚན་རང་རྒྱུད་པའི་གི་ཚུལ་བྱས་ནས་གཅིག་སྟབས་བདེ་གི་རེད་གསུངས་མི་འདུག་ཨེ། དེ་ཁོ་ན་ཉིད་གཏན་ལ་ཕབ་ནས་སྟབས་བདེ་གི་རེད་ཟེར། ལས་དང་པོ་པ་འདི་ཚོ་སྟབས་བདེ་གི་རེད་ཟེར་ཅིག་ཁོ་རང་གིས་གསུངས་ཚར་འདུག་ཨ། གཅིག་དེ་རེད། ཨ་ནི་གཉིས་ནི་ང་ཚོ་ཕལ་ཆེར་བཀའ་བརྒྱུད་དང་ས་སྐྱ་དང་རྙིང་མ་དེ་ཚོ་ཡི་ཕལ་ཆེར་ཐལ་འགྱུར་པ་དང་རང་རྒྱུད་པའི་གི་ལྟ་བ་མཐར་ཐུག་པ་ལ་ཁྱད་པར་མེད་པ་ཡིན་པ་དེ་ཕལ་ཆེར་ཚང་མས་ཞལ་བཞེས་ཀྱི་རེད་བསམ་བསམ་མི་འདུག་ཨེ། རོ། སྤྲོས་བྲལ་གཏན་ལ་ཕབ་པ་དང་། ཡང་དག་ཏུ་ན་བཀག་མི་གསལ་ཟེར་རང་རྒྱུད་པའི་གཞུང་རེད་ར། དེ་ནས་ང་ཚོ་མཁན་ཆེན་ཞི་འཚོ་གིས་ད་ལྟ་སྤྲོས་བྲལ་གྱི་རང་རྒྱུད་པའི་གི་ལྟ་བ་མཐར་ཐུག་ཟེར་ད་སྤྲོས་བྲལ་ལ་སླེབས་ཀྱི་ཡོད་པ་འདི་ཕལ་ཆེར་ཡོངས་གྲགས་འདྲ་པོ་ཅིག་གཏན་ལ་འབེབས་ཚུལ་སྒོ་ནས་ཁྱད་པར་ཡོད་རེད་ཟེར། བྱས་ཙང་དཔེར་ན་དགེ་འདུན་པ་མ་ཡིན་པའི་མཁས་པ་གཞན་དག་དེ་ཚོ་ལ་རང་རྒྱུད་པ་གི་དེ་ག་ཟེར་གྱི་དམན་པ་མ་རེད། རང་རྒྱུད་པ་དེ་གཏན་ལ་འབེབས་ཚུལ་སྒོ་ནས་སྟབས་བདེ་མི་དེ་དང་། དེ་ནས་ང་ཚོ་རིམ་གྱིས་པ་དང་ཐལ་ཅིག་ཅར་བ་ཁ་སང་མང་པོ་གསུངས་ཚར་སོང་། གཏན་ལ་འབེབས་པའི་སྐབས་སུ་རྦད་རིམ་ཅིག་ཅར་བ་ཟེར་ད་དུང་ཁ་སང་ང་ཚོས་ཏེས་གོ་བ་ཏེས་ཕོག་ཨེ་ཡིན་ན་བསམ་ཚུལ་དྲན་སོང་། ཅིག་ཅར་བ་ཟེར་ང་ཚོ་སྒོམ་བརྒྱབ་སྟེ་ཅིག་ཅར་བ་སངས་རྒྱས་ཐོབ་པ་ནང་བཞིན་འདི་འདི་ཡིན་ས་མ་རེད། ད་ང་ཚོ་གཏན་ལ་ཕབ་པའི་སྐབས་སུ་ཅིག་ཅར་བ་ཟེར་ཡ་དེ། ཅིག་ཅར་བ་ཟེར་མཁན་དེ་ག་རེ་ཟེར་དགོས་རེད། དེ་གཉིས་ཀྱི་ད་ལྟ་ཚིག་ཟུར་ཙམ་ཐོན་སོང་། བདེན་པ་གཉིས་སུའང་རང་བཞིན་མེད་པའི་ཕྱིར་ཟེར། ད་དོན་དམ་པ་ལ་དེ་འདྲ་རེད། ཐ་སྙད་དུ་དེ་འདྲ་རེད། དེ་འདྲ་ཅིག་མ་ཡིན་པ་བྱས། ཆ་ཚང་ག་རེ་གཏན་ལ་འབེབས་འབེབས་སུ་ཚང་མ་དོན་དམ་པ་སྤྲོས་བྲལ་གྱི་ངོས་ནས་འགྲོ་ཙང་ཨ་ནི་འདི་བདེན་པ་གཉིས་སུའང་རང་བཞིན་མེད་པའི་ཕྱིར་ཟེར། འདི་དང་སྦྱར་ན་ཨ་ནི་ཅིག་ཅར་བ་ཡིན་པ་སྒྲུབ་ལོག་གི་འདུག་མ་གཏོགས་ང་རང་ཚོ་གཏན་ཚིགས་ནི་སྐྱེ་དགོས་པ་ཡིན་པ་ཅིག་ཅར། གཏན་ཚིགས་སྦྱོར་བ་ཅིག་ཡོད་ར། དེ་ཡིན་ན་ཅིག་ཅར་འགྲོ་ཁོ་རང་ཡོད། འགྲོ་ཡ་ཁོ་རང་ཡོད་མ་རེད། ཅིག་ཅར་བ་ཟེར་དུས་ཚོད་གཅིག་ལ་ཡོང་དགོས་ར། སྐད་ཅིག་གཅིག་ལ་ག་འདྲས་གཏན་ལ་ཕབ་ཐུབ་ཀྱི་རེད། ད་དེ་ཅིག་ཅར་བ་ཡོང་ཡ་ཁོ་རང་ཡོད་མ་རེད། བྱས་ཙང་ང་ཚོ་དེ་ན་གཏན་ལ་ཕབ་པའི་ཅིག་ཅར་བ་གཏན་ལ་ཕབ་ཟེར་མཁན་དེ་ང་རང་དངོས་གནས་དུས་གཅིག་པ་སྐད་ཅིག་གཅིག་ལ་དགོས་ཡ་ཁྱོན་ནས་ཡོད་མི་འདུག་ལོག་གི་མི་འདུག་ད་དེ། བྱས་ཙང་ཡིན་ནའི་བདེན་པ་གཉིས་སུའང་རང་བཞིན་མེད་པའི་ཕྱིར་ཟེར་དེའི་ཕྱིར་ཆ་ནས་གཏན་ལ་ཕབ་འགྲོ་དེ་དེ་ནས་ཅིག་ཅར་བ་ཆགས། ཅིག་ཅར་བ་ཟེར་མིང་བཏགས་ན་འགྲིག་པའི་བཟོ་འདྲ་ཞིག་འདུག་དེ་ནས། ད་ལྟ་འདི་ང་རང་ཚོ་གི་ད་ལྟ་དེ་ད་ལྟ་བར་དུ་སྐད་ཆ་བྱུང་ཡོད་མ་རེད། མཁན་ཆེན་ཞི་འཚོ། མཁན་ཆེན་ཞི་འཚོ་གི་དེ་ལྟ་བ་དེ་དབུ་མ་ཐལ་འགྱུར་བའི་ལྟ་བ་ལ་དང་དེ་ང་ཚོ་ལྟ་བ་མཐར་ཐུག་པ་ཆགས་བསྡད་ཀྱི་ཡོད་རེད་མ་རེད་ཟེར་ཡང་སྐད་ཆ་བཤད་ཡོད་མ་རེད་བ། ངས་བྱས་ན་གཏན་ལ་དབབ་པར་བྱ་བའི་སྒོ་ནས་ད་གཅིག་པ་ཆགས་སྡོད་ཀྱི་རེད་ཟེར་ངའི་དམ་བཅའ་ཡིན། མཁན་ཆེན་ཞི་འཚོ་གི་ལྟ་བ་མཐར་ཐུག་པ་ཆོས་ཅན་ཟེར་བ། རང་རྒྱུད་པ་ཡིན་མིན་ལ་མ་བརྩིས་པ་ཟེར་གྱི་རེད་ད། མཁན་ཆེན་ཞི་འཚོ་གི་ལྟ་བ་མཐར་ཐུག་པ་ཆོས་ཅན་ཟེར་ད། ཐལ་འགྱུར་པ་དང་དགོངས་པ་གཅིག་ཏུ་འབབ་སྟེ་སྤྲོས་བྲལ་གཏན་ལ་ཕབ་པའི་ཕྱིར་ཟེར་བ། བདེན་པ་གཉིས་དབྱེར་མེད་པ་གཏན་ལ་ཕབ་པའི་ཕྱིར་ཟེར། གཞི་མེད་རྩ་བྲལ་གཏན་ལ་ཕབ་པའི་ཕྱིར་ཟེར། བྱས་ཙང་ང་ཚོ་ལ་མཁན་ཆེན་ཞི་འཚོ་གི་རྣམ་གྲངས་མ་ཡིན་པའི་གཏན་ལ་འབེབས་ཚུལ་དང་། རྫོགས་པ་ཆེན་པོའི་གི་གཞི་མེད་རྩ་བྲལ་ཙམ་གྱི་ཆ་ནས་ཁྱད་པར་ཡོད་ར་ཡོད་མ་རེད། དགོངས་པ་གཅིག་ཏུ་འབབ་འགྲོ་གི་རེད་ཟེར་འདི་བསམ་བློ་བཏང་བསྡད་ཀྱི་རེད་བ། གཏན་ལ་འབེབས་ཚུལ་གྱི་སྒོ་ནས་ཁྱད་པར་ཡོད་པ་གཞིར་བཞག་བྱས། ད་འདི་དེ་ལན་འདི་ཡག་པོ་བྱུང་ཡོད་ན་མེད་ན་ད་རེ་ཞིག་དེ་ཙམ་ཡིན། ཡག་པོ་རང་བྱུང་མ་སོང་ད། བཤད་སྒྲུབ་ཉིན་བྱེད། ཨོ་རྒན་ལགས། ངའི་དྲི་བ་འདི་དེ་དབུ་མའི་ཐ་སྙད་ཀྱི་སྐོར་དེ། དབུ་མའི་ཐ་སྙད། ནོ། དབུ་མ་ཐལ་རང་གི་དེ། ག་བ་ནས་གསུངས་ད་དུང་། ཨོ་དེ་ག་རེ་ཟ། ཨོ་ལགས་སོ་ལགས་སོ་ལགས་སོ། དེ་ནས་དེ་དབུ་མ་ཐ་སྙད་ཀྱི་སྐོར་ད་ལྟ་ཁྱབ་པ་ཆེ་ཤོས་ནས་ཐལ་འགྱུར་བའི་ཐ་སྙད་དེ་ཁྱབ་པ་ཆེ་ཤོས་དང་ཡང་ཁ་ཤས་ཤིག་གིས་ནི་བྱང་ཐང་བསགས་པ་ལ་སོགས་དེ་ཚོ་ནས་བྱུང་རེད་བཤད་ཀྱི་འདུག་བ། དེ་མ་ཡིན་པ་བྱས་ངས་དེ་ད་ལྟའི་དེ་དབུ་མ་ཐལ་འགྱུར་དང་རང་རྒྱུད་ཟེར་དབུ་མ་ལ་དབྱེ་བ་ལ་ཐོག་མ་བྱེད་མཁན་དེ་སུ་རེད་ཟེར། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་ཟེར། དབུ་མ་དེ་ཐལ་ དང་གཅིག་དེ་གཉིས་ཞོར་ལ་དེ་ད་ལྟ་དབུ་མ་རང་རྒྱུད་པ་ལ་རང་རྒྱུད་གོང་མ་དང་རང་རྒྱུད་འོག་མ་ཟེར་གཉིས་བཤད་ཀྱི་འདུག་བ། དེ་ཀུན་མཁྱེན་ཀློང་ཆེན་གྱི་གཞུང་མ་གཏོགས་པ་ཅིག་གཞན་ཀུན་མཁྱེན་ཀློང་ཆེན་གྱི་ཡན་ལ་ཡོད་རེད་པས་ཡོད་མ་རེད་ག་འདྲ་རེད། དེ་དྲང་པོ་ཞུས་ན་ང་འདིའི་སྐོར་ནས་དམིགས་བསལ་དོ་སྣང་སྤྲད་མེད། ཡིན་ནའང་ང་རང་ཚོ་ཆོས་གྲོགས་ངོ་ཤེས་པ་དེ་ཚོས་ཞིབ་འཇུག་བྱེད་ཀྱི་བྱང་ཐང་བསགས་པ་དང་དེ་དཔག་བསམ་ཉི་མ་གྲགས་པའི་གི་དེ་འདྲ་དཔག་བསམ་ཉི་མ་གྲགས་པའི་འགྲེལ་པ་ཞིག་འདུག་བ། འོ་འདི་ཚོ་ཞིབ་འཇུག་བྱས་བསྡད་པའི་མི་དེ་ཚོས་བྱས་ན་ཕལ་ཆེར་འདི་ཚོ་ནས་འདི་ནས་བྱུང་ཡིན་ཟེར་རེད་བ། དཔག་བསམ་གྱི་སྐབས་ནས་དངོས་གནས་བྱུང་དགོས་རེད་བ། དཔག་བསམ་ཁོ་རང་དངོས་གནས་ཐལ་འགྱུར་པའི་གཞུང་མང་པོ་ཅིག་ག་རེ་ཟེར་བསྒྱུར་ནས་ཞུས་ནས་དེ་ནས་གནང་བསྡད་མཁན་རེད། དཔག་བསམ་དངོས་གནས་མཁས་པ་ཡིན་ཟེར། ཞེ་པོ་ཅིག་མཁས་པ་རེད་བ། དཔག་བསམ་ཉི་མ་གྲགས་པ། ཁོང་དང་ཁོ་རང་གི་སློབ་མ་དེ་ཚོའི་སྐབས་ནས་ཨ་ནི་དབུ་མ་ཐལ་འགྱུར་རང་རྒྱུད་པ་ཟེར་ཐ་སྙད་ཆགས་བསྡད་པ་ཡིན་པ་ཕལ་ཆེར་སྒྲུབ་ཐུབ་ས་རེད་བསམ་སོང་། ཡིན་ནའང་གཟབ་གཟབ་གནང་རོགས་བྱེད་རོགས། ངས་དེ་འདྲ་ཞེ་དྲག་ངེས་ཅན་བྱས་ནས་ཞུ་ཐུབ་ཡ་མི་འདུག་དེ་ནས་ཕྱི་མ་དེ་ག་རེ་ཟ། རང་རྒྱུད་པ་དང་རང་རྒྱུད་གོང་འོག་ཨོ། ད་འདི་དེ་ད་དགོངས་པ་བཞེས་ཕྱོགས་ཡག་པོ་རེད་རོ། ང་རང་ཚོ་དེ་ཁྱེད་ང་རྗེས་སུ་ཡི་རང་ཞུ་གི། ཁྱེད་ཚོ་དུས་ཚོད་དང་གང་ཟག་འདིའི་ཚོར་སྣང་སླེབས་ཚར་འདུག་ཨ། དུས་ཚོད་གཅིག་ཆ་ཚང་སྤུངས་བཞག་མ་ཡིན་པ་བྱས་དངོས་གནས་ཐོག་མར་ག་དུས་སླེབས་འདུག་འདི་དཔེ་ཡག་པོ་རེད། དེང་སང་ང་ཚོ་དྲ་རྒྱ་མང་པོ་ཡོད་ར། ལམ་སང་ལས་སླ་པོ་ཅིག་འཚོལ་ཐུབ་ཀྱི་རེད། ག་ས་ག་ལ་འཚོལ་ག་བྱས་ན། ཇོ་རིན་པོ་ཀུན་མཁྱེན་ཆེན་པོའི་གཞུང་ནས་སྔོན་དུ་ཕྱི་ནས་སླེབས་ཐུབ་ཀྱི་མི་འདུག་ཨ་ཟེར་ན་ཅིག་གསུངས་ན་ཡག་ག་ཡོད་རེད། ཨོ་ད་ངས་ད་ལྟ་བརྟག་ཞིབ་བྱེད་ཡོང་དུས་ར་བ། དེ་གི་རང་རྒྱུད་གོང་འོག་གི་རྣམ་གཞག་འདི་ཀུན་མཁྱེན་ཆེན་པོའི་གི་སྒང་ནས་ཕྱི་ནས་ཡིག་ཆ་ཅིག་རག་མ་སོང་ད་ཟེར། ད་རུང་མ་རག་པའི་རྒྱུ་མཚན་ནི་མེད་པ་མ་རེད་བ། ཡིན་ན་ཡིག་ཆ་སྔ་ཤོས་དེ་འདི་རེད་ཤག་ཟེར་གསུང་ཐུབ་ན་ཡག་པོ་ཡོད་རེད་མཁྱེན་སོང་། ཡིན་ན་ངས་ད་ལྟ་ངས་ངེས་པ་ཞིག་ཞུ་ཐུབ་ཀྱི་མི་འདུག་གཅིག་བྱས་ན་ཡོང་སྲིད་ཀྱི་རེད་ད། རེད་བ། གཅིག་བྱས་ན་ཡོང་སྲིད་ཀྱི་རེད། སློབ་དཔོན་པད་མ་ལྷུན་གྲུབ། ལགས་སོ། མཁས་དབང་མཆོག་ལ་དེ་ནས་ད་ལྟ་དེ་ཤོག་གྲངས་དགུ་པ་ནང་ད་ལྟ་དབུ་མ་ཐལ་འགྱུར་བའི་ཚུལ་དང་རྫོགས་པ་ཆེན་པོའི་ཚུལ་གཉིས་ལ་མཚུངས་པའི་ཆ་ཡོད་པ་དང་། ད་ཕྱི་མ་དེ་སྔ་མ་ལས་ཁྱད་པར་འཕགས་ཚུལ་ཟེར་འདིའི་ཆ་རྐྱེན་དེ་ལེན་པའི་ཐོག་ནས། ལགས། དེ་ནས་མར་དྲི་བ་ཞིག་ཞུ་ཆོག་པ་བྱེད། ལགས། ད་སྤྱིར་བཏང་འདི་གཙོ་བོ་ངའི་དྲི་བ་འདི་ད་ལྟ་སྤྱིར་བཏང་ཨ་ནི་ད་ས་ལམ་གྱི་ཐོག་ནས་འདྲ་བོ་ཅིག་རེད། ད་ཐལ་འགྱུར་པ་དང་ད་ལྟ་རྫོགས་ཆེན་གྱི་སྐབས་ཀྱི་ད་ས་ལམ་གྱི་ཐོག་ནས་ད་འདི་དེ་ད་དཔེར་ན་ང་ཚོ་ད་ཐལ་འགྱུར་པ་སྤྱིར་བཏང་ཨ་ནི་ད་ང་ཚོ་ད་ཡུམ་རྒྱས་འབྲིང་བསྡུས་གསུམ་དང་ད་ད་ག་ནང་བཞིན་དེའི་རྒྱབ་ལྗོངས་ཀྱི་ད་བསྟན་བཅོས་ལ་བསམ་བཏང་ན་ང་ཚོ་མི་ཕམ་རིན་པོ་ཆེ་འདི་ཚོ་གིས་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལབ་ཡ་དེ། ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་སྤྱིར་བཏང་མི་ཕམ་རིན་པོ་ཆེ་ཁོ་རང་གི་གསུང་ཚུལ་དང་ད་ན་ཡུམ་རྒྱས་འབྲིང་བསྡུས་གསུམ་ནང་ལ་གསུང་ཚུལ་བྱས་པ་ཡིན་སོང་བ་ཡིན་ན། གཞི་བཞག་བྱས་ནས་ཞུས་སོང་བ་ཡིན་ན། དེ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ཨ་ནི་ད་སྐྱེ་གི་ཡོད་རེད་ཟེར། ད་དེ་ནམ་རྒྱུན་ཨ་ནི་ད་དེ་འདྲས་གསུང་གནང་གི་འདུག་བ། ཡིན་ནའང་ད་ལྟ་འདི་ང་ཚོ་རྫོགས་ཆེན་གྱི་སྐབས་དེ་ལ་ད་ལྟ་སེམས་ཉིད་ངལ་གསོ་ནང་ལ་ད་ལྟ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ད་འདི་ལ་ད་དཔེ་གཅིག་འདི་རིགས་པ་གཉིས་ཨ་ནི་ལུང་གཉིས་ཀྱི་སྒོ་ནས་རེད་བ། ཡང་ཨ་ནི་ད་མདོར་ན་ད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་འདི་ཨ་ནི་ད་སངས་རྒྱས་ཀྱི་ས་ལ་ད་མེད་པ་ཨ་ནི་ད་འགྲོ་ཡ་མེད་པ་གཅིག་འདི་གསུངས་ན། ད་འདི་ལུང་གཉིས་དང་རིགས་པ་གཉིས་དེ་ངས་ད་ལྟ་འདི་མདོ་ཙམ་ཅིག་མར་ཞུ་ཆོག་ད་ཉུང་ཉུང་མ་གཏོགས་ཞུ་མེད། ད་འདི་ནང་འདི་ན་ག་རེ་གསུངས་འདུག་ལབ་ན། འདི་ནི་ལམ་གྱི་ལམ་བདེན་གྱིས་བསྡུས་པའི་བསླུ་བ་དང་མི་རྟག་པ་བཞག་པ་ཡང་བག་ཆགས་སྣ་ཚོགས་པའི་ཀུན་གཞི་ལ་བརྟེན་པའི་ཕྱིར་ལེན་པའོ་ལབ་དེ་ད་རིགས་པ་གཅིག་རེད་དོ་ལ། ད་གཅིག་པ་རིགས་པ་གཅིག་དེ་ད་ན་འདི་འོག་ནས་བློས་བཏགས་པའི་ཀུན་བརྟགས་པའི་དགེ་བ་ཡིན་པའི་ཕྱིར་རོ་ཟེར། ད་འདི་ད་རིགས་པ་གཉིས་ཀྱི་ད་ལུང་འདི་ག་རེ་ཟེར་ན་ད་རྒྱུད་བླ་མ་དང་ད་གཉིས་ཀ་ཐལ་འགྱུར་བའི་གཞུང་རེད། ད་འདི་ཀུན་མཁྱེན་གྱི་ད་ན་སེམས་གནས་ངེས་གསུམ་ནང་འདྲ་ཡ་དེ། ད་རྒྱུད་བླ་མའི་འགྲེལ་པ་ན་རྒྱུད་བླ་ཐོགས་རེ་ནང་ལ་མངོན་པར་རྫོགས་པའི་བྱང་ཆུབ་པའི་གནས་སྐབས་ལས་བརྩམས་ཏེ་ལམ་གྱི་བདེན་པ་མཐའ་དག་ལྡོག་པའི་ཕྱིར་ལབ་ཡ་དང་། དེ་འཇུག་པ་ནང་ལ་ད་ཤེས་བྱ་བུད་ཤིང་སྐམ་པོ་མ་ལུས་པ། བསྲེགས་པས་ཞི་བདེའི་རྒྱན་རྣམས་ཆེས་བཀོད་དེ། སེམས་འགག་པ་དེ་སྐུ་ཡིས་མངོན་སུམ་མཛད་ཟེར། ད་འདི་གི་ཨ་ནི་ད་ལུང་ནི་ལ་བལྟས་ཡོང་དུས་ཙམ་པ་ལ་ད་ན་ད་རྫོགས་པ་ཆེན་པོ་གི་ཨ་ནི་ད་ཡ་གི་ཨ་ནི་ད་སྒྱུ་ལུས་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ཡ་ཨ་ནི་སངས་རྒྱས་ས་ལ་འགྲོ་ཚུལ་དང་། མ་གི་ཨ་ནི་ད་ཐལ་འགྱུར་བའི་ཁོ་རང་གི་ཨ་ནི་ད་རྡོ་རྗེ་ཐེག་པའི་ལམ་གྱི་ཐོག་ནས་ད་ས་ལམ་གྱི་འགྲོ་ཚུལ་གཉིས་ཀྱི་བར་ལ་ཏིས་ཁྱད་པར་ཡོད་ས་རེད་ས། འདི་ཡི་ཐོག་ནས་ཨ་ནི་ད་མཁས་དབང་མཆོག་གིས་ད་དགོངས་ཚུལ་འདྲ་པོ་གསུངས་གནང་རོགས་གྱིས་ཞུ་བའི་དེ་རེད་ལ། ད་ཁྱེད་ཀྱི་མཁན་པོ་རེད། སློབ་དཔོན་རེད། སློབ་དཔོན་རེད། སློབ་དཔོན་ཁྱེད་ཀྱིས་དེ་སློབ་དཔོན་ཁྱེད་ཀྱིས་ལུང་དྲངས་གནང་སོང་ཨ། ལགས་སོ་ལགས། ད་ང་གཉིས་མཉམ་དུ་བསྡད་ལུང་དེ་ཚོ་སྔོན་མ་རྩད་བཅད་བྱས་ཞིབ་ཞིབ་ཏུ་ར་བྱས། ད་ལུང་གི་ལབ་པ་ནང་དེ་ག་རང་ང་ཚོ་གོ་བ་ལེན་ཐུབ་མི་ཐུབ་མང་པོ་བལྟ་དགོས་ཡ་ཞིག་འདུག་ཡིན་ནའི་ངས་ལུང་དེ་དྲངས་ཟེར་ང་ལ་ཞེ་དྲག་ཕན་ཐོགས་མ་སོང་། ཕན་ཐོགས་ཀྱི་མ་རེད། ག་ཡིན་ཟེར་ན་ངས་ལུང་ཁོ་རང་ཐེ་ཚོམ་ཟ་བསྡད་ཀྱི་རེད་བ། ད་སྔོན་ལ་ལུང་ཁོ་རང་ཐེ་ཚོམ་ཟ་ན་ངས་སྐད་ཆ་ག་རེ་བཤད་རེད་བ། བྱས་ཙང་གཅིག་བྱས་ན་ཕར་ཞུ་ཡས་ནོར་སྲིད་ཀྱི་རེད་བ། ཨ་ནི་ལུང་ཁོ་རང་དཔེ་ཆ་མ་འདྲ་མི་འདྲ་ཡོང་སྲིད་ཀྱི་རེད། བྱས་ཙང་དེ་གཟབ་གཟབ་ཞིག་གནང་དགོས་རེད། ངས་ལུང་གི་ཐོག་ལ་བཤད་ཀྱི་མེད། ཡིན་ནའི་སྤྱིར་བཏང་གི་ཐོག་ནས་བཤད་བཞག་གི་རེད་བ། ལགས་སོ་ལགས། དེ་གལ་ཆེ་ཤོས་དེ་འདི་མཐོང་གི་འདུག་སློབ་དཔོན་ཁྱེད་རང་གིས་གསུང་རྒྱུ་འདི་རེད་བ། ང་རང་གི་ཐ་སྙད་དེ་བེད་སྤྱོད་བཏང་ནས་ཞུ་བཞག་ན། རྫོགས་པ་ཆེན་པོའི་གི་རྣམ་པར་གྲོལ་བའི་གི་རྣམ་གཞག་དང་། དབུ་མ་ཐལ་འགྱུར་བའི་གི་རྣམ་པར་གྲོལ་བའི་རྣམ་གཞག་དེ་ངས་གཅིག་ཁས་ལེན་གྱི་མེད། རྣམ་པར་གྲོལ་བའི་རྣམ་གཞག་སངས་རྒྱས་གོ་འཕང་ཐོབ་ཚུལ་གྱི་རྣམ་གཞག་ཅིག་ཡོད་རེད་བ། དེ་འདྲ་གི་ཡོད་མ་རེད། དེ་མ་འདྲ་བའི་རྒྱུ་མཚན་ག་རེ་ཟེར་ན། རོང་ཟོམ་པའི་བི་དེ་སོགས་རྫོགས་པ་ཆེན་པོའི་ང་ཚོ་དགའ་རབ་རྡོ་རྗེའི་གསུང་ཡིན་ཟེར་བ། ཚིག་གསུམ་གནད་བརྡེག་ཟེར་མཁན་ཅིག་རྟགས་ཇི་མ་ཇི་བཞིན་དུ་རྟོགས་པའི་སེམས་ཀྱི་ཆོས་ཉིད་ག་རེ་ཡིན་ནའི་ཅིག་རྟོགས། རྟོགས་པ་དེ་ག་རང་ལ་དབྱིངས་ལ་གནས། གནས་པ་མཐར་ཕྱིན་པའི་གནས་སྐབས་ན་འབྲས་བུ་ཟེར་ན། གཞི་ལམ་འབྲས་བུ་ཟེར་ན་ཆ་ཚང་ཐིག་གཅིག་ལ་བབས་འགྲོ་གི་རེད་ད། འདི་ལ་གཞི་འབྲས་དབྱེར་མེད་ཙམ། གཞི་འབྲས་དབྱེར་མེད་དེ་རྡོ་རྗེ་ཐེག་པས་ཁས་ལེན་གྱི་རེད་ལ་ཡིན། གཞི་ལམ་འབྲས་གསུམ་གྱི་དབྱེར་མེད་དེ་རྫོགས་པ་ཆེན་པོ་ལྟ་བུ་ཅིག་གིས་ཁས་ལེན་གྱི་ཡོད། ཐལ་འགྱུར་བ་དེ་ཁས་ལེན་གྱི་མ་རེད་བ། ད་ནི་གཞི་ནས་མང་པོ་ཞིག་གནང་དགོས་ཀྱི་རེད། མཚན་ཉིད་ཀྱི་ཐེག་པ་རེད་བ་ད། མཚན་ཉིད་ཐེག་པ་ཡིན་ཙང་ད་ང་ཚོ་ཚོགས་གཉིས་བསགས་དགོས་ཀྱི་རེད་ལ། མ་སྒྲིབ་པ་གཉིས་ད་དེ་སྐད་ཆ་རྙོག་དྲ་ཞིག་བཤད་ཆོག་གི་རེད། རྒྱུད་བླ་མས་གཅིག་བཤད་ཀྱི་རེད། དེ་ནས་གཞན་དག་གི་ཤེར་ཕྱིན་མངོན་རྟོགས་རྒྱན་གྱི་འགྲེལ་པ་དེ་ཚོ་ཞིག་འདྲ་མི་འདྲ་བཤད་ཀྱི་རེད། ད་ག་ལེ་ག་ས་ག་ལེ་གཞུང་ང་ཚོ་མངོན་རྟོགས་རྒྱན་ཁོ་རང་གི་འགྲེལ་པ་121ཡོད་རེད་ཟེར་གྱི་རེད། དེ་འདྲ་མི་འདྲ་བཤད་ཀྱི་རེད། ད་དེ་གུང་སྒྲིག་དགོས་ཀྱི་རེད་ད། དེ་སུ་ཡི་བདེན་ཆ་རེད། ད་དེ་དཀའ་ལས་ཁག་པོ་ཆགས་སོང་། ང་དེ་དཀའ་ལས་ཁག་ས་རེད། ད་ལྟ་དེ་ཐོག་ནས་རོ། ག་རེ་ཟེར་ན་ཡིག་ཆ་ཁ་ཤས་ཀྱི་དོགས་པ་ཟ་བསྡད་ཡོད་རོ་ད། ཡིན་ནའི་དེ་ནི་མཁས་པ་ཁ་ཤས་ལ་ཡིག་ཆ་མ་ཡིན་པ་མཁས་པ་ཁོ་རང་ལ་དོགས་པ་ཟ་བསྡད་ཡོད་རེད། ཁྱེད་ཚང་དེ་ག་འདྲས་རང་ཡིན་ན་འདྲ་བོ། དེ་ནི་འགྱུར་ལ་དོགས་པ་ཟ་བསྡད། ག་རེ་ཟེར་ན་ལེགས་སྦྱར་ཡོད་མ་རེད་བ། ད་ཕལ་ཆེར་ན་ལོ་ཙཱ་བ་གོ་ཏོ་ཅིག་གིས་བསྒྱུར་སྲིད་ཀྱི་རེད་བ་འདྲ་བོ་དེ་འདྲས་བསམ་བསྡད་ཀྱི་རེད་བ། ད་དུང་བྱས་ཙང་གཟབ་གཟབ་གནང་དགོས་ཀྱི་ཆགས་བསྡད་ཤག་ཡིན་ན་ཡང་རྣམ་པར་གྲོལ་བ་དེ་དངོས་གནས་ཐུན་མོང་མ་ཡིན་པར་ངས་ཁ་སང་ཞུས་ཡིན་པ། ད་ལྟ་ངས་ཐུན་མོང་མ་ཡིན་པའི་གཅིག་ནང་ནས་རྣམ་པར་གྲོལ་བའི་རྣམ་གྲོལ་རིག་པ་ཐུན་མོང་མ་ཡིན་པ་ཟེར་ཡ་དེ་རྫོགས་པ་ཆེན་པོའི་རྣམ་གྲོལ་རིག་པ་དང་ཁྱོན་ནས་གུང་སྒྲིག་ཐུབ་ཡ་མེད་པ། ཡིན་ན་ཡང་དེ་ཟེར་ད་དེ་ཞུ་བ་ད་དུང་དེ་ཞུ་འདོད་བྱུང་། ཉོན་མོངས་པ་དེ་ག་རང་དཔེར་ན། ཉོན་མོངས་པ་རྫས་སུ་གྲུབ་པ་དང་ཉོན་མོངས་པ་དེ་ཡོད་ཟེར། དེ་རྫས་སུ་གྲུབ་པ་ཞིག་ཡོད། དེ་ཕར་སྤང་དགོས་ཀྱི་རེད། གཙང་མ་བཟོ་དགོས་རེད། བསྒྱུར་དགོས་ཀྱི་རེད་ཟེར་གྱི་ཡོད་རེད། དེ་ཁྱོན་ནས་ཁས་ལེན་གྱི་མ་རེད་རྫོགས་པ་ཆེན་པོས། ད་ལྟ་སྦྲུལ་ནག་པོའི་སྟོང་ཐུན་གཟིགས་དང་རྣམ་པ་ལྔ་འདུག་བ། དང་པོ་དང་གཉིས་པ་ད་དེ་ཐལ་འགྱུར་པ་དེ་ག་པར་སླེབས་འདུག་ལྟ་རྒྱུ་རེད་ཤི་ནས། དེ་དཔེར་ན་གཅིག་ག་རེ་ཟེར་དགོས་རེད། ཕར་ཉོན་མོངས་པ་ནི་གྲོལ་འགྲོ་ཡ་དེ་ཐེག་པ་དམན་པའི་གི་རྣམ་པར་གྲོལ་བ་རེད་དོ། ཨ་ནི་ཁ་ཅིག་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་དེ་གི་སྟོང་པ་ཉིད་ཀྱི་རྟོགས་པའི་གི་བློས་རྩིས་ཟིན་ནས་ཟེར་ན་ད་ཕར་སྨན་འདྲ་པོ་ཞིག་བཏབ་ནས་ཟ་ཡ་དེ་དེ་ནི་ཕལ་ཆེར་ཐལ་འགྱུར་བ་ཡིན་གྱི་རེད་ར། ཐལ་འགྱུར་བ། ད་དུང་བྱ་རྒྱུད་དེ་ཚོའི་ཁ་ཁ་རེད་དོ། ང་ད་འདི་ནི་སྤང་ཐུབ་ཀྱི་མིན། ངས་གཞན་དག་ལ་སྤང་བཅུག་གི་ཡིན་ཟེར། ངས་ལྷ་གི་རོགས་པ་འདྲ་པོ་བྱས་ནས་ངས་སྤང་བཅུག་གི་ཡིན་ཟེར་བ་ཅིག་ཕར་མི་གཞན་དག་ལ་རོགས་པ་བྱས་ནས་ཅིག་སྤང་ཡ་བཟོ་འདྲ་པོ་ཞིག་དང་། རྫོགས་པ་ཆེན་པོས་འདི་ཁོ་རང་ཁས་ལེན་གྱི་མི་འདུག་བྱས་ཙང་སྦྲུལ་ནག་པོའི་སྟོང་ཐུན་བསམ་བློ་བཏང་པ་ཡིན་ན་གསང་བ་སྙིང་པོ་དང་འགྲོགས་པ་ཙམ་ད་གཅིག་བཞག་ཡོད་ད། དམིགས་བསལ་ཞིག་བཞག་ཡོད་མ་རེད། ད་ལྟ་སྦྲུལ་ནག་པོའི་སྟོང་ཐུན་སྐབས་སུ། བྱས་ཙང་རོང་ཟོམ་པས་ནི་ད་ཐ་མ་དེ་རྫོགས་ཆེན་རང་ཡིན་དགོས་ཁས་ལེན་དགོས་པས་ནི་གསང་བ་སྙིང་པོ་ངོས་ཟིན་བྱས་ན་ཡང་རྫོགས་ཆེན་ལྟར་དུ་དགོངས་པ་འགྲེལ་བཞག་དགོས་རེད། བྱས་ཙང་སྦྲུལ་ནག་པོའི་སྟོང་ཐུན་ནང་ནས་རྣམ་གྲོལ་གྱི་རྣམ་གཞག་ལྔ་བཤད་པའི་ནང་ནས་རྫོགས་ཆེན་གྱི་ཐ་མ་དེ་ཡིན། འདི་དང་ཨ་ནི་ཐལ་འགྱུར་བའི་གི་འདི་གོང་འགྲིག་ཐུབ་ཀྱི་རེད་པས་ཟེར་ན་ཐུབ་ཀྱི་མ་རེད། ཡིན་ན་གནས་ལུགས་ཀྱི་སྒོ་ནས་སྤྲོས་བྲལ་གྱི་སྒོ་ནས་མི་ཕམ་རིན་པོ་ཆེས་གསུངས་པ་ནང་བཞིན་ཀ་དག་གི་སྒོ་ནས་སྤྲོས་བྲལ་གྱི་སྒོ་ནས། གནས་ལུགས་རིག་པའི་སྒོ་ནས་གཞི་མེད་རྩ་བྲལ་ཁས་ལེན་པ་ནི་ཁས་ལེན་གྱི་རེད། དེ་ནས་སངས་རྒྱས་ཀྱི་རྣམ་བཤད་སྐབས་སུ་ཕལ་ཆེར་གཅིག་པ་རབ་ཆགས་འགྲོ་གི་ཡོད་རེད། ང་ཚོ་བློ་ཟད་ཆོས་ཟད་ཟེར་གྱི་ཡོད་པ་རྫོགས་ཆེན་གྱི་ཐ་སྙད། ད་ངས་ཁྱེད་རང་ལྷན་རྒྱས་རྣམ་པ་ལ་ཞུ་བཞག་གིན། མཚན་ཉིད་ཐེག་པའི་གི་དཔེར་ན་ཐལ་འགྱུར་བའི་ཡིག་ཆ་ནང་ལོགས་ལ། གཙོ་བོ་ཟླ་བ་གྲགས་པ་དང་ཨ་ནི་ཞི་བ་ལྷ་གི་ཡིག་ཆ་ནང་ལོགས་ལ། བློ་ཟད་ཆོས་ཟད་ཀྱི་རྣམ་གཞག་ས་བོན་ཙམ་གྱི་ཚུལ་དུ་འདུག་མི་འདུག་ཟེར་ད། ས་བོན་ཙམ། ངས་ཇི་མ་ཇི་བཞིན་ཡོད། རྫོགས་པ་ཆེན་པོའི་ནི་བཤད་པའི་ཇི་མ་ཇི་བཞིན་ཡོང་དགོས་རེད་ཟེར་སྐད་ཆ་བཤད་ཀྱི་མེད་ད། ས་བོན་ཙམ་དུ་ཆ་འདྲ་བ་ཙམ་དུ་རག་གི་འདུག་མི་འདུག་བློ་ཟད་ཆོས་ཟད་ཀྱི་རྣམ་གཞག་དཔེར་ན། ཡོད་ན་ཡོད་མཉམ་མེད་ན་མེད་མཉམ་ཟེར་མཁན་སུས་བཤད་ཀྱི་རེད། ཟླ་བ་གྲགས་པས་གསུང་གི་འདུག་ཨ། རྨི་ལམ་གྱི་སྐབས་སུ་རྨི་ལམ་གྱི་གླང་པོ་ཆེ་དང་འདིའི་སྣང་བའི་གི་བློ་འདི་ཡོད་པ་ཞིག་ཆགས་བྱས། དེ་སད་པའི་སྐབས་ན་གཉིས་ཀ་མེད་པ་བྱས། འདི་ཡར་འགྲོ་གི་འདུག་ཨ། ནི་སངས་རྒྱས་ས་ལ་སླེབས་སོང་། སངས་རྒྱས་ས་སངས་རྒྱས་ཀྱི་མཁྱེན་པ་ཡོད་པ་ཞིག་ཆགས་བྱས། འདི་ལ་བློ་ཡོད་པ་ཞིག་ཆགས་བྱས། བློ་ཟད་སོང་ན་ཆོས་ཟད་ཀྱི་རེད། ཆོས་ཟད་སོང་ན་བློ་ཟད་ཀྱི་རེད། བློ་ཟད་ཆོས་ཟད་ཁས་ལེན་མི་བཟོ་རོགས་ཞེས། ད་ལྟ་ཟླ་བ་གྲགས་པའི་གི་ས་བོན་ཙམ་གྱི་ཚུལ་དུ་ཁས་ལེན་མི་བཟོ་རོགས་ཞེས་འདུག་ཟེར། ཚོར་སྣང་ཙམ་ཡིན་རོ། ཨ་ནི་ལྷན་རྒྱས་རྣམ་པས་ཨ་ནི་དེ་གཟིགས་རོགས་གནང་། ལགས་སོ། དེ་ནས་ད་གཅིག་བཀོད་ན་འགྲིག་གི་རེད་མེད། དེ་མ་གཏོགས་དེ་ནས་དགེ་རྒན་རྣམ་པ་དུས་ཚོད་ཚང་སོང་། ཨོ་རྒྱན་ནོར་བུ། མང་པོ་ཞུ་ལྷག་སོང་དགོངས་དག་བྱས་མི་འདུག་དེ་ནས་སློབ་ཕྲུག་དུས་ཚོད་རེད་སོང་། ད་གཅིག་གཅིག་རང་ཡིན། འདི་ད་ལྟ་རྫོགས་པ་ཆེན་པོའི་གི་ད་རང་བཟང་ཆེན་པོ་ལུགས་གཞི་བཞག་ནས་རྫོགས་པ་ཆེན་པོའི་གི་ཆོས་ཀྱི་རྣམ་པར་དག་པ་ཙམ་ཟེར་དེ་དང་། ད་ལྟ་ང་ཚོ་ཡང་གསང་སྙིང་ཐིག་གི་སྐབས་ནས་བཤད་ཡོང་དུས་ནང་གསར་གཞོན་ནུ་བོང་སྐུར་ཟེར་གྱི་འདུག་བ། འོ་དེ་གཉིས་ཀྱི་བར་དེ་ལ་ཨ་ནི་ག་ཚོད་ཕྲ་བའི་ཡེ་ཤེས་ཟེར་ཞིག་གསུངས་འདུག་དེ་གཉིས་བར་དེ་ལ་ནི་ཡེ་ཤེས་ཡོད་མེད་ཀྱི་ཁྱད་པར་འདྲ་པོ་དང་། ཡང་ན་དེ་གཉིས་ཀྱི་བར་ལ་ནི་ཁྱད་པར་ག་རེ་ཡོད་མེད། འོ་དེའི་ཐོག་ལ་ཅིག་གསུང་རོགས། ཨ་ནི་གཉིས་པ་དེ་ལ་ད་ལྟ་དེ་ཆོས་སྐོར་དྲན། ད་ནི་ང་ཚོ་གི་རང་རྒྱུད་པའི་གི་ལུགས་ལ་ང་ཚོ་གི་ག་ཚོད་དོན་དམ་ལ་དགག་སྒྲ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྣམ་གྲངས་མ་ཡིན་དོན་དམ་བདེན་པ་གཏན་ལ་འབེབས་ཐུབ་ཀྱི་མ་རེད། ད་ནི་ང་ཚོ་ཤེས་ལ་སོགས་པའི་མེད་པའི་ཤེས་ཡ་མེད་ལ་སོགས་མི་སྲིད་ཟེར་དེའི་གི་རང་འགྲེལ་རེད། ཨ་ནི་དཀའ་འགྲེལ་རེད། དེ་ཚོ་ནང་ལ་དོན་དམ་གྱི་དགག་སྒྲ་བཞག་ཡིན་འདུག་དེ་གི་ཐལ་འགྱུར་བ་གི་བཤད་པ་ནང་བཞིན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲའི་ཅིག་གསུང་མཁན་འདུག་ལ། ཨ་ནི་དེ་བྱུང་དུས་དོན་དམ་དགག་སྒྲ་བཞག་ན་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཐུབ་ཀྱི་ཡོད་དམ་མེད། འོ་དེའི་ཐོག་ལ་དགོངས་ཚུལ་ཅིག་གསུང་རོགས་བྱེད་ཞུ། དང་པོ་དེ་ད་ལྟ་གཞོན་ནུ་བུམ་སྐུ་དང་སྦྱར་རོ། ད་ལྟ་གཞོན་ནུ་བུམ་སྐུ། ད་ལྟ་ཆོས་ཐམས་ཅད་ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་དང་། དེ་གཞོན་ནུ་བུམ་སྐུ་ཟེར་ཁྱད་པར་ཡོད་མེད། གཞོན་ནུ་བུམ་སྐུ་ཟེར་བའི་ཐ་སྙད་ཁོ་རང་ང་ཚོ་རྙིང་མའི་གི་མཁས་པ་དེ་ཚོས་ད་ལྟ་དེ་ཀླུ་སྒྲུབ་ཀྱི་ག་རེ་ན་ད་དེ་གཅིག་དྲངས་ཡོང་གི་འདུག་ཨ། དེ་བུམ་པ་ནང་ལོགས་ལ་མར་མེ་ཡོད་པ་དེ་ཆག་དེ་ནི་དེ་ཟེར་གི་རེད་ས། འདི་ཕལ་ཆེར་རྒྱ་གཞུང་གི་ཁུངས་འདྲ་པོ་ཅིག་དྲངས་གི་ས་རེད་བ། ཡིན་ན་ཡང་འདི་ཐ་སྙད་འདི་ག་དུས་ཐོག་མ་དར་གི་ཡོད་ན་ངས་ཁྱོན་ནས་ལྟ་རྒྱུ་མ་བྱུང་། དེ་གཞོན་ནུ་བུམ་སྐུ་ཞེས་པའི་རྣམ་གཞག་འདི། ཡིན་ན་ཡང་ད་ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་ཞེས་པ་འདི་ད་རོང་ཟོམ་གྱི་དབུ་ནས་རྩ་ལེན་གནང་གི་ཡོད་རེད་བ། དབྱིངས་ཁོ་རང་ཡེ་ཤེས་ཀྱི་ཕལ་ཆེར་རྟགས་ཞེས་པའི་བཟོ་འདྲ་པོ་ཅིག་དེ་ཁོ་རང་སྤྱན་སྤོང་དང་བཅས་གསུངས་འདུག་དེ་ནས་ཆོས་ཀྱི་དབྱིངས་ཁོ་རང་རང་བྱུང་ཡེ་ཤེས་སུ་བཏགས་དགོས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ཏེ། དངོས་གནས་ཀྱང་རང་བྱུང་ཡེ་ཤེས་མ་རེད་འདུག་བ་ཟེར་ན། ཁོང་གིས་གསལ་བཤད་འདྲ་པོ་ཅིག་གནང་གི་འདུག་བ། སྤྱིར་བཏང་ང་ཚོ་འདི་དཔེ་འདྲ་པོ་ཅིག་སྦྱར་ན་མ་གཏོགས་དཔེ་གསལ་བཤད་རྒྱབ་ཐུབ་ས་མ་རེད། དཔེར་ན་རོང་ཟོམ་ཆེན་པོས་ག་དུས་ཡིན་ནའི་སྨིག་རྒྱུ་གི་ཆུ་དེ་དཔེ་བཞག་གི་འདུག་བ། སྨིག་རྒྱུ་གི་ཆུ་དེ་སྣང་བཞིན་པའི་གནས་སྐབས་ན་ཡོད་རེད་པས་ཟེར་ན་ཡོད་མ་རེད་བ། སྐྱེ་ཡོད་རེད་པས་ཟེར་ན། སྐྱེ་བཞིན་པའི་གནས་སྐབས་ན་སྐྱེ་ཡོད་རེད་པས་ཟེར་ན་སྐྱེ་གི་ཡོད་མ་རེད་བ། གནས་བཞིན་པའི་གནས་སྐབས་ན་གནས་ཀྱི་ཡོད་རེད་གནས་ཀྱི་ཡོད་མ། འགག་བཞིན་པའི་གནས་སྐབས་ན་འགག་གི་ཡོད་མ་རེད་བ། ཡིན་ན་ཡང་སྨིག་རྒྱུ་གི་ཕ་གི་སྨིག་རྒྱུ་གི་ཆུ་དེ་མེད་ན་ཡང་སྣང་རུང་གི་རེད་ཟེར་ན་རུང་གི་ཡོད་རེད་ཟེར་གྱི། འོ་ན་འདི་ངས་བོད་པའི་གི་ཐ་སྙད་དེ་ཏོག་ཙམ་བེད་སྤྱོད་བཏང་ནས་འཁྲུལ་ཟེར། ཨའོ་ཕ་ར་བཏགས་ཁྲ་ཁྲ་འཁྲུལ་ལ་འཁྲུལ་ཟེར་བ་དང་། ཨའོ་ཁ་ར་བཏགས་ཁྲ་ཁྲ་འཁྲུལ་ལ་འཁྲུལ། འཁྲུལ་གཉིས་འདུག་བ། བློ་ཡི་སྒོ་ནས་ཨའོ་ཁ་ར་བཏགས་ཁྲ་ཁྲ་འཁྲུལ་ལ་འཁྲུལ། ཡུལ་གྱི་སྒོ་ནས་ཨའོ་ཕ་ར་བཏགས་ཁྲ་ཁྲ་འཁྲུལ་ལ་འཁྲུལ། སྨིག་རྒྱུ་གི་ཆུ་སྣང་བ་དེ་འཁྲུལ་པ་རེད་འདུག་བ། ཨའོ་ཕ་ར་བཏགས་ཁྲ་ཁྲ་འཁྲུལ་ལ་འཁྲུལ། ག་ཟེར་ན་སྨིག་རྒྱུ་དེ་མེ་ཇིག་ནང་བཞིན། ཇ་དུ་ནང་བཞིན། ང་ཚོ་ཇ་དུ་ལྟ་བའི་སྐབས་སུ། མིག་འཕྲུལ་ལྟ་བའི་སྐབས་སུ། བློ་འཁྲུལ་པ་ཏོག་ཙམ་མེད་ན་མིག་འཕྲུལ་ཁོ་རང་མཐོང་རོགས་བྱེད་ཀྱི་ཡོད་མ་རེད། ང་ཚོ་ཕར་ལྟད་མོ་ལྟ་ག་འགྲོ་དུས། ག་རེ་ཟེར། མེ་ཇིག་ཤོ་ལྟ་ག་འགྲོ་དུས། ང་ཚོ་མགོ་འཁོར་ན་འཁོར་ན་ཧ་ལས་བསྡད་ཀྱི་རེད་བ། ཏོག་ཙམ་མགོ་མ་འཁོར་ན་ད་ཧ་ལས་བྱས་མ་ཧ་ད་དེ་ཊིག་དེ་ཧ་སྔ་མ་ནས་ཧ་གོ་ཚར་ས་ཆུ་ནས། དེ་ནང་བཞིན་སྨིག་རྒྱུ་གི་ཆུ་དེ་སོ་སོ་འཁྲུལ་པའི་བློ་ལ་ཤར་དགོས་ཀྱི་འདུག་བ། ནམ་རྒྱུན་ཡོད་མ་རེད་ད་དེ། ཡིན་ནའི་ཕ་གི་འཁྲུལ་ཨའོ་ཕ་ར་བཏགས་ཁྲ་ཁྲ་འཁྲུལ་དང་ཨའོ་ཁ་ར་མཉམ་དུ་འགྲོ་གི་ཡོད་རེད། ངས་བློ་བཟང་ཆོས་སེང་འདིར་གང་སྦྱར་བཞག་གི། ཕ་གི་འཁྲུལ་པ་དེ་ཟད་སོང་ན་ཡང་ངས་འདི་ཁ་བོ་ཁ་ར་འཁྲུལ་ལས་བཟོས་འགྲོ་གི་རེད། ཨེ་ནས་ཕ་གི་གང་རུང་བློ་ཟད་ན་ཆོས་ཟད་འགྲོ་གི་རེད་ཟེར། འདི་རྫོགས་ཆེན་དང་མཐུན་འདུག་པའི་ཞུ་མཐུན་འདུག་པའི་བཟོ་འདྲ་ཞིག་ཕལ་ཆེར་ཀླུ་སྒྲུབ་ཀྱིས་ཡང་འདི་ཁས་ལེན་པའི་བཟོ་འདྲ་ཞིག་དེ་ནས་མཐོང་གི་འདུག་ས་བོན་ཙམ་གྱི་ཚུལ་དུ་རོ། ད་འདི་ལན་འདི་ཕོག་ཡིན་ན་མེད་ན་ད་རེ་ཞིག་དེ་ཙམ་ཡིན། ཨེ་ནས་ད་དུང་ཕལ་ཆེར་མཁན་པོ་རོ། མཁན་པོ་ཁྱེད་ཀྱིས་འདི་དཀའ་ངལ་འདི་ཞེ་པོ་ཡོད་ཟེར་ཁ་སང་འདྲི་གནང་སོང་ངས་འདུག་ད་དེ་རོ། དེ་དྲི་བ་དེ་ག་རང་འདྲི་གནང་སོང་མི་གཞན་དག་ལ། དངོས་གནས་དེ་ཡག་པོ་རེད། དཀའ་ངལ་ག་དུས་ན་སེམས་ལ་ཟུག་བསྡད་པའི་དཀའ་ངལ་ཅིག་ཡིན་རེད་འདུག་རོ། ཉིན་མཚན་མེད་པ། དེ་ང་ཚོ་རང་རྒྱུད་པ་དེ་ཚོ་རྣམ་གྲངས་མ་ཡིན་པའི་དོན་ལ་དཔེ་ལོག་གི་ཡོད་རེད་ལབ་ཀྱི་འདུག་ད་དུང་དགག་བྱ་ཕྲ་བ་ཅིག་ཡོད་རེད། དེ་དགག་ཐུབ་ཀྱི་མ་རེད་ལབ་ཀྱི་འདུག་གང་དེ་འདྲ་གསུངས་བསྡད་རོ། ལགས་སོ། མཁན་པོ། སློབ་ཕྲུག་རྣམ་པ། ད་ཅི་དྲི་དུས་ཚོད་ཚང་སོང་ད། ང་སློབ་ཕྲུག་ཚོ་ཅི་ནི་དེའི་དྲི་ནི་མ་ཙམ་སེམས་བདེ་མ་སོང་། ད་མ་ཡེ་ཡ་ད་དེ་རིང་མ་བརྗེད་ཁོ་རང་ཆ་ཡི་བརྗེད་ཡོད་ར། ད་ཏག་ཏག་གང་འགྲོ་ནི་ཡག་རེད། ད་སློབ་ཕྲུག་ང་སློབ་ཕྲུག་ཚོ་དེ་ཡིན་ད་དེ་ང་ཅི་དྲི་ནི་མ་ཙམ་ནི་རེད་མ་སོང་། ངག་དབང་འོད་ཟེར། མཁན་པོ་ང་ཅི་དྲི་ནི་མ་ཙམ་ནི་སེམས་བདེ་མ་ད། ཙམ་ནི་དྲི། དེ་ད་ལྟ་ང་ནམ་རྒྱུན་ག་རེ་དོགས་པ་དེ་ག་རེ་ཡོང་བསྡད་ཀྱི་འདུག་ཟེར་ན་རེད་བ་ལ། ད་ལྟ་དབུ་མ་ཐལ་རང་ནས་བཤད་པའི་སྐབས་སུ་ད་ལྟ་མི་ཕམ་རིན་པོ་ཆེ་གི་དབུ་མ་རྒྱན་གྱི་ནང་ལོགས་ལ། རྣམ་གྲངས་པའི་དོན་དམ་བདེན་པ་གཙོ་བོ་རྩལ་དུ་བཏོན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཙོ་བོ་རྩལ་དུ་བཏོན་པ་ཟེར་ཐོག་ནས་ཐལ་རང་གཉིས་ཁྱད་པར་ཅིག་བཞག་ཡོང་གི་རེད་བ་ལ། རེད། དེ་བཞག་ཡོང་དུས་ང་དོགས་པ་དེ་ག་རེ་ཟ་གི་འདུག་ཟེར་ན། ད་ལྟ་ང་ཚོ་ཐལ་རང་གཉིས་ཀྱི་ཁྱད་པར་དེ། ད་གཞུང་ལུགས་དཔེར་ན་དཔལ་ལྡན་ཟླ་བ་གྲགས་པ་འདྲ་བ་ཡིན་ན། ཁོ་གཞུང་ཚང་མ་གོང་འོག་ཏུ་བསྒྲིགས་ཡོང་དུས་ཁོ་ཚོ་འོ་ད་དཔལ་ལྡན་ཟླ་བ་གྲགས་པ་དེ་ཐལ་འགྱུར་བ་རེད་ཤག་མཁན་ཆེན་ཞི་བ་འཚོ་གི་གཞུང་ཚང་མ་གོང་འོག་ཏུ་བསྒྲིགས་ཡོང་དུས་འོ་ད་མཁན་ཆེན་ཞི་བ་འཚོ་རང་རྒྱུད་པ་རེད་འདུག་ཟེར་ཡག་གི་དེ་སྐད་ཆ་བཤད་ཚར་གྱི་ཡོང་གི་འདུག་བ་ལ། དེ་བྱས་ད་ངའི་དོགས་པ་དེ་ག་རེ་ཡོང་གི་འདུག་ཟེར་ན། དཔེར་ན་གཞུང་ལུགས་རྩ་ནས་མ་རྩོམ་པའི་གི་དཔེར་ན་ས་ལམ་མཐོན་པོར་གཤེགས་པའི་གི་ནི་གང་ཟག་བྱང་ཆུབ་སེམས་དཔའ། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ། གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ། དེ་འདྲའི་ཡོང་ཆོག་ས་རེད་བ། དེ་འདྲའི་ཡོང་ཆོག་དུས་སྐབས་སུ་ད་དེ་ཁོ་ཐལ་རང་པ་ཡིན་མིན་དེ་ཉམས་ལེན་ལ་ལྟ་དགོས་ཀྱི་འདུག་བ་མ་གཏོགས་གཞུང་ལུགས་ལྟ་ས་མི་འདུག་བ། དེ་བྱེད་དུས་དེ་གཉིས་ཀ་ཐུན་མོང་ལ་ཁྱབ་བྱེད་ཀྱི་ད་ཐལ་རང་གཉིས་ཀྱི་ཁྱད་པར་འབྱེད་བྱེད་གཞི་རྩ་ད་ག་འདྲ་རེད་རྒྱུ་ལ་བཞག་དགོས་ཀྱི་རེད། ཉམས་ལེན་ལ་ལྟ་དགོས་ཡོད་ན་མཁན་ཆེན་ཞི་བ་འཚོ་ཡང་ཐལ་འགྱུར་བ་རེད་ཟེར་འདུག་ན་མ་འགྲིག་པ་མེད་པའི་བཟོ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་གི་འདུག་དེ་གི་ཐོག་ནས་ཅིག་གསུང་རོགས་གནང་། དེ་ག་ནང་བཞིན་གྱི་དཔལ་མགོན་འཕགས་པ་ཀླུ་སྒྲུབ་འདྲ་པོ་བསམ་བློ་གཏོང་པ་ཡིན་ན་གཞུང་ཚང་མ་ཚུར་མཇལ་ཡོང་དུས་སྐབས་སུ། རྣམ་གྲངས་པའི་དོན་དམ་བདེན་པ་གཙོ་བོ་བསྟན་བསྡད་པའི་བཟོ་འདྲ་པོ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཙོ་བོ་བསྟན་བསྡད་པའི་བཟོ་འདྲ་པོ་ཅིག་འདུག་དེ་ཅིག་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་འདྲ་པོ་དེ་ཡང་ཐལ་འགྱུར་བ་རེད་པས་རང་རྒྱུད་པ་རེད་པས། དེ་ཚོ་སོགས་ནས་ཅིག་གསལ་བཤད་ཅིག་གནང་རོགས་ཅིག་ཟེར་ཞུ་ཡ་ཡིན། ཡ་ད་དེ་རེད་རེད་རེད། ད་ང་ཚོ་རང་རྒྱུད་པ་ཟེར་ག་ན་ཐ་སྙད་མ་གཞི་ང་ཚོར་དཀའ་ལས་གཅིག་ནམ་རྒྱུན་བསྡད་འདུག་མཚན་ཉིད་འདྲ་པོ་ཅིག་བཞག་ནས་དེ་མཚན་ཉིད་ཕར་འགྲོ་གི་འདུག་མི་འདུག་ལྟ་དགོས་རེད་དམ། ཕ་གིའི་དངོས་པོ་གནས་ཚུལ་དེ་ཡག་པོ་ཅིག་ཤེས་ནས་ནི་མཚན་ཉིད་བཞག་དགོས་རེད་ཟེར་གྱི། དཔེར་ན་དབུ་མ་ཐལ་འགྱུར་པ་བཤད་པའི་སྐབས་སུ་གཞུང་དེ་ཚོ་ཆ་ཚང་གོང་འོག་ཅིག་ལྟ་ནས་དེ་ནས་ངས་གོ་བ་ལེན་དུས་ན་ཐལ་འགྱུར་པ་འདི་ནས་ཡིན་དགོས་རེད་ཟེར་རྣམ་གཞག་བཞག་དགོས་རེད་དམ། མིའི་བཞག་རྒྱུ་གི་དེ་ཕར་ལོག་གི་འདུག་མི་འདུག་ལྟ་དགོས། ད་དེ་ང་ཚོ་དེ་དཀའ་ལས་ག་དེ་འཕྲད་བསྡད་པའི་བཟོ་འདྲ་ཞིག་འདུག་རོ། ད་འཇོག་བྱེད་དེ་ལ་གནས་སྐབས་ད་སྟབས་བདེ་བའི་གི་འཇོག་བྱེད། ད་འཇོག་བྱེད་འདི་འདྲ་པོ་ཞིག་བཞག་བཞག་ས་འདི་དང་མཐུན་པ་ཡིན་ན་ཕ་གི་འགྲོ་གི་འདུག་མི་འདུག་ཟེར་དགོངས་པ་བཞེས་ཡ་རེད་ཟེར། ད་མི་ཕམ་རིན་པོ་ཆེ་གིས་འདི་བཞག་པ་ནང་བཞིན་གཏན་ལ་འབེབས་ཚུལ་གྱི་སྒོ་ནས་ད་འདི་ཡང་རྩལ་དུ་བསྟན་མི་བསྟན་གྱི་སྒོ་ནས་བཞག་པ་དེ་ཁྱད་པར་ལོག་གི་འདུག་མི་འདུག་ད་དཀའ་ངལ་མེད་པ་ད་ཕལ་ཆེར་སྲིད་ཀྱི་མ་རེད། གཅིག་བྱས་ན་དཀའ་ངལ་ཡོང་སྲིད་ཀྱི་རེད་བ། ཡིན་ནའི་སྐབས་ཐོག་སྐབས་ཐོག་ངས་ད་གིན་ཞུས་པ་ནང་བཞིན་ཁ་ཅིག་གིས་དངོས་གནས་ད་ནི་གནས་ལུགས་ཁོ་རང་གི་དཔེར་ན་རྟོགས་མི་རྟོགས་ཀྱི་སྒོ་ནས་བཞག་པའི་བཟོ་འདྲ་འདུག་དཔེར་ན་དགེ་འདུན་པས་ད་ལྟ་ངས་དབུ་མ་འཕགས་པ་ཐོགས་མེད་དེ་ཐལ་འགྱུར་པ་ཡིན་ཟེར་བཤད་དེ་ཁོ་རང་རྣམ་གཞག་ཁོ་རང་ཁ་ཁ་ཡིན་པ་ང་ཚོ་ཧ་གོ་སོང་། ཁོང་ཚོ་དེ་ནི་མ་ཤེས་ན་འདི་གཞིར་བཞག་བྱས་གནང་འདུག་ཟེར་ང་ལ་དེ་ཙམ་འགྲིག་བསྡད་ཡོད་རེད། ད་དངོས་གནས་ཁོ་རང་ཚོ་གི་འཇོག་བྱེད་དེ་འདྲའི་གྲབས་གཞིར་བཞག་བྱས་ནས་ནི་རྣམ་གཞག་དེ་འདྲའི་མཛད་འདུག་ཨ་ཟེར་བསམ་ན་འགྲིག་བསྡད་པའི་བཟོ་འདྲ་ཅིག་ད་འཕགས་པ་ཐོགས་མེད་ཀྱི་ཟླ་བ་གྲགས་པ་ནང་བཞིན་གཏན་ཚིགས་སྐྱེ་ཡོད་རེད་ཟེར་ན་ཅི་ན་ད་དེ་སུ་གང་རྣ་བར་འགྲོ་གི་མ་རེད་བ། ད་དེ་བྱས་ཙང་ད་གང་ལྟར་དཀའ་ངལ་ལན་དཔེ་ཡིད་ཚིམ་པའི་ལན་མི་འདུག་མཁན་པོ། ཡིན་ནའི་རེད་བ། ད་འདི་གཞུང་ཆ་ཚང་གོང་འོག་བསྒྲིགས་ནས་ཨ་ནི་རྣམ་གཞག་འདི་ལྟར་དུ་བྱས་པ་ཡིན་ན་འདི་ལྟར་ལོག་གི་མི་འདུག་མི་འདུག་ཡིན་ན་མི་ཕམ་རིན་པོ་ཆེ་འདི་འདྲའི་བཞག་དགོས་པའི་རྒྱུ་མཚན་ག་པ་ལ་གཏུགས་ཡིན་ན། མཁས་པ་གཞན་དག་འདི་ཚོ་གཞུང་དང་སྤྱི་བྱེ་སྨྲ་བ་དང་མཁས་པ་སྤྱི་བྱེ་སྨྲ་བའི་དགོངས་པ་བཞེས་ཚུལ་འདི་འདྲ་ཡོང་དགོས་པའི་དགོས་པ་རྒྱུ་མཚན་ག་པ་ལ་ཐུག་ཡིན་ན་འདྲ་བོ་ཅིག་ང་ཚོ་ཧ་གོ་ཡ་འབད་བརྩོན་འདྲ་བོ་བྱས་པ་ཡིན་ན། དེ་གསལ་བཤད་ཅིག་ཡོང་ན་འགྲིག་གི་རེད་ཟེར། དཔེ་མི་གསལ་བཤད་ཅིག་དེ་འདྲ་ཡིན་ལེ་རེད་འདུག་ཡིན་དགོས་པའི་བཟོ་འདྲ་ཞིག་འདུག་ཁོ་རང་ཚོ་དགོངས་པ་དེ་འདྲའི་བཞེས་ནས་དགོངས་པ་འགྲེལ་པ་དེ་འདྲའི་འགྲེལ་བཤད་དེ་འདྲ་ཞིག་བསྐྱོན་འདུག་བསམ་ནས་གནས་སྐབས་ཅིག་འགྲིག་བསྡད་པའི་བཟོ་འདྲ་ཞིག་འདུག་རེད་བ། དཔེ་བློ་ཚིམ་པའི་གི་དེ་འདྲའི་ཐབས་ཤེས་ཅིག་དང་ལན་ཅིག་ང་ལ་ཕུལ་ཡ་མི་འདུག་རེད་བ། ངག་དབང་འོད་ཟེར། དབང་མཆོག་ལ། མཁས་དབང་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ་ནས། ནི་ད་ལྟ་ནི་ད་ལྟ་ནང་པའི་གཞུང་ནས་བཤད་པའི་ད་ལྟ་ནི་གཞི་གནས་ལུགས་རིག་པ་དང་ལམ་རྣམ་གྲོལ་རིག་པ། ནི་འབྲས་བུ་སངས་རྒྱས་རིག་པའི་རྣམ་གཞག་དེ། དེང་རབས་དང་མཐུན་པའི་ནི་ད་སྤྱི་ཚོགས་ལ་ན་མི་འདུག་དེང་རབས་དང་མཐུན་པའི་སློབ་ཕྲུག་དེ་ལ་ནི་ག་འདྲས་བྱས་ནས་ངོ་སྤྲོད་བྱེད་དགོས་རེད། རོ། ད་ནང་པ་སངས་རྒྱས་པའི་གཞུང་ནང་ལ་ད་གཞི་གནས་ལུགས་རིག་པ་དང་ལམ་རྣམ་གྲོལ་རིག་པ། འབྲས་བུ་སངས་རྒྱས་རིག་པའི་རྣམ་གཞག་བཤད་ཡོད་རེད་ལ། རེད་རེད་རེད། ད་དེ་འདྲའི་རྣམ་གཞག་དེ་དེང་རབས་དང་མཐུན་པའི་གི་ད་སློབ་ཕྲུག་ལ་ན་མི་འདུག་དེང་རབས་དང་མཐུན་པའི་སྤྱི་ཚོགས་དེ་ལ་ནི་ག་འདྲས་བྱས་ནས་ངོ་སྤྲོད་བྱེད་དགོས་རེད་ཟེར་བ། ནང་པ་སངས་རྒྱས་པའི་གི་ད་ཨ་ནི་ད་གཞུང་ཆེན་མོ་བྱང་ཡིག་གི་བསྟི་གནས་དེ་ལ་ཨ་ནི་དེང་རབས་དང་མཐུན་པའི་གི་ཤེས་ཡོན་གྱི་ཨ་ནི་གོ་རྟོགས་ག་འདྲས་སྤེལ་དགོས་རེད། འགན་ཆེན་པོ་ཡི་དྲི་བ་ཅིག་རེད་འདུག་ད་དེ། མདོར་ན་ད་དུང་ཕ་རོལ་ཏུ་ཕྱིན་པའི་ལན་མེད་ད་ང་ལ་སྔོན་ལ་ཤེས་བྱ་ཕུན་སུམ་ཚོགས་པའི་གི་ལན་དེ་ཡོད་མ་རེད། ཡིན་ནའི་ད་ང་ཚོ་ཁྱེད་ཚོ་ལྷན་རྒྱས་རྣམ་པ་དཔེ་ཐོས་བསམ་ཡག་པོ་རུ་གནང་སོ་སོ་གི་གཞུང་དེ་ཚོ། ཐོས་པ་ཕྱོགས་མེད་དུ་གནང་ནས་མཁས་པ་གཞན་དག་འདི་ཚོ་གི་གཞུང་དེ་ཚོ་ཡང་སོ་སོ་གཙོ་བོ་རྒྱ་གཞུང་དེ་ཚོ་དེ་ཡང་ངས་ག་དུས་ནས་ཞུ་གི་དཔེར་ན་རྗེ་བླ་མའི་གི་གཞུང་གང་རུང་ཅིག་ཐོས་བསམ་བྱེད་པའི་སྐབས་སུ་ངའི་ལྟ་བ་དང་མཐུན་གྱི་འདུག་མི་འདུག་ཕར་ཅིག་གཞིར་བཞག་ཅིག་བཙལ་ཡ་མ་ཡིན་པ་ཅིག་ཁོ་རང་གི་དགོངས་པ་ག་འདྲ་འདྲ་པོ་ཅིག་ཡིན་ན་ག་རེ་བྱས་ནས་དགོངས་པ་དེ་འདྲ་སྤྲད་ཡིན་ན་ཟེར་དེ་ཤེས་ཡ་གི་འབད་བརྩོན་འདྲ་པོ་ཞིག་བྱས། དེ་ནས། ངའི་འགྲེལ་བཤད་བྱས་པ་ཡིན། ཁོ་རང་གིས་ངའི་གོ་བ་ག་འདྲ་ལེན་ན་ཡག་པོ་ཡིན་པ་ལེན་ཏེ་ཡོད་པ་ནང་བཞིན་ང་ཚོས་ཕར་གོ་བ་ལེན་ཡག་གི་འབད་བརྩོན་འདྲ་པོ་བྱེད་དགོས་རེད། དེ་ཡང་གཞུང་གཅིག་ང་ཚོ་དཔེར་ན་ད་ལྟ་གི་ཚོགས་འདུ་ནང་ལོགས་ང་ཚོ་བགྲོ་གླེང་ནང་ལོགས་ལ་ད་སྐྱོན་བརྗོད་ཞུ་གི་མེད་ད། ད་མཁས་པ་གཅིག་གིས་རྩོད་ལེན་གནང་གི་ཡོད་རེད། གཞུང་མཁས་པ་གཅིག་ལ་འཇིགས་མེད་གླིང་པ་གིས་འདི་གསུང་གི་ཡོད་རེད། མཁན་ཆེན་ཆོས་འཕེལ་འདི་གསུང་གི་ཡོད་རེད། ཅི་ཅི་མ་མ་གིས་སོག་ཐོག་པ་གིས་འདི་གསུང་གི་ཡོད་རེད། ཅི་ཅི་མ་མ་གསུང་གི་ཡོད། ད་ཕ་གི་གཞུང་གཅིག་ཁྱོད་ལ་ཕ་གི་ད་འགལ་འགྲོ་གི་འདུག་ཕ་གི་ད་འགལ་འགྲོ་གི་འདུག་དེ་སྔས་མ་ལ་གཞུང་མང་པོ་ཅིག་གུང་བསྒྲིགས་ནས་མཁན་ཆེན་ཆེན་པོ་ཁོ་རང་ཚོ་གི་གསུང་ནང་ཕན་ཚུན་ཡང་གུང་བསྒྲིགས་ནས། ཡིད་བཞིན་མཛོད་ཀྱིས་གསུངས་པ་དང་ཐེག་མཆོག་མཛོད་གསུངས་པ་དངོས་གནས་ཏག་ཏག་གུང་བསྒྲིགས་ཐུབ། ད་ཐུན་མོང་མ་ཡིན་པ་མང་པོ་ཡོད། གཞུང་རེ་རེ་ལ་ཐུན་མོང་མ་ཡིན་པ་ཡོང་སྲིད་ཀྱི་རེད་བ། འདི་ལ་དགོས་པ་རྒྱུ་མཚན་ཡོང་སྲིད་ཀྱི་རེད་བ། ཨ་ནི་འདི་དེ་ངེད་ལ་མཁྱེན་པར་བྱེད། དེ་སྤྱིར་བཏང་རང་སངས་རྒྱས་པའི་གཞུང་ཚང་མ་འདི་ནས་མཁྱེན་པར་བྱེད། དཔེར་ན། སློབ་དཔོན་དབྱིག་གཉེན་ཡིན་ན་དབྱིག་གཉེན་ཁོ་རང་གཞིར་བཞག་བྱས་ནས་གང་ཐུབ་ཐུབ་དེ་དབྱིག་གཉེན་ལ་ཐག་ཉེ་པོ་སླེབས་ཡ་གི་འབད་བརྩོན་འདྲ་པོ་ཞིག་གནང་། ཟླ་བ་གྲགས་པ་ཡིན་ན་ཟླ་བ་གྲགས་པའི་གི་དགོངས་པ་གང་ཐུབ་ཐུབ་ཕ་གིར་སླེབས་ཐུབ་པ་ཞིག་བྱས། དེ་འདྲའི་བྱེད་ཡོང་དུས། ཨ་ནི་ཡོན་ཏན་རེ་རེ་མཐོང་འགྲོ་གི་རེད་བ། དེ་ནས་ང་ཚོ་སངས་རྒྱས་ཆོས་ཀྱི་གོ་རྟོགས་དེ་ཏོག་ཙམ་ག་རེ་ཟེར་དགོས་རེད། ཆེན་པོ་འདྲ་པོ་ཅིག་ཆགས་ན་དེ་ནས་མི་དེ་ཚོས་དྲི་བ་འདྲི་ཡོང་གི་རེད་བ། མ་རྩ་ད་ང་ཚོ་སླེབས་སོང་། ང་ཚོ་མ་རྩ་ཡོད་རེད་ད། ད་ཕ་གི་ག་རེ་བྱས་ནས་འགྲིག་གི་འདུག་ཕ་བློ་དང་དབང་པོ་དང་འདི་ལ་མེད་པ་ལ་བརྟེན་ནས་ཨ་ནི་ང་ཚོ་གསལ་བཤད་འདྲ་པོ་ཅིག་རྒྱག་ཡ་ཡོད་རེད་བ་ད། དཔེར་ན་རྣམ་གྲོལ་རིག་པ་འདྲ་པོ་ཅིག་དཔེར་ན། ང་ཚོ་དཀའ་ངལ་ཆེ་ཤོས་དེ་དེང་དུས་ཟེར་གྱི་ཡོད་རེད་ད། དཀའ་ངལ་ཆེ་ཤོས་དེ་སངས་རྒྱས་པ་དེ་ཚོས་ཀྱི་གཅིག་ག་རེ་ཟེར་ན་ངས་ཞི་མི་དེ་ཤི་འགྲོ་ཤི་གི་འདུག་ཨ་ནི་ཞབས་བརྟན་བྱེད་རོགས་གྱིས་ཟེར་སླེབས་རོ། ངའི་ཞི་མི་ན་ཡོད་རེད། ཨ་ནི་ཞབས་བརྟན། ཨོ་ངས་ཅིག་ཆོ་ག་གཏོང་ག་ཅང་ཅིག་ཞི་མི་དེ་དྲག་གི་རེད་ད། འདི་དམ་བཅའ་བྱེད་རྒྱུ་ཡོད་མ་རེད། འོ་ན་ག་རེ་གནང་ན་ཡག་ག་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་མང་པོ་ཡོད་རེད་ཡ། དེ་ན་དེའི་ནང་སུ་ཏིག་བེད་སྤྱོད་བཏང་། ཨ་ནི་ང་རང་ཚོའི་གཞུང་གི་གོ་རྟོགས་དེ་བེད་སྤྱོད་བཏང་། ཨ་ནི་ཕར་གསལ་བཤད་བརྒྱབ་པ་ཡིན་ན། དཔེ་ཆ་ཡིད་འཕྲོག་སྲིད་ཀྱི་རེད་བ་གཅིག་བྱས་ན། ངས་ཁ་སང་ཞུས་ཡིན། ད་ནི་ལོ་རྒྱུས་ཅིག་འདུག་བ། དཔེར་ན་ཞི་མི་ཞབས་བརྟན་བྱས་ཞི་མི་ཤི་ག་བྱས་ན་དཔེ་དད་པ་ལོག་འགྲོ་གི་རེད་བ། ད་ག་རེ་བྱེད་དགོས་རེད། དེ་འདྲའི་གི་ཐབས་ལ་རེད་བ། ངས་ལ་སྔ་མ་ནས་ཁས་ལེན་བྱེད་རྒྱུ་ཡོད་མ་རེད། སྔ་མ་ཁས་ལེན་ད་ཞི་མི་དེ། ངས་ཚེ་རིང་ན་བདེ་བ་ཡོད་དགོས། བདེ་བ་དང་སྐྱིད་པོ་ཡོང་དགོས་ཡ་ད་ངེས་པ་ཡོད་མ་རེད། ངས་ནི་ཞི་མི་གི་ལྷག་བསམ་རྣམ་དག་དང་བྱང་ཆུབ་སེམས་དང་འདིའི་སྒོ་ནས་ཞི་མི་གི་དོན་དག་ལ་ཨ་ནི་ངས་ད་ག་རེ་ཟེར་ཐུགས་སྨོན་སྐྱབས་འཇུག་ཞིག་འདྲ་པོ་ཅིག་གནང་གི་ཡིན་འདྲ་པོ་ཅིག་རེད་བ། གཅིག་བྱས་ན་ཤི་གི་རེད། ཤི་ན་སྡུག་དགོས་ཡ་ཅིག་མི་འདུག་ཡང་། གཅིག་བྱས་ན་ཤི་ནས་མི་རུ་སྐྱེ་སྲིད་ཀྱི་རེད་བ་ཡ། ངས་དེ་ཡིན་ལ་ཡིན། ཞི་མི་ངས་ཞི་མི་གི་བདེ་སྐྱིད་ཀྱི་ཆེད་དུ་གསོལ་འདེབས་དེ་འདྲ་ངས་གང་ཐུབ་ཐུབ་བྱེད་ག་བྱེད་ཀྱི་ཡིན། ངས་ཞི་མི་ཚེ་རིང་ཡའི་སྐོར་ནས་ངས་སྐད་ཆ་བཤད་ཀྱི་མེད་ད། ངས་ཧ་གོ་མེད་ཟེར་རོ། ཞི་མི་ཚེ་རིང་ན་ཡང་འདྲ་མ་རིང་ན་ཡང་འདྲ་ཁོ་རང་གནས་སྐབས་དང་མཐར་ཐུག་གི་བདེ་བ་འདྲ་བོ་ཅིག་ཡོང་ཡའི་ཆེད་དུ་སྨོན་ལམ་རྒྱབ་ཀྱི་ཡིན། དྲང་པོ་དྲང་བཞག་ན་ཡང་བཅོམ་ལྡན་འདས་ཀྱིས་དེ་འདྲ་གནང་མདོག་ཁ་པོ་རེད་བ་ཡ། བྱས་ཙང་ང་ཚོས་བཅོམ་ལྡན་འདས་ཀྱི་ལོ་རྒྱུས་དེ་ཚོ་འདྲ་མི་འདྲ་བཙལ་ནས་ནི་བཅོམ་ལྡན་འདས་ཀྱིས་ཡིན་ན་ག་འདྲའི་དགོངས་པ་གནང་བཞེས་ཡིན་གྱི་རེད། ག་འདྲའི་གསུང་ཡིན་གྱི་རེད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་དགོངས་པ་བཞེས་ནས་ནི་ཅིག་ཕར་ངོ་སྤྲོད་འདྲ་བོ་བྱས་པ་ནི་ཕལ་ཆེར་ཡག་ག་མེད་འགྲོ་བསམ་ཟེར་བ། ཡིན་ན་མ་རྩ་དགོས་ཀྱི་རེད་བ། ང་ཚོ་སོ་སོའི་ངོས་ནས་ནི་ནང་ང་ཚོ་སངས་རྒྱས་པའི་ཆོས་ཀྱི་གོ་རྟོགས་དགོས་ཀྱི་རེད་བ། དེ་ནས་ཕར་ ག་འདྲའི་ངོ་སྤྲོད་གནང་མིན་ནི་ཁྱེད་ཚོ་ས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 ོ་རག་ལས་ཡོད་ཀྱི་རེད་བ། འོ་དེ་ཙམ་ཡིན། ད་ལན་འདི་ཐབས་ཆག་རེད། ཚེ་རིང་། ཧེ་ལོ། ད་མཁས་དབང་མཆོག་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ཨ་ནི་ངའི་དྲི་བ་འདི་ད་ཡི་གོང་དུ་མི་མང་པོ་གིས་དྲིས་ཚར་སོང་། ཨ་ནི་ཡིན་ན་ཡང་ད་ཡང་མཁས་དབང་ཅིག་ཡིན་དུས་ཙམ་པ་ན་ཨ་ནི་ད་ཤེས་ཡོན་ཅིག་རག་གི་ཡིན་ན་བསམ་ནས་ཨ་ནི་དྲི་བ་འདི་ཨ་ནི་ད་ཕ་གི་དབུ་མའི་སྐབས་ལ་བསྟན་པའི་གཞི་མེད་རྩ་བྲལ་དང་ཨ་ནི་རྫོགས་པ་ཆེན་པོའི་སྐབས་སུ་བསྟན་པའི་གཞི་མེད་རྩ་བྲལ་གཉིས་ལ་ཁྱད་པར་ག་རེ་ཡོད་ན་ཨ་ནི་འདི་ལ་ཅིག་གསུང་རོགས་བྱེད། ལགས། སློབ་དཔོན་རེད། སློབ་ཕྲུག་ལགས་སོ། ང་སློབ་ཕྲུག་རེད། སློབ་ཕྲུག་ལགས་ལགས། ཐུགས་རྗེ་གནང་། དྲི་བ་འདི་ངས་འདི་གོ་སྐབས་འདི་ལེན་ནས་རེད་བ། ཁ་སང་ལྷན་རྒྱས་རྣམ་པས་ཀྱི་དྲི་བ་མང་པོ་ཞིག་ལན་མང་པོ་གནང་ཚར་རེད། འདི་སྦྱར་ནས་གཅིག་ཞུ་བཞག་གི་ཡིན། ཁ་སང་འདི་གསུངས་སོང་ཨ། ང་ཚོ་རྫོགས་ཆེན་དང་དབུ་མའི་གི་ཁྱད་པར་བཤད་པའི་སྐབས་སུ་གཅིག་ཡིད་དཔྱོད་དང་འབྲེལ་བའི་སྒོ་ནས་གཏན་ལ་ཕབ་དགོས། གཅིག་མངོན་སུམ་དུ་གཏན་ལ་ཕབ་དགོས། འདི་ག་དུས་ནས་སྐད་ཆ་བྱུང་སོང་ཨ། ཡིན་ནའང་ང་ཚོ་སྟབས་ལེགས་པ་གཅིག་ནི་ད་མཁན་པོ་འཇིགས་མེད་ཕུན་ཚོགས་དེ་ཟླ་བ་གཉིས་ཤིག་བསྡད་བཞུགས་རེད་ང་ཚོ་དགོན་པ་ལ། དེ་དུས་ང་ཡང་སྐལ་བ་བཟང་པོ་རེད། དེ་དུས་ཚང་མ་ཞུ་བའི་གོ་སྐབས་འདྲ་པོ་བྱུང་། དེ་ནས་ཁ་ཅིག་ཁོ་ནི་བཀའ་སློབ་དེ་ཚོ་ཡི་གེའི་ཐོག་ལ་ཕབ་ཡོད་རེད་ཟེར་གི་འདུག་ཕབ་ཡོད་རེད། གཅིག་བྱས་ན་ད་ལྟ་དཔེ་གསུམ་བྱས་པ་ཞིག་འདུག་བ། དཔེ་གསུམ་རེད་བཞི་རེད། ད་ལྟ་འདི་ནང་ལ་ཡོང་སྲིད་ཀྱི་རེད། ཡིག་ཐོག་ལ་ཕབ་པ། གང་ལྟར་ང་ཚོས་བཀའ་ཆོས་གནང་པའི་སྐབས་སུ་ང་ཚོ་མི་དབང་རིན་པོ་ཆེ་གིས་ཞར་དང་ཞོར་ལ་དེ་ཉེར་ཞི་སྒྲོན་མེ་རིན་པོ་ཆེ་ལ་སོགས་པ་ལ་ཁྱད་པར་ག་དུས་ནས་གསུངས་བསྡད་ཀྱི་ཡོད་རེད། ཕལ་ཆེར་ཡེ་ཤེས་སྙིང་པོ་འདི་ནང་ལ་ཡང་འབྱུང་གི་ཡོད་རེད། ད་ཁྱད་པར་འབྱུང་གི་ཡོད་རེད། ཡིན་ནའི་ཁ་སང་གསལ་པོ་ཆགས་མེད། ང་ཤེས་འདོད་བྱུང་། ཡིན་ནའི་ང་ཏོག་ཙམ་ངོ་ཚ་ནས་བཞག་བཞག་ཡིན། ག་རེ་ཟེར་ན་ང་མི་སྐྱ་གཅིག་པས་འདི་ལ་བཤད་ག་བྱས་ན་འོས་བབ་མི་འདུག་ཟེར་བཞག་བཞག་ཡིན། འདི་ད་ལྟ་གོ་སྐབས་ལེན་གྱི་ཡིན། མཁན་པོ་འཇིགས་མེད་ཕུན་ཚོགས་ཀྱིས་ག་རེ་གསུངས་སོང་ཟེར་ན། ང་ཚོ་མངོན་སུམ་ཟེར་ན་ང་ཚོ་ནམ་རྒྱུན་ཆོས་དབྱིངས་ས་དང་པོའི་ཆོས་དབྱིངས་མངོན་སུམ་རྟོགས་པ་ནང་བཞག་གི་འདུག་འདི་ཐ་ན་ས་དང་པོ་ཐོབ། ཡང་ན་ནི་ས་དང་པོ་ཐོབ་རེད་ལབ་དགོས་ཀྱི་འདུག་འདི་འགྲིག་མ་སོང་ཁ་སང་། རྫོགས་པ་ཆེན་པོའི་གི་བླ་མའི་མན་ངག་སྤྲད་ནས་ངོ་སྤྲད་དགོས་རེད་ལབ་ཡས་འདི་དེ་ལག་པའི་མཐིལ་ལ་གླང་པོ་ཆེ་མི་འདུག་ཨ་ཟེར་ལབ་ནས། འགྲེལ་བཤད་ཞེ་དྲག་རྒྱག་དགོས་མ་སོང་ཨ། ལམ་སང་ངེས་ཤེས་འདྲོངས་སོང་ཨ། གླང་པོ་དེ་ལ་མཐིལ་བླ་མའི་མན་ངག་སྤྲད་འོང་དེ་ལག་པའི་མཐིལ་ལ་གླང་པོ་ཆེ་མེད་པ་ནང་བཞིན་གསལ་པོ་བྱས་ངོ་སྤྲད་ཐུབ་པའི་འོ་འདི་གི་ཁྱད་པར་རེད་ཟེར། འདི་མངོན་སུམ་གྱིས་རྟོགས་ཟེར་གྱི་ཡོད་རེད། ད་ལྟ་ས་དང་པོའི་མངོན་སུམ་མ་རེད། ད་འདི་ཡིད་དཔྱོད་དང་འབྲེལ་བའི་སྒོ་ནས་མངོན་སུམ་དུ་རྟོགས་ཟེར། འདིའི་ཁྱད་པར་མཐོང་གི་ཡོད་རེད་ཟེར། འདི་ང་ཚོ་གདམས་ངག་མན་ངག་ཅིག་ཆགས་བསྡད་ཀྱི་རེད། བྱས་ཙང་འདི་རྩ་ཆེན་པོ་མཐོང་གི་འདུག་ཟེར་ཞུ་འདོད་བྱུང་། ལགས་སོ། ད་འགྲིག་སོང་། དེ་ནས་དུས་ཚོད་ཚང་ཐུགས་རྗེ་ཆེ། དེ་ནས་ད་སློབ་ཕྲུག་ནང་ནས་ཁ་ཤས་ལབ་སོང་། དེ་བལྟས་མ་གཏོགས་མི་འདུག་ད་དུས་ཚོད་ཚང་སོང་ཨ། ཨོ། དེ་ནས་ཚང་མ་ལ་དགོངས་དག་ཞུ་ཡ་ཡིན། དེ་ནས་ཨོ་དགེ་རྒན་ནང་ནས་མང་པོ་ལྷག་སོང་། སློབ་ཕྲུག་ནང་ནས་མང་པོ་ལྷག་སོང་། དེ་ནས་ད་དེ་རིང་གི་ང་ཚོ་ཚོགས་ཐེངས་དང་པོ་སྐྱེས་ནས་བ་མཁས་དབང་རྡོ་རྗེ་དབང་ཕྱུག་ལགས་ཀྱི་གསུང་ཆོས་འདི་ལ་ད་ང་རང་གི་མཇུག་སྡོམ་ཟེར་ཁ་ཅིག་ར། ད་མཇུག་སྡོམ་ཟེར་ན་ཡང་ལན་པོ་ཞེ་དྲག་མི་འདུག་མཁས་པ་གཅིག་གི་གསུང་ཆོས་ལ་མི་མཁས་པ་གཅིག་གིས་སྡོམ་བརྒྱབ་ཟེར་ན་ད་ལྟ་བསྡད་གི་མ་རེད། དེ་ཡིན་ན་ཡང་ད་ག་རེ་ལབ་རེད། ང་རང་མཐོང་ཚུལ་ཅིག་ཡོད་ཆོག་ར། དེ་གི་སྟེང་ནས་ད་དུས་ཚོད་གང་འདང་འདང་སྐར་མ་5་འདྲ་ཅིག་ཡོད་ར། དེ་ལ་མ་ཅིག་ཞུ་གི། ད་དེའི་ནང་ནས་ད་དང་པོ་དེ་ཁོང་གིས་དབུ་མ་ཐལ་འགྱུར་བས་བཤད་པའི་ཐ་སྙད་དེ། ཨ་ནི་རྒྱ་གར་ལ་ཡོད་དམ་མེད་ཞེས་པ་དེ་དེ་རྩོམ་ཤོག་ཁ་བྱང་ཁོ་རང་གསལ་པོ་འདུག་བ། ཁ་ཉིན་ངས་རྩོམ་ཤོག་ཁོང་རང་གི་རྩོམ་ཤོག་མ་ཀློག་གོང་དེ་ནས་ངས་འདི་དེ་གསལ་ཡང་ས་རེད་བསམ་སོང་། བལ་ཡུལ་དུ་བལྟམས་བལ་ཡུལ་དུ་མཚན་གསོལ་ཟེར་མི་ཅིག་འདུག་བ། ད་འདི་འཇམ་མགོན་མི་ཕམ་རིན་པོ་ཆེ་གི་ནམ་རྒྱུན་ང་ཚོ་ཤིང་འབྲས་སྐད་བརྡ་སྒང་ན་ཡོད་འདུག་ཅི་དེ་རེད་བ། མཁས་མཆོག་བུ་སྟོན་ལ་སོགས་པས་ནི་ཐལ་རང་གི་ཁྱད་པར་འདི་བོད་ཀྱི་རྟོག་བཟོ་ཟེར་ཏེ་རྒྱ་གར་དུ་མ་བྱུང་བ་མཛད་མོད། ཨ་ནི་མཐར་ཐུག་གི་དོན་ལ་ཁྱད་པར་ཅི་ཡང་མེད་ཀྱང་གཞུང་འཆད་ཚུལ་ཅུང་ཟད་ཁྱད་པར་ཡོད་དེ། སངས་རྒྱས་བསྐྱངས་ཀྱི་གཞུང་ལ་ལེགས་ལྡན་གྱི་དགག་བྱ་ལ་དོན་དམ་པའི་ཁྱད་པར་མ་བརྒྱབ། སྐྱོན་བརྗོད་པ་ཟླ་བའི་སུན་ཕྱུང་བ་ལྟ་བུའོ་ཟེར་གྱི་དེ། ཨ་ནི་དོན་དེ་ཏག་ཏག་རྒྱ་གར་ལ་ཡོད་རེད་གསུངས་ནས་དེ་འདྲ་གསུངས་འདུག་དེ་ད་རེས་ད་ཁོང་གིས་གསལ་བཤད་གནང་སོང་། དེ་ག་རང་རེད། མཁས་མཆོག་བུ་སྟོན་བོད་ཀྱི་རྟོག་བཟོ་ཟེར་ནས་དེ་འདྲ་རང་དེ་ཅི་གསུངས་མི་འདུག་བ། དེ་ད་རྒྱ་གར་བའི་བསྟན་བཅོས་ལ་བཤད་པ་ནི་མ་མཐོང་གསུངས་ནས་དེ་འདྲ་གསུངས་གི་འདུག་བ། དེ་རེད་ཤག་དེ་ནི་དེ་རང་ལུགས་ཀྱི་ད་གཞུང་དང་ཏག་ཏག་མཐུན་པ་འདྲ་ཅིག་མཐོང་སོང་། དེ་ནི་གཉིས་པ་དབུ་མ་ཐལ་འགྱུར་བ་ཞེས་པའི་འཇོག་བྱེད་རྣམ་པ་གཉིས་ཟེར་ན་ཁོང་གསུངས་འདུག་ད་དེ་ལ་འཇོག་བྱེད་རྣམ་པ་གཉིས་ཡོད་རེད། གཅིག་དེ་གཏན་ཚིགས་འགོད་ཚུལ་གྱི་སྒོ་ནས། གཅིག་དེ་ལྟ་བ་ཁས་ལེན་ཀུན་འདྲ་ཡིན་པའི་ཆ་ནས་གསུངས་ནས་ཁོང་དེ་གསུངས་འདུག་དེ་ང་རང་གི་མཐོང་ཚུལ་ལ་ད་རང་ལུགས་ཀྱི་གཞུང་དང་ཏག་ཏག་རང་ལུགས་ཀྱི་ཡིག་ཆ་དང་མཐུན་གྱི་འདུག་བསམ་སོང་། ག་རེ་རེད་ཟེར་ན་འཇམ་མགོན་མི་ཕམ་རིན་པོ་ཆེ་གི་དབུ་མ་རྒྱན་གྱི་སྤྱི་དོན་ནང་ལ་ཐལ་འགྱུར་བ་གི་དོན་དག་བཤད་འོང་དུས་རང་མཐའ་བཞིའི་སྤྲོས་བྲལ་ཁས་ལེན་ཐམས་ཅད་དང་བྲལ་བ་ལ་གནས་ནས་གསུངས་ཡོད་ར། དེ་གི་དེ་ནི་ད་ལྟ་འཇོག་བྱེད་གཉིས་ནང་ནས་དང་པོ་དེ་དེ་རེད་བ། གཞན་ཁས་ལེན་ཅན་གྱི་རྒོལ་བ་ལ་ཁོ་རང་གིས་ཁས་བླངས་པའི་གཏན་ཚིགས་ཐལ་འགྱུར་དུ་བཀོད་པའི་སྒོ་ནས་ལོག་རྟོག་ལྡོག་པས་ན་ཐལ་འགྱུར་བ་ཞེས་བྱ་ལ་གསུངས་ཡོད་དེ། དེ་འཇོག་བྱེད་ཕྱི་མ་དེ་ཏག་ཏག་དེ་རེད་འདུག་བ། ད་དེ་དེ་རིང་མཐོང་སོང་། དེ་ནས་གསུམ་པ་དེ་ཀུན་མཁྱེན་རང་བཟོ་མ་བྱོན་པའི་སྔོན་ལ། ཨ་ནི་ད་ལྟ་ཐལ་འགྱུར་བའི་གཞུང་དང་ལྟ་གྲུབ་དེ་བོད་གངས་ཅན་ལྗོངས་ལ་བྱུང་ཡོད་རེད་དམ་མ་རེད་ཟེར་དུས་ཁོང་བྱུང་ཡོད་རེད་གསུངས་འདུག་ད་དེ་བྱུང་ཡོད་པ་དེ་ད་ལྟ་ཐལ་འགྱུར་བའི་གཞུང་བྱུང་ཡོད་པ་དེ་དག་ཡིག་རིགས་པ་དྲུག་ཅུ་པའི་འགྲེལ་པ་དང་རྒྱལ་སྲས་ཞི་བ་ལྷ་གི་ད་ལྟ་སྤྱོད་འཇུག་ད་དེ་ཚོ་བོད་ལ་བསྒྱུར་ཚར་རེད་གསུངས་ནས་དེ་གསུངས་འདུག་སངས་རྒྱས་བསྐྱངས་དེ་སྐད་ཆ། དེ་ནས་སངས་རྒྱས་བསྐྱངས་ཀྱི་ད་ལྟ་གཞུང་དེ་ཚོ་བོད་ལ་བསྒྱུར་ཚར་བ་དེ་ཁོང་གསུངས་འདུག་སྐད་ཆ་གཉིས་ཀྱི་དཔང་པོ་བྱས་ནས་གསུངས་འདུག་དེ་དེ་ག་རང་གི་གཞུང་བྱུང་ཚར་བའི་དཔང་པོ་བྱེད་ཐུབ་ཀྱི་འདུག་ད་ཡིན་ན་ཁོང་གིས་འདི་སྐབས་སུ་མ་གསུངས་འདི་གཞུང་དང་ལྟ་གྲུབ་གཉིས་དེ་བྱུང་ཡོད་མེད་གསུངས་ནས་མཉམ་དུ་བཤད་འགྲོ་གི་ཡོད་རེད། ངས་བཤད་ན་དེ་གཉིས་དེ་ད་ཏོག་ཙམ་ཕར་ཁ་ཁ་འདྲ་བྱས་ན་ཏོག་ཙམ་ད་རུང་བདེ་ཆེ་མི་འགྲོ། ང་རང་མཐོང་ཚུལ་དེ་འདྲ་བྱུང་སོང་། སྤྱིར་བཏང་ག་ལུང་པ་དེའི་ནང་ལ་ཐལ་འགྱུར་བའི་གཞུང་གཅིག་བསྒྱུར་ཚར་བ་ཙམ་གྱིས་ཐལ་འགྱུར་བའི་ལྟ་གྲུབ་ཡོད་ཟེར་ཐུབ་ཀྱི་མ་རེད་བ། ལྟ་གྲུབ་ཡོད་མེད་དེ་ད་རུང་སྐད་ཆ་ཁ་ཁ་ཡིན་གྱི་རེད་བ། ད་ལྟ་གྲུབ་ཡོད་པ་དེ་ལ་ཁོང་གིས་འདི་གཉིས་རྒྱུ་མཚན་མ་གཉིས་གསུམ་ཙམ་བགྲངས་འདུག་བ། དེ་མཉམ་དུ་མཉམ་དུ་བགྲང་གི་ཡོད་རེད། ད་གཞུང་དང་ལྟ་གྲུབ་གཉིས་བྱུང་ཚུལ་དེ་ལ། དེ་ནི་གཅིག་དེ་ད་ད་རེས་གཞུང་དེ་བསྒྱུར་ཚར་བ་དེ་གཅིག་གཉིས་པ་དེ་ད་ལྟ་ཇོ་བོ་རྗེ་བོད་ལ་བྱོན་ཚར་རེད། རང་བཟོ་པ་སྐུ་ན་མ་སོན་པའི་སྔོན་ལ་ད་ཇོ་བོ་རྗེ་དེ་ནི་ཐལ་འགྱུར་བ་གི་སློབ་དཔོན་རེད་དེ་ཡོད་རེད་ཟེར་ནས། དེ་གི་དེ་ནི་ངེས་པར་ཅན་དུ་དེ་ནི་ཇོ་བོ་རྗེ་གི་གསུང་མང་པོ་ཅིག་བྱུང་ཡོད་ཀྱི་རེད་ཟེར་ནས་དེ་ཕལ་ཆེར་ཚོད་དཔག་རེད་ཤག་དེ་ནས་གཉིས་དེ་ད་ལྟ་ཨོ་རྒྱན་རིན་པོ་ཆེ་དང་པཎ་ཆེན་བི་མ་མི་ཏྲ་དེ་ཚོ་བོད་ལ་ཕེབས། དེ་ནས་རྫོགས་པ་ཆེན་པོའི་མན་ངག་ཅིག་ད་སྐལ་བ་དང་ལྡན་པའི་གང་ཟག་ཉུང་ཤོས་ལ་གསུངས་ཡོད་ར། རྫོགས་པ་ཆེན་པོའི་ལྟ་བ་ཅིག་གསུངས་འགོ་ནས་བཟུང་སྟེ་དབུ་མ་ཐལ་འགྱུར་བའི་སྐབས་ཀྱི་གཞི་མེད་རྩ་བྲལ་དེ་གཞི་ལ་བཞག་ནས་འགྲོ་དགོས་རེད་མ་གཏོགས་ངོ་སྤྲོད་སྟངས་ཁོ་རང་ཡོད་མ་རེད་བ། ད་དེ་སོགས་ཀྱིས་ནི་གསུངས་ཡིན་ས་རེད། དེར་མ་གཏོགས་དུས་ཕྱིས་ནང་བཞིན་ཐལ་འགྱུར་བའི་གཞུང་བྱེ་བྲག་པ་ཅིག་ཡར་རྩ་འདོན་བྱས་ནས་དེ་འདྲའི་གི་ལྟ་གྲུབ་གནང་མཁན་གྱི་རང་བཟོ་པའི་སྔོན་ལ་བྱུང་ཡོད་ན་མེད་ན་བསམ་གྱི་འདུག་དེ་ནས་བཞི་པ་དེ་དབུ་མ་ཐལ་འགྱུར་བ་ཞེས་པ་དེ་དང་རབ་ཏུ་མི་གནས་པའི་སྣང་བའི་དབུ་མ་ཞེས་པ་དེ་གཉིས་དོན་དག་གཅིག་རེད་དམ་མ་རེད་ཟེར་འོང་དུས། ད་དེ་རང་ལུགས་ལ་ཀུན་མཁྱེན་རང་ལུགས་རྣམ་གཉིས་དང་འཇམ་མགོན་མི་ཕམ་རིན་པོ་ཆེ་ཁོང་རྣམ་པ་གསུང་སྟངས་ཏོག་ཙམ་འདྲ་མི་འདྲ་འདུག་བ། ད་དེ་ངས་ཡང་བསྐྱར་བསྐྱར་ཟློས་དགོས་ཀྱི་མི་འདུག་འཇམ་མགོན་མི་ཕམ་རིན་པོ་ཆེ་གིས་རབ་ཏུ་མི་གནས་སྣང་བ་ལ་བཞི་ཡོད་པའི་ནང་ནས་ཐ་མ་དེ་ཟུང་འཇུག་རབ་ཏུ་མི་གནས་པ་དེ་དབུ་མ་ཐལ་འགྱུར་བ། དེང་སང་དབུ་མ་ཐལ་འགྱུར་བ་ཟེར་འདི་ཡིན་ནི་གཅིག་པ་རེད་གསུངས་ནས་བཀའ་བརྒྱུད་ནང་བཞིན་དུ་གསུངས་འདུག་བ། དེ་ད་ག་རང་རེད། གཉིས་པ་དེ་ཀུན་མཁྱེན་ཀློང་ཆེན་གྱི་ལུགས་ལ་རབ་ཏུ་མི་གནས་པའི་སྣང་བའི་དབུ་མ་ཞེས་པ་དེ་རང་རྒྱུད་པའི་ས་ཁོངས་སུ་བསྡུ་གི་འདུག་ཟེར་གྱི་གཅིག་དང་། རང་རྒྱུད་པའི་ནང་ནས་ཡང་རང་རྒྱུད་གོང་མ་བཞེད་པ་ལྟ་བུ་སྣང་ཟེར་ནས། ད་ལྟ་ཨ་མོ་གྷ་གི་དཔྱད་རྩོམ་2009 2010དེ་ཚོ་ནང་ལ་དེ་འདྲའི་བཤད་ཡོད་པ་དེ་ཁོང་གིས་ད་དུང་འདི་ཚོ་དེ་འདྲའི་དྲངས་འདུག་བ། ད་དེ་ཀུན་མཁྱེན་གྱིས་ད་ལྟ་འདི་ཐེག་མཆོག་མཛོད་ལ་ཁུངས་གཏུགས་ནས་གསུངས་ཡིན་ས་རེད། ཐེག་མཆོག་མཛོད་ནང་དེ་ག་རང་གསུངས་འདུག་བ། རང་རྒྱུད་པའི་ས་ཁོངས་བསྡུ་གི་འདུག་རང་རྒྱུད་གོང་མ་བརྩི་གི་འདུག་བ། རབ་ཏུ་མི་གནས་པའི་སྣང་བ་དེ། རེད་དེ་ཀུན་མཁྱེན་ཀློང་ཆེན་ཁོང་རང་གི་ཡིད་བཞིན་མཛོད་ཀྱི་འགྲེལ་པ་ནང་དེ་ཞིག་དང་དེ་འདྲའི་རང་ཟེར་ལབ་རྒྱུ་ཡིན་ས་མ་རེད་བསམ་བསམ་འདྲ་ཅིག་ཚོར་སོང་། ཡིད་བཞིན་མཛོད་ནང་ནས་ཡིད་བཞིན་མཛོད་ཀྱི་རང་འགྲེལ་ནང་ལ་དབུ་མ་རང་རྒྱུད་པས་བཤད་པའི་ཁ་ཐུག་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། འདི་ལ་དེ་ནས་རང་ལུགས་དེ་ཡོད་རེད་གསུངས་ཡོད་རེད། རང་ལུགས་ལ་རང་ཕྱོགས་སྒྲུབ་པའི་ཁས་ལེན་ལ་ཞེན་པ་ཡོད་པས་རང་རྒྱུད་པ་ལ་གསུངས་ཡོད་རེད། ད་རུང་རང་ཉིད་ལ་རང་ཕྱོགས་སྒྲུབ་པའི་ཁས་ལེན་ཞེན་པ་ཡོད་པའི་རྒྱུ་མཚན་གྱིས་རབ་ཏུ་མི་དམིགས་པའི་དེ་ཁོ་ན་ཉིད་ཀྱི་དབུ་མ་ལ་གཞན་དུ་རྣམ་པར་བཞག་གོ་ཟེར་ཡོང་དུས། ད་འདི་སྐབས་སུ་ཀུན་མཁྱེན་ཁོང་རང་གིས་ཡིད་བཞིན་མཛོད་རང་འགྲེལ་ནང་ལ་རབ་ཏུ་མི་དམིགས་པ་ཟེར་གྱི་འདུག་ད་ལྟ་ང་ཚོ་རབ་ཏུ་མི་གནས་པ་ལབ་བསྡད་ཡོད་རེད། དེ་གཉིས་ལའང་ཞིབ་ཆ་བྱེད་ཀྱི་ཡོད་རེད་ཟེར་ན་སྐད་ཆ་ཁ་ཁ་རེད་དེ། ཕལ་ཆེར་ཞིབ་ཆ་བྱེད་ཀྱི་ཡོད་ཀྱི་མ་རེད་དྲན་གྱི་འདུག་རབ་ཏུ་མི་གནས་པ་དང་རབ་ཏུ་མི་དམིགས་པ་གཉིས་གཅིག་པ་ཡིན་གྱི་རེད་དྲན་གྱི་འདུག་དེ་གཅིག་པ་ཡིན་ན་ཀུན་མཁྱེན་ཀློང་ཆེན་གྱིས་ཡིད་བཞིན་མཛོད་རང་འགྲེལ་དབང་དུ་བྱས་ན་རང་རྒྱུད་པའི་ཁོངས་ལ་བསྡུ་རྒྱུ་ཡིན་ས་མ་རེད། རང་རྒྱུད་པ་ལས་གཞན་དུ་རྣམ་པར་བཞག་གོ་གསུངས་འདུག་བ། དེ་ནས་གཅིག་དེ་ཀུན་མཁྱེན་རང་བཟོ་རེད། ཀུན་མཁྱེན་རང་བཟོ་གི་རབ་ཏུ་མི་གནས་པའི་སྣང་བ་ཞེས་པ་དེ་ད་ཁོང་གསུངས་པ་ནང་བཞིན་རེད། དཔེ་ཁྱབ་ཆེན་པོ་རེད་འདུག་ད་དེ་གི་ས་ཁོངས་མང་ཆེ་བ་དེ་སྔགས་ཀྱི་ད་ལྟ་རྒྱུད་སྡེ་དྲུག་དེ་ཆ་ཚང་རབ་ཏུ་མི་གནས་པའི་སྣང་བ་ཁོངས་ལ་བསྡུ་དགོས་འདུག་དེ་ནས་སྔགས་མ་ཟད་ད་ལྟ་ངེས་པ་དོན་གྱི་མདོ་སྡེ་དེ་སོགས་ཀྱི་དེ་འདྲ་བཞེད་ཀྱི་ཡོད་རེད་ཟེར་འོང་དུས། ངེས་པ་དོན་གྱི་མདོ་སྡེ་དེ་ག་རེ་རེད་ལྟ་རྒྱུ་རེད་འདུག་ང་རང་བསམ་བློ་གཏོང་ན་ཕལ་ཆེར་ངེས་པ་དོན་གྱི་མདོ་སྡེ་ཟེར་གྱི་དེ་བཀའ་ཐ་མ་ལ་གོ་དགོས་མིན་འགྲོ་བསམ་གྱི་ཡོད་རེད། ག་རེ་རེད་ཟེར་ན་བཀའ་ཐ་མའི་བརྗོད་བྱ་དེ་སྔགས་ཀྱི་བརྗོད་བྱ་དེ་ཉེ་པོ་ཉེ་པོ་ཡོད་ར། ཐག་ཉེ་པོ་ཡོད་ར། ངེས་པ་དོན་གྱི་མདོ་སྡེ་ཟེར་གྱི་དེ་སྔགས་ལ་གོ་དགོས། སྔགས་མ་ལ་ད་བཀའ་ཐ་མ་ལ་གོ་དགོས་མིན་འགྲོ་བསམ་གྱི་ཡོད་རེད། གལ་སྲིད་དེ་འདྲ་ཡིན་སོང་ན་ཀུན་མཁྱེན་རང་བཟོ་གིས་ངེས་པ་དོན་གྱི་མདོ་སྡེ་ཟེར་གྱི་དེ་བཀའ་ཐ་མ་ལ་དགོངས་པ་བཞེས་ཀྱི་ཡོད་ན་ལབ་ཀྱི་ཡོད། ད་ངས་བཞེས་ཀྱི་ཡོད་ན་ད་ལྟ་ཁོང་གིས་འདི་སྐབས་སུ་ས་མཚམས་ཅིག་ལ། ད་ལྟ་ཀུན་མཁྱེན་ཀློང་ཆེན་པའི་དབུ་མ་ཐལ་འགྱུར་བ་ཟེར་འདུག་དེ་རང་བཟོ་པའི་ལུགས་ཀྱི་རབ་ཏུ་མི་གནས་པའི་སྣང་བའི་དབུ་མའི་གི་མ་མཐའི་ས་མཚམས་ལ་དེ་འདྲ་འབབ་ཀྱི་འདུག་ཟེར་འདུག་དེ་ལ་ཏོག་ཙམ་དོགས་པ་འདུག་བསམ་གྱི་འདུག་ག་རེ་རེད་ཟེར་ན་ཀུན་མཁྱེན་ཀློང་ཆེན་གྱི་ལུགས་ཀྱི་རབ་ཏུ་མི་གནས་པའི་སྣང་བའི་དབུ་མ་ཟེར་འདུག་གི་དེ་རང་སྟོང་དབུ་མ་བཀའ་བར་པའི་དགོངས་པ་འགྲེལ་བ་དེ་ལ་གསུངས་ཡོད་ར། དེ་ནས་ཀུན་མཁྱེན་རང་བཟོ་གི་ད་ལྟ་ངེས་པ་དོན་གྱི་མདོ་སྡེ་ཞེས་པ་དེ་བཀའ་བར་པ་ལ་དགོངས་པ་བཞེས་ཀྱི་ཡོད་ན་དེ་ག་རང་རེད། དེ་མིན་ན་བཀའ་ཐ་མ་ལ་དགོངས་པ་བཞེས་ཀྱི་ཡོད་ན་དེ་གཉིས་ས་མཚམས་དེ་ལ་ཏོག་ཙམ་དོགས་པ་འདུག་དེ་ནས་ལྔ་པ་དེ་དབུ་མ་ཐལ་འགྱུར་བ་ཞེས་པ་དེ་མཚན་ཉིད་ཐེག་པའི་གྲུབ་མཐའི་ལྟ་བ་མཐར་ཐུག་པ་རེད་གསུངས་ནས་ཁོང་ཐུགས་གསུངས་འདུག་བ། དེ་རང་ལུགས་ཀྱི་ཡིག་ཆ་དང་ཏག་ཏག་མཐུན་པ་རེད་བསམ་པའི་ཚོར་སྣང་ཤར་སོང་། ག་རེ་རེད་ཟེར་ན། ད་ལྟ་ཁོང་གིས་ཡང་འདིའི་སྐབས་སུ་ལ་ཡིད་བཞིན་མཛོད་ཀྱི་ལུང་དུམ་བུ་གཉིས། ཡིད་བཞིན་མཛོད་རང་འགྲེལ་གྱི་ལུང་དུམ་བུ་གཉིས་དྲངས་ཀྱི་འདུག་བ། མཚན་ཉིད་ཐེག་པའི་ལྟ་བ་མཐར་ཐུག་ཡིན་ཟེར་གྱི་དེ། དེ་ག་ནང་བཞིན་གྲུབ་མཐའ་མཛོད་ནང་ལ་ཡང་ཚུལ་འདི་ནི་རྒྱུ་མཚན་ཉིད་ཀྱི་ཐེག་པ་ཀུན་གྱི་ལྟ་བའི་རྩེ་མོ་མཐར་ཐུག་པ་ཡིན་ནོ་ཟེར་དུས་དེ་དེ་ག་རང་རང་ལུགས་ཀྱི་ཡིག་ཆ་དང་ཏག་ཏག་མཐུན་པ་ཚོར་སོང་། དེ་ནས་ཐ་མ་དེ་གྲུབ་པ་དབུ་མ་ཐལ་འགྱུར་བའི་ཚུལ་དང་རྫོགས་པ་ཆེན་པོའི་ཚུལ་གཉིས་པོ་དེ་ མཐུན་པའི་ཆ་དང་ཁྱད་པར་དུ་འཕགས་པའི་སྐོར་ཟེར་གྱི་དེ་ད་རེས་ཁོང་རིགས་ད་གལ་ཆེན་པོ་ཡིན་པའི་ཚུལ་དེ་ད་ང་ཚོ་ཀུན་དང་མཐུན་ལ་ཀུན་ལས་ཁྱད་པར་དུ་འཕགས་པ་ཞེས་པ་དེ་གསུངས་སོང་བ་དེ་དེ་རེད་བ། ད་དེ་ལ་ཡང་ད་རེས་འདི་སྐབས་སུ་དབུ་མ་ཐལ་འགྱུར་བ་དང་རྫོགས་པ་ཆེན་པོའི་ཚུལ་གཉིས་པོ་དེ། དེ་ནས་ག་རེ་ལབ་དགོས་རེད། མཐུན་པའི་ཆ་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་གཞི་མེད་རྩ་བྲལ་དང་། བདེན་པ་དབྱེར་མེད་བསྟན་པ་ལ་དགོངས་པ་མཐུན་ཟེར་ནས་དེ་གསུངས་ཡོད་རེད། ད་གཞི་མེད་རྩ་བྲལ་གྱི་ཆ་ནས་དགོངས་པ་མཐུན་ཟེར་ན་འགྲིག་གི་འདུག་ད་ལྟ་བདེན་པ་དབྱེར་མེད་ཞེས་པ་དེའི་ཆ་ནས་ཡིན་ན་ད་རེས་ངས་ས་བཅད་བཞི་པ་སྐབས་སུ་ཞུས་ཡོད་པ་དེ་ག་རང་རེད། དེ་ལ་ཏོག་ཙམ་བདེན་པ་དབྱེར་མེད་ཞེས་པ་དེ་ཀུན་མཁྱེན་རང་བཟོ་ཁོང་རིགས་གཞུང་མང་ཆེ་བ་གསུངས་དབང་དུ་བྱས་ན་སྔགས་ཆེ་ཆེ་གསུངས་བསྡད་ཀྱི་འདུག་བདེན་པ་དབྱེར་མེད་དེ། ད་དེའི་མཉམ་དུ་སྔགས་མཉམ་དུ་ལ་ངེས་པ་དོན་གྱི་མདོ་སྡེ་དེ་ཚོ་ནང་ལ་ཡང་དེ་འདྲ་བཞེད་ཀྱི་ཡོད་རེད་ཟེར་གྱི་དེ། ངེས་པ་དོན་གྱི་མདོ་རྒྱུད་དེ་བཀའ་ཐ་མ་ལ་ཨ་ནི་གོ་བ་ལེན་དགོས་ཀྱི་ཡོད་ན་ནི་ད་རེས་གོང་དུ་བཤད་པ་དེ་གཉིས་གཅིག་པ་རེད། འོ་ད་དེ་འདྲ་འདྲ་པོ་ཚོར་སོང་། དེ་ནི་ཁོང་གི་ས་བཅད་དྲུག་དེ་ལ་ད་ང་རང་གི་ངོས་ནས་མཐོང་ཚུལ་དེ་འདྲ་བྱུང་སོང་ཟེར་བ་ཙམ་གྱིས་ཡིན། དེ་ནས་ཁོང་གིས་དེ་ནས་ད་རེས་འདི་ལ་ད་རེས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་རེད། འོ་ད་ཕྱི་ལོགས་ལ་བཞུགས་ནས་ད་ལྟ་གི་བསྟན་པ་གི་དོན་དག་ལ་དེ་ནས་ཕྱག་ལས་རླབས་པོ་ཆེ་གནང་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་ང་ཚོ་ད་རེས་སྔ་འགྱུར་བགྲོ་གླེང་འདི་ལྟ་གྲུབ་བགྲོ་གླེང་འདིའི་སྐབས་སུ་ལ་སྐུ་དངོས་སུ་ཚུར་ཕེབས་ནས་དེ་ནས་རང་ལུགས་ཀྱི་དེ་འདྲའི་དམ་བཅའ་གཙང་མ་གཙང་རྐྱང་ད་འདི་རིགས་ཀྱི་ནི་གནང་ནས་ཕེབས་འོང་རྒྱུ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་སྙིང་བྲོ་སོང་། དེ་ནས་ཡང་བསྐྱར་ང་རང་གི་མཐོང་ཚུལ་ལ་བརྩམས་ཆོས་འདི་ལ་ཁྱད་ཆོས་ག་རེ་མཐོང་ཟེར་ན། ད་ཁོ་མཁས་པའི་བརྩམས་ཆོས་ཡིན་པ་གཞི་བཞག་གིས་མཁས་པ་ནང་ནས་མཁས་པ་གཟུ་བོར་གནས་པ་ཅིག་གི་བརྩམས་ཆོས་ཡིན་པ་ཅིག་ང་རང་གི་ངོས་ནས་ངོས་འཛིན་དེ་འདྲ་ཅིག་ཞུ་གི་ཡོད། དེ་འདྲ་ཅིག་མཐོང་སོང་། ག་རེ་རེད་ཟེར་ན་སོ་སོ་གི་སྐབས་ཐོག་གི་བརྗོད་བྱ་ག་རེ་ཡིན་ན་གླེང་དགོས་ཡ་དེ་གླེང་། བཤད་དགོས་ཡ་དེ་བཤད། དེ་མ་གཏོགས་གཡས་ལ་ཟུར་ཟ་མི་དགོས། གཡོན་ལ་འཕྱ་སྨོད་མི་དགོས། དེ་ཚོ་ངེས་པར་ཅན་དུ་ནི་མཁས་པ་གཟུ་བོར་གནས་པ་ཅིག་གི་ཁྱད་ཆོས་རེད་དྲན་གི་འདུག་ད་མཁས་པ་མང་པོ་ཡོད་རེད་དེ། མཁས་པ་གཟུ་བོར་གནས་པ་ཞེས་པ་དེ་དཔེ་དཀའ་ལས་ཁག་པོ་རེད་འདུག་དེང་སང་དེ་ཅི་དེ་དང་མང་པོ་ཞིག་མི་དགོས་ཅི་དུས་ཚོད་ཚང་སོང་། དེ་ནས་ཁོང་ལ་དམིགས་བསལ་དུ་ཐུགས་རྗེ་ཆེ་ཞུ་སྙིང་བྲོ་སོང་། དེ་ནས་དེ་རིང་གི་ང་ཚོ་ཚོགས་ཐེངས་དང་པོ་ལ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། དེ་སྐབས་ཆ་དེ་གནང་གི་མི་འདུག་རང་བཟུང་པས། ཡིན་ནའི་ཁོང་གིས་ངེས་པ་དོན་གྱི་མདོ་དེ་ཚོ་མང་པོ་ཞིག་ང་ཚོ་ཐོ་ཡིག་ཅིག་བཀོད་ཆོག་གི་རེད། ཕལ་ཆེར་ཁོང་ཚོ་ཚང་མ་མཁྱེན་གྱི་རེད། ངེས་པ་དོན་གྱི་མདོ་ཡིག་དེ་ག་རེ་ཡིན་མིན་རུང་། དཔེར་ན་དྲི་མེད་གྲགས་པས་ཞུས་པའི་མདོ་དེ་ཚོ་དང་།